ཁ་སང་ཁེ་ཉིན་ག་གཟའ་ཟླ་བ་དགོང་དག་ཆུ་ཚོད་5་པ་རེད། ཨ་ནི་ཅིག་གནང་རོགས་གནང་ཞེས། ཨ་ནི་རྒྱབ་ལོགས་གསན་གྱི་འདུག་རྒྱབ་ལོགས་གསན་གྱི་འདུག་ཨ་ལས། ཨོ་ཡ། ཨ་ནི་དེ་ཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་དེ་འདྲ་ཅིག་རེ་སྐུལ་འདྲ་བོ་ཅིག་ཞུ་གནང་གི་འདུག་ཨ་ནི་དང་པོ། ཧེ་ལོ་ཧེ་ལོ་ཧེ་ལོ། འོ་གང་ལྟར་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ངས་ཡ་ཡ་བྱས། ཨ་ནི་དེ་རིང་ངེད་ཀྱི་ཚོགས་བསགས་སྒྲིབ་སྦྱོང་གི་སྐོར་ཞུ་ཡ་ཡིན། ཚོགས་བསགས་སྒྲིབ་སྦྱོང་གི་སྐོར། ད་འགྲིག་སོང་ཡ་ད། ཡ་ཡ། འོ་ན་ང་ཚོས་ཁ་སང་སྔོན་མ་ཡིན་པ་ནང་བཞིན་དེ་ང་ཚོས་ད་ལྟ་བཤད་པར་བྱ་བའི་དོན་དག་འདི་ཨ་ནི་ནང་ཆོས་དང་འབྲེལ་བ་ཡོད་པ་ཡིན་ཙང་། ཨ་ནི་སྐྱབས་འགྲོ་སེམས་བསྐྱེད་སྔོན་དུ་སོང་དགོས་པ་ཡིན་པས། ཨ་ནི་ང་ཚོ་ཚང་མ་སངས་རྒྱས་ཆོས་ཚོགས་མ་ཅིག་ཚར། ཁ་སང་སྔོན་མ་ཚར་གཅིག་བཏོན་པ་རེད། གང་ཟེར་ན་དུས་ཚོད་ཞེ་དྲག་མི་འདུག་ངས་དུས་ཚོད་ཞེ་དྲག་ཡོད་མ་རེད་བསམ་དྲན། ཡ་ཞེ་མ་ཅིག་དུས་ཚོད་ལྷོད་ལྷོད་འདུག་ཨ། ཁ་སང་སྔོན་མ་དེ། ད་དེ་རིང་ང་ཚོ་ཚར་གསུམ་བཏོན་གྱིན་ད་དུས་རྒྱུན་ནང་བཞིན་ར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨ་ནི་ད་གིན་ང་ཚོས་འདོན་བསྡད་མཁན་གྱི་ཚིགས་སུ་བཅད་པ་དེ་དེ་རིང་ངེད་ཀྱི་ད་ལྟ་བརྗོད་གཞི་ཚོགས་བསགས་སྒྲིབ་སྦྱོང་དང་ཡང་ཏག་ཏག་འབྲེལ་བ་ཡོད་བསྡད་མཁན་ཞིག་འདུག་ཚིགས་བཅད་དེ་ནང་ལ་ཚོགས་ཟེར་མཁན་གྱི་ཚིག་དེ་ཚར་གཉིས་ཐོན་པ་རེད། ཐུགས་སྣང་བྱུང་ཡོད་ན་མེད་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། རོ། ཨ་ནི་འདི་དང་ཆབས་ཅིག་བདག་གིས་ཆོས་བཤད་ཡིན་ནའི་རེད། ཆོས་ཉན་ཡིན་ནའི་རེད། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། བྱས་ཙང་ཚོགས་ཟེར་དེ་ཚར་གཉིས་ཐོན་སོང་། ད་དེ་རིང་ང་ཚོ་ཚོགས་བསགས་སྒྲིབ་སྦྱོང་གི་ཚོགས་དེ་གཉིས་པ་དེ་གི་ཚོགས་དང་འབྲེལ་བ་ཡོད་རེད་མ་གཏོགས་དང་པོའི་ཚོགས་དེ་དེ་འབྲེལ་བ་ཡོད་མ་རེད། དང་པོའི་ཚོགས་དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དུས་ཚོགས་ཟེར་དུས་འདུས་ཚོགས་ཟེར་དེ་རེད་པ། མི་འདུས་ས་རེད་པ་ཞིག་ད་མི་མང་པོ་ཞིག་མི་མང་པོ་ཅིག་ནང་ད་མཆོག་དེ་ནང་ལ་ཡག་ཤོས་འདྲ་བོ་དེ་འཕགས་པའི་དགེ་འདུན། ད་གང་ལྟར་གང་ཟག་འཕགས་པའི་སྐྱེ་བོ། ད་སྐྱེས་བུ་ཐ་མལ་པ་ལས་ཁྱད་པར་དུ་འཕགས་པ་ཡིན་ཙང་འཕགས་པའི་སྐྱེ་བོ། འཕགས་པའི་དགེ་འདུན། བྱས་ཙང་ཚོགས་ཀྱི་མཆོག་རྣམས་ལ། ཡིན་ནའི་ད་ལྟ་བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས་ཟེར། ཡང་མིན་ན་བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། བསོད་ནམས་ཀྱིས་མ་རེད་ད་ཚོགས་རྣམས་ཀྱིས་ཟེར་གྱི་ཚོགས་འདི། ད་ང་ཚོས་བྱང་ཆུབ་སྒྲུབ་ཡག་ལ་མཐུན་རྐྱེན་མང་པོ་ཅིག་དགོས་ཀྱི་ཡོད་རེད། མཐུན་རྐྱེན་འདི་གའི་སྤུངས་དགོས་ཀྱི་ཡོད་རེད། ཚོགས་ཟེར་དུས་དཔུང་བ་བཟོ་འདྲ་ཅིག་རེད་པ། ད་ཕུང་པོ་བཟོ་འདྲ་ཅིག་དཔུང་བ་ཚོགས། ང་ཚོ་ཚོགས་ཕུལ་གྱི་ཡིན་ཟེར་དུས་ཚོགས་ཁོ་རང་རྒྱགས་ཚད་སྤུངས་མི་འདུག་ཡ་དེ་འདྲ་འདྲ་བོ་ཞིག་འོ་དེ། ད་ཚོགས་རག་སོང་ཟེར་དུས་རྒྱགས་ཚད་སྤུངས་ཀྱོག་དེ་འདྲ་ཅིག་རག་སོང་ཟེར་གོ་རེད་པ། ད་ཚོགས་དེ་ན་ཚོགས་ཟེར་དུས་དཔུང་བ་བཟོ་འདྲ་ཅིག་ད་བྱང་ཆུབ་སྒྲུབ་ཡ་ལ་ཁོ་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་དགོས་ཀྱི་རེད་པ། དགེ་བ་དང་བསོད་ནམས་དང་ཡེ་ཤེས་དང་མང་པོ་ཅིག་དགོས་ཀྱི་ཡོད་པ་ཡིན་དུས། འོ་འདི་གི་ཚོགས་དེ་ད་འདི་གི་དགེ་བ་བཟོ་འདྲ་ཅིག་ད་དགེ་བའི་གི་ཕུང་པོ་དེ་ཨ་ནི་བྱང་ཆུབ་ལ་ཕར་བསྔོ་གི་ཡིན་ཟེར་དེ། འོ་འདི་ཚོགས་དེ་འདི་རེད། འོ་ན་ཨ་ནི་གཞུང་གཞི་བཟུང་གི་ཐོག་ནས་བཤད་པ་ཡིན་ན་ད་ནི་ཚོགས་དེ་ཨ་ནི་བསྡུས་ན་ག་བ་ལ་བསྡུ་གི་རེད་ཟེར་བ་ཡིན་ན། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་འདི་གཞུང་ནང་ལ་ཡོད་པ་ནང་བཞིན། ཨ་ནི་ཚོགས་འདི་ལ་བསྡུས་ན་ཨ་ནི་གཉིས་མ་གཏོགས་ཡོད་མ་རེད། བསོད་ནམས་ཀྱི་ཚོགས། ཡེ་ཤེས་ཀྱི་ཚོགས། ད་མི་མང་པོ་ཅིག་ཡེ་ཤེས་ཟེར་དུས་ད་ཁོ་རྣམ་དཔྱོད་ཡོད་བསྡད་མཁན་བཟོ་འདྲ་ཅིག་ད་དེའི་རྣམ་དཔྱོད་ཡོད་པ་ཙམ་གྱིས་དགེ་བ་ག་རེ་བསགས་ཡ་ཡོད་རེད་བསམ་དྲན་སྲིད་པ་རེད་ད་ཡ། ད་ཡིན་ནའི་ད་ལྟ་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་ད་གཙོ་བོ་སྟོང་ཉིད་རྟོགས་པའི་ལྟ་བ་འདི་དང་འབྲེལ་བའི་གི་ཚོགས་ཟེར་བ། གང་ཡིན་ཟེར་ན་ད་ལྟ་དགེ་མི་དགེ་ཟེར་ཡ་དེ་མཚམས་བཅད་ས་གི་གཞི་དེ་བྱང་ཆུབ་ཐོབ་ཡ་ལ་མཐུན་རྐྱེན་བྱེད་དང་མ་བྱེད་དེ་ལ་རེད་པ། བྱང་ཆུབ་ཐོབ་ཡ་ལ་མཐུན་རྐྱེན་བྱེད་ཀྱི་ཡོད་པ་ཡིན་ན་ད་ཁོ་དགེ་བ་བཟོ་འདྲ་ཆགས་འགྲོ་བ་རེད་པ། བྱང་ཆུབ་ཐོབ་ཡ་ལ་ཁོ་མཐུན་རྐྱེན་གྲོགས་བྱེད་ཀྱི་ཡོད་རེད་པ། འོ་དེ་དགེ་བའི་ཆ་ནས་ཨ་ནི་བྱེད་སྟངས་ཚོགས་བྱེད། ད་བྱང་ཆུབ་སྒྲུབ་ཡ་ལ་ཡང་ཡིན་གཅིག་མིན་གཅིག་དངོས་ཡོད་གནས་ཚུལ་རྟོགས་དགོས་འདུག་བ། དངོས་ཡོད་གནས་ཚུལ་རྟོགས་ཡ་ལ་དངོས་ཡོད་གནས་ཚུལ་གཏིང་ཟབ་ཤོས་དེ་སྟོང་པ་ཉིད་ཆགས་བསྡད་ཡོད་རེད་པ། བྱེད་སྟངས་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཡེ་ཤེས་ཀྱི་ཚོགས་བསགས་སྟངས་དེ་ཁོ་བྱང་ཆུབ་སྒྲུབ་ཡ་ལ་ཁོ་མཐུན་རྐྱེན་སྒྲུབ་དགོས་རེད་པ། འདི་གི་ཆ་ནས་རེད་ཡོད་དེ། ད་ད་ལྟ་ངས་དགེ་བ་འདི་ཡིས་སྐྱེ་བོ་ཀུན་ཟེར་གྱི་དགེ་བ་འདི་ཟེར་དེ་ག་བ་ལ་འཇུག་གི་རེད་ཟེར་ན། ད་མགོན་པོ་ཀླུ་སྒྲུབ་ཀྱི་རིགས་པ་60་པའི་ཚིགས་སུ་བཅད་པ་འདི་བརྩམས་གནང་བ་རེད་པ། མགོན་པོ་ཀླུ་སྒྲུབ་རེད་ད། མགོན་པོ་ཀླུ་སྒྲུབ་ཀྱིས་ རིགས་པ་60་པ་བརྩམས་དུས་ཙམ་པ་བརྩམས་ནས་ཨ་ནི་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། འོ་དེ་འདྲ་བྱས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་རིགས་པ་60་པའི་གཞུང་བརྩམས་པའི་དགེ་བ་འདི་གིས་ཨ་ནི་སྐྱེ་བོ་ཐམས་ཅད་ལ་ཡང་ཨ་ནི་བསོད་ནམས་དང་ཡེ་ཤེས་ཚོགས་བསགས་ཐུབ་པ་ཅིག་ཡོང་བར་ཤོག། ཚོགས་དེ་ལ་བརྟེན་ནས་ཁྱེད་རང་ཚོ་ལ་ཡང་དམ་པ་སྐུ་གཉིས་ཐོབ་པར་ཤོག། རང་དོན་ཆོས་སྐུ་དང་ཡེ་ཤེས་ཆོས་སྐུ་བྱས་དེ་ཐོབ་པར་ཤོག། ཐུགས་སྨོན་སྐྱོན་ཡ་དེ་འདུག་སེ་ཡིན་པ་རེད། ད་ལྟ་ཁ་སང་སྔོན་མ་ང་འདི་ལ་སྐད་བཤད་རེད་བ། དེ་རིང་15་འདི་ལ་ཡ། ད་དེ་རིང་ང་རང་ངོ་སྤྲོད་བྱས་དེ་གལ་མེད། ད་ཁ་སང་ང་ངོ་སྤྲོད་བྱས་ཚར་རེད་བ། ད་ཡང་བསྐྱར་ངོ་སྤྲོད་བྱས་ན་ཁྱད་མཚར་པོ་ཞིག་འདུག། གལ་སྲིད་ཁྱེད་རང་ཚོ་ང་སུ་ཡིན་མིན་ཤེས་འདོད་ཡོད་ན་སྐུ་མཁྱེན་དེ་རིང་15་འདི་ལ་ཕར་ཕེབས་གནང་དང་རེད་བ། ད་ཡང་བསྐྱར་དུས་ཚོད་འཕྲོ་བརླག་བཏང་མི་དགོས་པ་བྱས། སོ་སོ་ཡང་བསྐྱར་ཡང་ཡང་ཡང་དུ་ངོ་སྤྲོད་བྱས་དེ་ངོ་ཚ་པོ་རེ་ཞིག་འདུག། ཨ་ནི་བྱས་ཙང་དེ་ཕར་ཕེབས་རོགས་གནང་། ད་ཨ་ནི་ཁ་སང་དེ་རིང་15་སྐད་བཤད་ཚར་བའི་རྗེས་ལ་ཡང་གྲོགས་པོ་འགའ་ཤས་ཅིག་ཁྱེད་རང་ཁ་སང་སྐད་ཆ་བཤད་པ་དེ་གོ་བདེ་པོ་ཞེ་དྲག་འདུག། སྐུ་མཁྱེན་ཁྱེད་རང་གི་ཐོ་དེ་གཅིག་སྤྲད་རོགས་བྱེད་དང་ཟེར་གྱི་འདུག། ངས་ཐོ་དེ་སྤྲད་ནས་ག་རེ་བྱེད་དགོས་རེད། ངས་གང་བཤད་པ་དེ་ཐོ་དེ་ནང་ལ་ཡོད་དེ་རང་རེད། ཨ་ནི་གལ་སྲིད་ཁྱེད་རང་འདོད་པ་ཡོད་པ་ན་ཁ་སང་བཤད་རྒྱུ་དེ་ཡང་བསྐྱར་ཡང་བསྐྱར་ཅིག་ཉན་དང་ཨ་ནི་ད་རང་རེད། ཨ་ནི་ཐོ་ནང་ལ་ཡོད་དེ་རང་རེད། འདིའི་སྒང་ལ་ཡང་ང་རང་གི་ཐོ་དེ་ང་རང་མ་གཏོགས་གཞན་པ་ཞེ་དྲག་མགོ་ཚོས་ཀྱི་མ་རེད། གང་ཟེར་ན་འདི་རྒྱ་ཡིག་ཡོད་རེད། དབྱིན་ཇི་ཡོད་རེད། བོད་ཡིག་ཡོད་རེད། འདི་གསུམ་ཀ་ཡོད་རེད། ངས་འདི་གང་ཟེར་ན་ངས་བསྡུས་བསྡུས་འདྲ་བོ་བྱས་ནས་འདི་བྲིས་བཞག་ཡོད་རེད་བ། ཐོ་ནང་ལོགས་ལ་ང་རང་དྲན་གསོ་བཏང་ཡ་བཟོ་འདྲ་བོ་ཅིག་རེད། ང་ཡང་སྐད་ཆ་བཤད་ཡ་འདི་འདི་རེད་ད། འདི་ད་འདི་འབྲེལ་བ་ཡོད་པ་ཡིན་ན་ཨ་ནི་ཁོ་ཡང་མཚམས་མཚམས་དེ་བ་ཕར་འཕྲོས་ཤོར་གྱི་འདུག། སོ་སོ་འདི་རྩ་བ་འདི་ལ་མ་སླེབས་ནས་འདུག་འདུག་སེ་ཕར་ག་ལེ་ག་ལེ་འཕྲོས་ཤོར་གྱི་འདུག། འཕྲོས་ཚར་བཞག་མཚམས་མཚམས་ག་པར་སླེབས་ཡོད་མེད་མགོ་ཚོས་ཀྱི་མི་འདུག། འདི་ཕྱིན་ཐོ་བལྟ་དགོས་འདུག། ང་ད་གིན་མཚམས་ག་པར་བཞག་ཡོད་མེད་དེ། བྱས་ཙང་ཐོ་དེ་ཡང་ང་ཚུར་ད་དེ་ཚུར་ད་ལྟ་འཆར་གཞི་བང་སྒྲིག་རྒྱུ་ཅིག་ཡོད་རེད་བ། འོ་འདི་སྒང་ལ་ཚུར་སླེབས་ཡ་ལ་ཡང་ཐོ་འདི་ང་ལ་ཞེ་པོ་ཅིག་ཕན་གྱི་འདུག། འདི་མེད་པ་ཡིན་ན་ནི་ཁོ་ག་པར་ག་པར་ཅིག་སླེབས་ཡོད་མེད་མགོ་ཚོས་ཡ་ཟེར་ཡོད་མ་རེད་ད། འོ་འདི་གི་བྱས་ནས་རེད། བྱས་ཙང་ད་རེས་ཐོ་ལྟ་དུས་ཧོབ་སྟེ་སྒང་ལ་འདི་དྲན་སོང་བ། ཁ་སང་གྲོགས་པོ་གཅིག་གིས་འདི་ཐོ་གཅིག་སྤྲད་ན་ཡག་པོ་འདུག་ཟེར། ཁྱོད་ཐོ་སྤྲད་ནས་ག་རེ་བྱེད་དགོས་རེད་ལབ། རེད། ཨ་ནི་དེ་འགའ་ཤས་ཀྱིས་མ་གཞི་དེའི་དོགས་པ་དེ་སྔོན་མ་ནས་ཡོད་རེད་ལ། ད་ད་ལྟ་ཡང་ཡོང་བསྡད་ཀྱི་འདུག། མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། ད་འདི་ཐེག་ཆེན་གྱི་གཞུང་གསུངས་བསྡད་ཀྱི་ཡོད་རེད་པ། ད་ཐེག་ཆེན་གྱི་གཞུང་འདི་སངས་རྒྱས་བཀའ་མ་རེད་ཟེར་འདི་དོགས་པ་འདི་སྔོན་མ་ནས་ཡོད་རེད་ལ་ད་ལྟ་ཡང་ཡོད་རེད། བྱས་ཙང་ཐེག་ཆེན་བཀའ་སྒྲུབ། ཐེག་ཆེན་འདི་སངས་རྒྱས་ཀྱི་གསུང་ཡིན་པ་དང་སངས་རྒྱས་ཀྱི་བཀའ་ཡིན་པ་སྒྲུབ་ཡ་འདི་ཐེག་ཆེན་བཀའ་སྒྲུབ་ཟེར། ད་འདི་སྔོན་མ་ནས་ཡོད་རེད། ད་ལྟ་ཡང་ཡོད་རེད། ད་ད་རེས་ངས་ཡང་གཅིག་ཞུ་ན་བསམ་དྲན། ཐེག་ཆེན་བཀའ་སྒྲུབ་འདིའི་སྐོར་དེ། གང་ཡིན་ཟེར་ན། ད་ཟླ་བ་ཚེ་རིང་ལགས་བཀའ་དྲིན་ཆེ། ཁྱེད་རང་ཛ་དྲག་ཆེ་ཆེ་གཟའ་ཟླ་བ་ཉིན་གུང་རྒྱབ་ཆུ་ཚོད་5་པ་དེ་བ་ལ་ཨ་ནི་འདི་རེ་སྐུལ་གནང་བ་ནང་བཞིན་ད་དུས་ཚོད་ཞེ་དྲག་འཇོག་མ་སོང་། གྲ་སྒྲིག་བྱེད་ཡ་ལ་ཡ། ད་སྟབས་ཡག་ཅིག་ལ་སྔོན་མ་ང་དེ་ཞིབ་འཇུག་ཐེག་ཆེན་བཀའ་སྒྲུབ་ཀྱི་སྐོར་ཞིབ་འཇུག་ཏོག་ཙམ་བྱས་ཡོད་རེད། འོ་དེ་ཚུར་བཏོན་ནས་ཡང་ཁྱེད་རང་ཚོ་ལ་ཅིག་ཞུ་བ་ཡིན་ན་ཡང་ཅིག་ཐུགས་ཕན་གསོས་མི་ཡོང་ངམ་བསམ་པ་རེ་བྱུང་སོང་། ཨ་ནི་དེ་བྱས་ནས་ངས་དེ་ཞུ་དགོས་བསམ་དྲན་སོང་། ཨ་ནི་མ་གཞི་ཐེག་ཆེན་བཀའ་སྒྲུབ་འདིའི་སྐོར་ཞུ་དུས་ཙམ་པ་ཡང་ཏོག་ཙམ་ཅིག་ཨེ་ཀ་ཌེ་མིག་ཟེར་དུས་ད་ཅིག་ཤེས་ཡོན་དང་ཨ་ནི་སློབ་སྦྱོང་དང་དེ་འདྲ་དང་ཡང་འབྲེལ་བ་ཡོད་པ་ཡིན་ཙང་རྣམ་པ་ཚོ་གཟིམ་མ་བཞུགས་རོགས་གནང་ཞུ་ཡ་ཡིན། དེ་ཏོག་ཙམ་ཉོབ་ཏོ་འདྲ་བོ་ཅིག་ཡོད་རེད་ད་དེ། སྤྱི་བཏང་ནས་ཕལ་ཆེར་རྣམ་པ་ཚོ་མཁྱེན་གསལ་རེད། ཝེ་ད་ཟེར་དུས་Vedic tradition། རིག་བྱེད་ཀྱི་གཞུང་། རྒྱ་གར་གྱི་ཝེ་ད་ཟེར་ཞིག་དང་ཝེ་ད། VEDA། ཝེ་ད་ཟེར་དུས་རིག་བྱེད་ཀྱི་གཞུང་ཟེར་བ་རེད། Vedic tradition ཟེར་དུས་རིག་བྱེད་ཀྱི་དེའི་སྲོལ་རྒྱུན་འདི་སྤྱི་ལོ་3000་སྔོན་ནས་ཡོད་རེད་ད། སྤྱི་ལོ་ཟེར་དུས་སྤྱི་ལོ་ལབ་ནའི་འདྲ། ཕྱི་ལོ་ལབ་ནའི་འདྲ། གང་ལྟར་CE ཟེར་གྱི་འདུག། དབྱིན་ཇིའི་སྒང་ལ་Common Era ཟེར་བ་རེད། ཡོད་དེ་Jesus Christ ཁོ་རང་འཁྲུངས་པའི་ལོ་དེ་ལ་ཡང་ཨ་ནི་ལོ་དང་པོ་དེ་བརྩིས་ནས་ཨ་ནི་དེའི་སྔོན་ལ་སྤྱི་ལོ་སྔོན། དེ་གི་རྗེས་ལ་ཨ་ནི་ཕྱི་ལོ། ཕྱི་ལོ་ཟེར་དེ་ད། བྱས་ཙང་BCE ཟེར་Before Common Era། སྤྱི་ལོ་ཡིན་ནའི་རེད། ཕྱི་ལོ་ཡིན་ནའི་རེད། ཕྱི་ལོ་ཟེར་དེ་བོད་ལོ་ལས་ཕྱི། བོད་ལོ་ལས་ལོགས་སུ་གྱུར་བའི་ཨ་ནི་ཕྱི་གི་ལོ། ད་ཕྱི་ལོ་ཟེར་དེ་རེད་བ། ཕ་ཡི་ད་ཆ་གི་གུ་ཕྱི་ཟེར། སྤྱི་ལོ་ཟེར་དེ་ཨ་ནི་འཛམ་གླིང་སྤྱི་ཡོངས་ཆ་ནས་བརྩིས་བསྡད་ཡས་ཀྱི་ལོ་དེ་ལ་སྤྱི་ལོ། སྤྱི་ཡི་ཆ་ནས་ང་ཚོ་ཐ་མ་བརྩི་ཡས་ཀྱི་ལོ་དེ་ལ་ཡང་སྤྱི་ལོ། བྱས་ཙང་Vedic tradition ཟེར་དེ་ད་ལྟ་རྒྱ་གར་གྱི་གནའ་སྔ་མོ་ནས་ཨ་ནི་རིག་བྱེད་ཀྱི་གཞུང་དེ་BCE སྤྱི་ལོ་སྔོན་3000་ཐམ་པ་ནས་ཡོད་རེད། བྱས་ཙང་སྤྱི་ལོ་སྔོན་3000་ཐམ་པ་ད་ལྟ་2000་བརྩིས་པ་ཡིན་ན་ད་5000་ཕྱིན་ཡོད་རེད་བ་ད། Vedic tradition དེ་རིག་བྱེད་ཀྱི་གཞུང་དེ། ད་དང་པོ་རིག་བྱེད་ཀྱི་གཞུང་འགོ་བཙུགས་དུས་ཙམ་པ་བདག་ཅག་སྟོན་པ་འཁྲུངས་ཡས་དེ་འདི་ལ་མ་གཞི་བཤད་སྲོལ་གཉིས་འདུག་ལ། ཨ་ནི་བདག་ཅག་སྟོན་པ་འཁྲུངས་ཡས་ཀྱི་ལོ་དེ་སྤྱི་ལོ་སྔོན་563་བརྩི་ཚུལ་གཅིག་དང་། ཨ་ནི་ 80་ཚིགས་བཅད་བརྩི་ཚུལ་གཉིས་ཡོད་རེད་ད། ད་གང་ལྟར་ཡང་ནི་བདག་ཅག་སྟོན་པ་མ་འཁྲུངས་སྔོན་ལ་ཡ་རིག་བྱེད་ཀྱི་གཞུང་སྲོལ་རྒྱུན་དེ་ལོ་2000་ལྷག་ཙམ་ད་དར་ཚར་བ་དེ་གཏན་འཁེལ་བ་རེད། ད་ཁོང་ཚོས་རིག་བྱེད་གཞུང་གསུང་སྟངས་བྱས་ནས་རེད་ད། ད་དེ་དུས་ཙམ་པ་ཡ་ཅིག་ཤོག་གུ་དང་དེ་འདྲ་མཐུན་རྐྱེན་ཟེར་གང་ཡོད་མ་རེད་པ། བྱས་ཙང་ཁོང་ཚོས་ཀྱི་རིག་བྱེད་ཀྱི་གཞུང་དེ་ད་རིག་བྱེད་གཞུང་ག་རེ་བྱས་ཡོད་རེད་ཟེར་ན། དཔེ་ཆ་བཞག་ན་ཅིག་སྟོན་ཐོག་ཡག་པོ་ཐོན་ཡ་དོན་དག་ལ་ཡ་མཆོད་སྦྱིན་བྱས་བཟོ་འདྲ་དང་དམར་མཆོད་བྱས་བཟོ་འདྲ་དང་དེ་འདྲ་ཅིག་ཡོད་རེད་པ། ད་ཡང་ཡ་རབས་སྤྱོད་བཟང་དང་དེ་འདྲ་གི་སྐོར་གྱི་རིག་གཞུང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁོང་ཚོས་ཀྱི་རིག་གཞུང་གི་དེ་གང་ཚང་ངག་ཐོག་ནས་ཟིན་བསྡད་ཡོད་རེད། ངག་ཐོག་ནས། དེ་དུས་ཙམ་པ་མ་གཞི་ཤོག་གུ་མཐུན་རྐྱེན་ལ་སོགས་པ་འདི་འདྲ་མེད་པ་ཡིན་ཙང་ཡིག་ཐོག་ལ་ཕབ་ཡ་དེ་གང་ཡོད་མ་རེད། ཚང་མ་ངག་ཐོག་ནས་འདུག་སེ་མར་བྱས་ནས་ངག་རྒྱུན་སྒང་ལ་འགྲོ་བསྡད་ཡོད་རེད། ཨ་ནི་ངག་རྒྱུན་སྒང་ལ་འགྲོ་བསྡད་དུས་ཙམ་པ་ཁོང་ཚོས་ཀྱི་རིག་བྱེད་ཀྱི་གཞུང་བློ་འཛིན་བྱས་དེ་ལ་ཡ་ཞེ་དྲག་དམ་པོ་བྱེད་ཀྱི་འདུག་ཅིག་དེ་ཊོན་དེ་ག་འདྲ་སླེབས་དགོས་ཡོད་མེད། སི་ཊེ་རེ་སི་ག་པར་བྱེད་དགོས་ཡོད་མེད། དཔེར་ན་ངས་དེ་བི་ཌི་ཡོ་ཅིག་དེ་མཐོང་ཡང་མཐོང་སོང་། ཁོང་ཚོས་ཀྱི་དེ་དགེ་ཕྲུག་ལ་ཡ་དེ་བློ་འཛིན་བྱེད་བཅུག་དུས་ཙམ་པ་ཨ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 ་འདྲ་བོ་དེ་ཁོང་ཚོ་དེ་ཊོན་འདྲ་བོ་ཅིག་ཡར་མར་འགྱུར་བ་ཞེ་པོ་ཅིག་བཏང་ནས་དེ་ཅིག་ངག་རྒྱུན་དེ་སྤུས་དག་པོ་ཡོང་ཡ་དེ་དོན་དག་ལ་ཞེ་པོ་ཅིག་ནན་པོ་ཨ་ནི་བརྟན་པོ་ཞེ་པོ་བྱས་གནང་གི་འདུག་ཁོ་རང་ཚོས་ཀྱི། དེ་གི་བྱས་ནས་ངས་ད་ལྟ་ཧར་ཝར་ཌི་མཐོ་རིམ་སློབ་གྲྭ་ཡོད་པའི་སྐབས་དེ་ལ་ཡ་ཨ་ནི་ང་རང་རང་གི་པོ་རོ་ཕེ་སར་མའི་ཀལ་ཝི་ཛོ་ཟེར་ཞིག་ཡོད་རེད། མའི་ཀལ་ཝི་ཛོ་ཁོ་རང་གིས་ཉི་མ་གཅིག་གསུང་བཤད་ཅིག་གནང་ཡ་གནང་སོང་། སྙིང་རྗེ་པོ་ཞེ་པོ་འདུག Is written preservation better than oral preservation? འདི་བོད་སྐད་སྒང་ལ་བསྒྱུར་བ་ཡིན་ན་ད་ཡིག་ཐོག་ནས་ང་ཚོ་ཡིག་ཆ་དེ་གའི་ཉར་ཚགས་བྱས་དེ་ངག་ཐོག་ནས་རེད་ད། ཡིག་ཐོག་ནས་མིན་པ་བྱས་ངག་ཐོག་ནས་ཉར་ཚགས་བྱས་དེ་ལས་ལྷག་ག་ཡོད་རེད་ཡོད་མ་རེད། དེ་སྒང་ལ་དཔྱད་ཞིབ་གནང་ཤག་ཨ་ནི་ཁོ་རང་གི་དེ་ལེགས་སྦྱར་གྱི་བརྡ་སྤྲོད་འགྲོ་སྟངས་དང་མང་པོ་ཅིག་སྦྱར་ནས། ཨོ། སྔས་མ་ང་ཡིན་ཤག་ཤག་ཁོ་ར་བརྩི་གི་ཡོད། ཡིག་ཐོག་ནས་ཕབ་ཡ་དེ་ཞེ་དྲག་བརྟན་པ་འདུག་བསམ་དྲན་སོང་། ཁོ་རང་གི་དེ་ལེགས་སྦྱར་གྱི་ད་བརྡ་སྤྲོད་འགྲོ་སྟངས་དང་མང་པོ་ཅིག་སྦྱར་ཡོང་དུས་ཙམ་པ་ཨོ་དེ་ཡང་དོགས་པ་ཟ་མཁན་འདྲ་བོ་ཅིག་བཟོས་བཞག་འདུག་ཁོས་ང་ལ། དེ་རྗེས་ལ་བསམ་བློ་བཏང་དུས་ཙམ་པ་དངོས་གནས་བདེན་པ་ཡིན་ཡིན་ས་རེད་ད་དེ། ཅིག་དཔེར་ན་ལམ་རིམ་ཆེན་མོ་ནང་ལ་འདི་གསུངས་ཡོད་རེད། སྲོག་གཅོད་བྱེད་ལ་མ་བསམས་པ་ནི། མི་མཁས་པས་བྱས་པ་དང་རྨི་ལམ་ན་བྱས་པ་དང་། ངས་དེ་འདྲའི་ཚིག་འདི་ཀློག་དུས་ཙམ་པ་ཧོབ་དེ་སྒང་ལ་པོ་རོ་ཕེ་སར་མའི་ཀལ་ཝི་ཛོ་གིས་གསུང་ཡ་འདི་དང་གཉིས་འདུག་ཕར་སྦྱར་བྱས་བསམ་བློ་བཏང་ཡོང་དུས་ཙམ་པ་དངོས་གནས་འདི་བདེན་པ་འདྲ་བོ་ཞིག་འདུག་ཨ། དཔེར་ན་མི་མཁས་པ་དང་མི་མཁས་པ་ཞེ་དྲག་ཁྱད་པར་འདུག་ཨ། མི་མཁས་པ་ཟེར་དུས་མཁས་པ་མ་རེད་ཟེར་བ་རེད་པ། མི་མཁས་པ་ཟེར། མི་མཁས་པ་ཟེར་དུས་ཁོ་མཁས་པ་ཞེ་པོ་འདུག་ཟེར་གོ་རེད་པ་ད། ད་ཡིན་ནི་གཅིག་པ་གཅིག་རྐྱང་རེད་ར་ད། ཡིག་ཐོག་སྒང་ལ་བྲིས་དུས་ཙམ་པ་རེད་འདུག་རེད་མི་འདུག་དེ། བྱས་ཙང་ཊོན་འདི་ཞེ་པོ་གལ་ཆེན་པོ་བརྩིས་དེ་འདི་རེད་དོ། ཁོ་ཚོ་ངག་ཐོག་ནས་ཨ་ནི་གནའ་སྔ་མོའི་གི་རིག་གཞུང་རྙིང་པ་དེ་ཉར་ཚགས་བྱས་ལ་ཡ། དེ་ཊོན་འདི་མི་མཁས་པ་མི་མཁས་པ། མི་མཁས་པ་ཟེར་དུས་མཁས་པ་མ་ཡིན་པ་བྱས། མི་མཁས་པ་ཟེར་དུས་དངོས་གནས་མཁས་པ་ཡིན་པ་བྱས། པད་གོ་བ་དེ་པད་གོ་ལྡོག་ནས་ཨ་འདྲ། ད་གང་ལྟར་དེ་འདྲའི་གི་ལེགས་སྦྱར་གྱི་བརྡ་སྤྲོད་འགྲོ་སྟངས་དང་མང་པོ་ཅིག་སྦྱར་ནས་སོང་དུས་ཙམ་པ་དངོས་གནས་ཅིག་མིག་ཁ་ཕྱེ་བའི་བཟོ་འདྲ་ཅིག་ང་རང་ལ་ཡང་དེ་འདྲའི་ཚོར་སྣང་ཅིག་བྱུང་སོང་། ཐ་ན་ང་གོང་དུ་ཞུ་ཡ་དེ་ག་རེ་རེད་ཟེར་ན། སྟོན་པའི་གི་གསུང་། སྟོན་པ་མྱ་ངན་ལས་འདས་ནས་ལོ་མང་པོ་ཅིག་གི་རིང་ལ་ལོ་400འམ་500གི་རིང་ལ་ཡིག་ཐོག་ནས་ཕབ་ཡ་བྱུང་ཡོད་མ་རེད། འདི་རྒྱུ་མཚན་འདི་ལ་ཐུག་བསྡད་ཡོད་རེད། རིག་བྱེད་ཀྱི་གཞུང་གི་ངག་རྒྱུན་གྱི་ཐོག་ནས་ཁོང་ཚོས་རིག་གཞུང་ཉར་ཚགས་བྱེད་དགོས་རེད་པ། འོ་འདི་རྒྱ་གར་སྤྱི་ཡོངས་ཀྱི་རིག་གཞུང་ཆགས་བསྡད་ཡོད་རེད་པ། ལྷག་པར་དུ་རིག་བྱེད་ཀྱི་གཞུང་འདི་དེ་འདྲ་ཞིག་སྒང་ལ་ཞེ་པོ་བརྩིས་བསྡད་ཀྱི་ཡོད་པ་ཡིན་དུས། ད་ང་ཚོས་ནང་པ་སངས་རྒྱས་པའི་ཆོས་བརྒྱུད་འཛིན་ཡ་དེ་ལ་ཡ་ཨ་ནི་ཅིག་རིག་བྱེད་ཀྱི་གཞུང་གི་ཤུགས་རྐྱེན་ཐེབས་ནས་ངག་རྒྱུན་གྱི་ཐོག་ནས་འདུག་སེ་མར་འཛིན་སྐྱོང་སྤེལ་གསུམ་བྱས་ཏེ། དེ་ཡིག་ཐོག་ལ་ཕབ་ཡ་དེ་བྱུང་ཡོད་མ་རེད། མ་གཞི་སྤྱིར་བཏང་མཐུན་རྐྱེན་མ་ཚང་བ་ཅིག་ཡིན་སྲིད་པ་རེད་ལ། ད་གང་ལྟར་རྐྱེན་མང་པོ་ཅིག་རེད། ད་ང་ལོ་400འམ་500བཞུགས་དགོས་དེ་ག་རེ་རེད་ཟེར་ན། སྟོན་པའི་འཁྲུངས་ལོ་འདི་དང་ཨ་ཤོ་ཀ་གི་འཁྲུངས་ལོ་འདི་གཉིས། འདི་བར་དུ་དེ་ལ་རྩོད་པ་ཅིག་ཡོད་རེད། ཨ་ཤོ་ཀ་དེ་འཁྲུངས་ལོ་དེ། BCE་ཟེར་དུས་སྤྱི་ལོ་སྔོན་314ལ་འཁྲུངས་པ་རེད། རྒྱལ་པོ་ཨ་ཤོ་ཀ་མ་སྐྱེས་དགྲ། འཁྲུངས་ཡས་ལོ་དེ། ད་དེ་ལ་ཡང་བརྩི་སྲོལ་གཉིས་འདུག་སྟོན་པ་མྱ་ངན་ལས་འདས་ནས་200མ་ཟིན་གྱི་མཚམས་དེ་ལ་ཨ་ཤོ་ཀ་བྱོན་པ་རེད་ཟེར་གཅིག་དང་། སྟོན་པ་མྱ་ངན་ལས་འདས་ནས་ལོ་100གི་རྗེས་ལ་རྒྱལ་པོ་མ་སྐྱེས་དགྲ་ཨ་ཤོ་ཀ་བྱོན་པ་རེད་ཟེར་བཤད་སྲོལ་གཉིས་འདུག་གལ་སྲིད་ལོ་100གི་རྗེས་ལ་རྒྱལ་པོ་མ་སྐྱེས་དགྲ་བྱོན་པ་རེད། ཨ་ཤོ་ཀ་བྱོན་པ་རེད་ཟེར་ལབ་པ་ཡིན་ན་ནི། ད་ད་ལྟ་400ཟེར་དེ་གང་ཏག་ཏག་ཆགས་ཀྱི་འདུག་གལ་སྲིད་སྟོན་པ་མྱ་ངན་ལས་འདས་ནས། དཔེར་ན་མྱ་ངན་ལས་འདས་པའི་ཆེན་པོའི་མདོ་ནང་ལ་འདི་གསུངས་ཡོད་རེད། ང་མྱ་ངན་ལས་འདས་པའི་ལོ་200རྗེས་ལ་རྒྱལ་པོ་མ་སྐྱེས་དགྲ་ཅིག་ཅིག་གསུང་ཡ་ཅིག་ཡོད་རེད། ད་དེ་མྱ་ངན་ལས་འདས་པ་ཆེན་པོའི་མདོ་ནང་ལ། འོ་དེ་འདྲའི་བཟོ་འདྲ་ཅིག་ད་གང་ལྟར་སྟོན་པ་མྱ་ངན་ལས་འདས་ནས་ལོ་200མ་ཟིན་གྱི་རྩིས་རྒྱབ་དུས་ཙམ་པ་179རེད་ཤག་ད་གང་ལྟར་ལོ་200མ་ཟིན་ཟེར་བ་ད་དེ་འདྲ་ཞིག་སྒང་ལ་རྒྱལ་པོ་མ་སྐྱེས་དགྲ་ཡོང་གི་རེད། དེའི་གསུང་སྟངས་གཞི་བཟུང་བྱས་པ་ཡིན་ན། ཨ་ནི་ལོ་500རིང་ལ་ཡིག་ཐོག་ལ་སྟོན་པའི་གི་གསུང་ཕབ་ཡ་བྱུང་ཡོད་མ་རེད། ད་ཡིན་ནའི་དེང་དུས་ནུབ་ཕྱོགས་ཀྱི་མཁས་དབང་མང་ཆེ་བ་གཅིག་གིས་སྟོན་པ་མྱ་ངན་ལས་འདས་ནས་ཨ་ནི་ལོ་200གི་ མཚམས་དེ་འདྲ་ཅིག་སྒང་ལ་རྒྱལ་པོ་མར་རྒྱས་གྲགས་བྱུང་བ་རེད། ད་ད་རེས་ང་བཤད་དེ་ལོ་200་དེ་གཞི་བཟུང་བྱས་ནས་ཡིན་ད། ད་སྤྱིར་བཏང་དེ་ལ་ཡང་རྩོད་པ་ཅིག་འདུག་སྟེ། རྒྱལ་པོ་མར་རྒྱས་གྲགས་འཁྲུངས། རྒྱལ་པོ་མར་རྒྱས་གྲགས་འཁྲུངས་ལོ་དེ་སྤྱི་ལོ་སྔོན་304་རེད་པ། ཨ་ནི་རྒྱལ་པོ་མར་རྒྱས་གྲགས་ཁོ་རང་སྔོན་མ་ཧིན་དུ་བྱས། དེ་ནས་ནང་པ་ལ་ཕར་བསྒྱུར། ཨ་ནི་སྤྱི་ལོ་སྔོན་251་ལོ་དེ་ལ་ཡ་མ་ཧིན་དྲ་དང་ཨ་ནི་ཁོ་རང་བུ་དེ་ཤྲི་ལང་ཀ་ལ་ཕར་བཏང་བ་རེད། ཨ་ནི་བཏང་ནས་ཆོས་ཅིག་འཛིན་སྐྱོང་སྤེལ་གསུམ་གནང་ཡ་དང་འདི་འདྲའི་ཆེད་དུ་ཕར་བཏང་བ་རེད། བྱས་ཙང་ད་ལྟ་ཤྲི་ལང་ཀ་ནང་པའི་རྒྱལ་ཁབ་ཆགས་ཡ་དེ་དང་པོ་རྐྱེན་གཙོ་བོ་དེ་རྒྱལ་པོ་མར་རྒྱས་གྲགས་རང་གི་ད་དེ་རེད་ད། མཛད་འཕྲིན་རེད། ཨ་ནི་སྤྱི་ལོ་སྔོན་251་མ་ཧིན་དྲ་ཤྲི་ལང་ཀ་ལ་ཕེབས་ནས། དེ་རེད། ཤྲི་ལང་ཀ་རྒྱལ་པོ་འདི་བར་དུ། བ་ཏ་ག་མ་ནི། བ་ཏ་ག་མ་ནི་འདི་དུས་ཚོད་བྱས་པ་ཡིན་ན་སྤྱི་ལོ་སྔོན་29་ནས་17་བར། བྱས་ཙང་སྤྱི་ལོ་སྔོན་251་ནས་སྤྱི་ལོ་29་བར་ད་ཕལ་ཆེར་ལོ་200་ལྷག་ཕྱིན་སོང་བ་དེ། དེ་བར་དུ་ཚང་མ་ངག་རྒྱུན་རེད་ད། ཨོ་མ་ཧིན་དྲ་ཧང་སང་རེད་ད། ཁོ་སྡེ་སྣོད་གསུམ་ཚང་མ་ངག་རྒྱུན་ལ་ཡོད་པ་ཞིག་ཕར་ཕེབས་ཚར་བའི་རྗེས་ལ་ཆ་ཚང་ངག་རྒྱུན་སྒང་ལ་མར་གསུངས་བཞག་རྒྱུ་དང་མ་སྡེ་སྣོད་གསུམ་གཏན་ལ་ཕབ་ཡ་དེ་དངོས་གནས་ཡ་མཚན་པོ་རེད་ད་དེ། ཨ་ནི་རྗེས་ལ་ཡ་མ་གཞི་ཤྲི་ལང་ཀ་ནང་ལོགས་ལ་ཡ་ཅིག་དམག་འཁྲུག་རེད། མུ་གེ་རེད། དེ་འདྲས་ཀྱི་རྐྱེན་ལ་དེ་འདྲས་ཀྱི་རྐྱེན་པས་མ་ཧིན་དྲ་དང་པོ་ཁོ་རང་དགེ་ཕྲུག་ལ་རྩིས་སྤྲད་ཀྱི་ཡོད་ས་རེད་པ། ཨ་ནི་མདོ་འདི་བྱས་ཁྱེད་རང་གཙོ་བོ་བྱས། ཨ་ནི་མདོ་འདི་བྱས་ཁྱེད་རང་གཙོ་བོ་བྱས་བྱས། ཨ་ནི་རྒན་པ་འདི་ཚོ་ག་ལེ་ག་ལེ་མེད་པ་ཆགས། དེའི་སྒང་ལ་མུ་གེ་དང་ཨ་ནི་དམག་འཁྲུག་ལ་སོགས་པ། ཨ་ནི་དེའི་སྒང་ལ་ཡང་ཅིག་ཡང་ལྟ་བ་མ་ཡིན་པའི་ཁོ་རང་ཚོའི་ལྟ་བ་དང་མ་མཐུན་པའི་ཡང་དེ་འདྲ་ཅིག་གི་བསམ་ཚུལ་འདྲ་བོ་ཅིག་ཡང་སླེབས། རྐྱེན་མང་པོ་ཅིག་གི་ཐོག་ནས་ད་ད་ལྟ་བ་ཏ་ག་མ་ནི་ཤྲི་ལང་ཀ་རྒྱལ་པོ་འདི་གིས་ད་འགྲིག་གི་མི་འདུག་ད་ལྟ་ང་ཚོས་ནང་པའི་ཆོས་རྒྱུན་འདི་ཡིན་གཅིག་མིན་གཅིག་ཡིག་ཐོག་ལ་ཕབ་དགོས་ཀྱི་འདུག་ངག་རྒྱུན་བྱས་པ་ཡིན་ན་བརྟན་པོ་བསྡད་ས་མ་རེད་བྱས་བྱས། ཨ་ནི་དཀའ་ཐུབ་སྡེ་སྣོད་དཀའ་ཐུབ་བཞི་པ་ཟེར་དེ་འདི་བྱུང་བ་རེད། ད་དཀའ་ཐུབ་བཞི་པ། ད་འགའ་ཤས་ཀྱིས་དཀའ་ཐུབ་བཞི་པ་བརྩི་སྟངས་འདི་རེད་པ། ད་ད་ལྟ་ངས་ད་ལྟ་གོང་དུ་ཞུས་པ་རྣམས་ཀྱི་ནང་བཞིན་གྱི་ལོ་500་འདི་གཞི་བཟུང་བྱས་པ་ཡིན་ན། ཨ་ནི་སྟོན་པ་མྱ་ངན་ལས་འདས་པའི་ད་དབྱར་གནས་སྐབས་ལ་ཡ་ཨ་ནི་འོད་སྲུང་ཆེན་པོའི་གི་དབུས་བཞུགས་ནས་ཨ་ནི་དཀའ་ཐུབ་དང་པོ་འདི་མཛད། འདི་གི་ལོ་100་གི་རྗེས་ལ་ཨ་ནི་འདི་རེད་པ། ད་ལྟ་སྡེ་པ་གཉིས་བྱུང་རེད། ཐེ་ར་ཝཱ་ད་གི་ཨ་ནི་ད་གང་ལྟར་གནས་བརྟན་པའི་སྡེ་པ་འདི་དང་ཨ་ནི་ཕལ་ཆེན་པའི་སྡེ་པ་མ་ཧཱ་སམ་གྷི་ཀ་ཁོ་རང་ཚོ་གཉིས་ཀྱི་བར་དུ་ཡང་རྩོད་པ་ཅིག་བྱུང་ཡོད་རེད། འོ་འདི་བྱས་ནས་དཀའ་ཐུབ་གཉིས་པ་ཅིག་མཛད་རེད། འདི་ལོ་100་རྗེས་ལ་རེད། ད་ལོ་200་མ་ཟིན་གྱི་མཚམས་དེ་ལ་རྒྱལ་པོ་ཨ་ཤོ་ཀ་ཕེབས་ནས་ཡང་དེའི་ནང་ལོགས་ལ་ཡང་རྙོག་དྲ་ཅིག་བྱུང་ནས་ཨ་ནི་དཀའ་ཐུབ་ཅིག་མཛད་རེད། དཀའ་ཐུབ་གསུམ་པ་བྱས། ད་ནི་ཤྲི་ལང་ཀ་དེ་དཀའ་ཐུབ་བཞི་པ། དཀའ་ཐུབ་བཞི་པ་སྐབས་ལ་ཡིག་ཐོག་ནས་ཐོག་མར་ཕབ་དགོས་དེ་རྒྱུ་མཚན་འདི་ཆགས་པ་རེད། ད་ད་ནི་ངས་ཞུ་དགོས་དེ་འདི་གི་རྒྱུ་མཚན་འདི། ད་ཡིག་ཐོག་ནས་ཕབ་ཚར་བའི་རྗེས་ལ་ག་རེ་བྱས་པ་རེད་ཟེར་ན། འདི་རེད། ད་དེང་དུས་ཀྱི་ནུབ་ཕྱོགས་མཁས་དབང་མང་པོ་གཅིག་གིས་རེད་པ། སངས་རྒྱས་ཀྱི་ཆོས་ངོ་མ་ཟེར་ནའི་འདྲ། ཐོག་མའི་གི་སངས་རྒྱས་ཀྱི་ཆོས་འདི་པཱ་ལིའི་ཆོས་བརྒྱུད་རེད་བྱས་བྱས་ཁུངས་གཏུགས་ས་གི་གཅིག་ཡོད་རེད་པ། ད་རྒྱབ་རྟེན་ཟེར་ནའི་འདྲ། ཁུངས་ཟེར་ནའི་འདྲ། ད་ལོ་རྒྱུས་ཀྱི་ཐོག་ནས་དི་པ་ཝམ་ས་ཟེར་ཅིག་བྱུང་ཡོད་རེད། དི་པ་ཝམ་ས་ཟེར་དེ་བོད་སྐད་སྒང་ལ་བསྒྱུར་བ་ཡིན་ན་གླིང་ཕྲན་གྱི་ཆོས་འབྱུང་ཟེར་བ་རེད། ཆོས་འབྱུང་ཟེར་དུས་ད་ཆོས་ལུགས་དང་འབྲེལ་བའི་གི་ཨ་ནི་ལོ་རྒྱུས་ཀྱི་རིམ་པ་བཟོ་འདྲ་ཅིག་རེད་པ། ད་ཆོས་འབྱུང་ཟེར་དེ། ད་གླིང་ཕྲན་ཟེར་དེ་ཤྲི་ལང་ཀ་རང་ལ་གོ་བ་རེད་ད། བྱས་ཙང་དི་པ་ཝམ་ས་ཟེར་དེ་མཛད་ཡོད་རེད། དེ་ག་དུས་མཛད་པ་རེད་ཟེར་ན། ཕྱི་ལོ་200་དང་300་བར་དུ་ལ་མཛད་ཡོད་རེད། ཕྱི་ལོ་200་དང་300་རེད་ད། ད་རྣམ་པ་ཚོ་གཟིགས་ཡ། དང་པོ་ཡིག་ཐོག་ལ་ཕབ་ཡ་དེ་སྤྱི་ལོ་སྔོན། བ་ཏ་ག་མ་ནི་སྤྱི་ལོ་སྔོན་29་རེད་པ། སྤྱི་ལོ་སྔོན་29་ནས་ཕྱི་ལོ་200་འདི་བར་དུ་ད་ལོ་200་ལྷག་ཕྱིན་ཡོད་རེད་པ། ད་ད་དེ་གང་ལྟར་ཡང་ནི་དུ་ལོ་200་ལྷག་རྗེས་ལ་ཨ་ནི་དི་པ་ཝམ་ས་ཟེར་དེ་མཛད་ཡོད་རེད། ད་དི་པ་ཝམ་ས་ཟེར་དེ་ཤྲི་ལང་ཀ་གླིང་ཕྲན་འདི་དང་འབྲེལ་ཡོད་ཀྱི་ཆོས་འབྱུང་ཟེར་བ་རེད། ད་ལོ་འདི་ལ་འདི་འདྲ་འདི་འདྲ་བྱུང་ཤག་ལོ་འདི་ལ་འདི་འདྲ་འདི་འདྲ་བྱུང་ཤག་བྱས་བྱས་ཡིག་ཐོག་ལ་ལོ་རྒྱུས་བཀོད་ཡ་དེ་འོ་འདུག་སེ་བྱུང་ཡོད་རེད། ཡིན་ནའི་དི་པ་ཝམ་ས་གི་བྲིས་སྟངས་ཅིག་ཡོད་རེད་པ། སྙིང་རྗེ་པོ་རང་བྲིས་ཡོད་མ་རེད། ཁོ་དོན་དག་རྡོག་རྡོག་འདྲ་བོ་ཞིག་བླུགས་རེད་མ་གཏོགས་སྙིང་རྗེ་པོ་ཞེ་དྲག་གས་དེ་ཡོད་ས་མ་རེད། རྒྱན་དང་སྤྲོས་པ་དེ་འདྲ་གས་ཡོད་ས་མ་རེད། ད་དེའི་རྗེས་ལ་མ་ཧཱ་ཝམ་ས་བྱས་བྱས་སྙིང་རྗེ་པོ་བཟོས་ནས་ད། སྙན་ངག་དང་སྦྱར་ནས་ཅིག་སྙིང་རྗེ་པོ་བཟོས་ནས་མ་ཧཱ་ཝམ་ས་ཟེར་ཅིག་བྱུང་ཡོད་རེད། བྱས་ཙང་དི་པ་ཝམ་ས་དང་མ་ཧཱ་ཝམ་ས་དེ་ད་དེང་དུས་ཀྱི་ནུབ་ཕྱོགས་མཁས་དབང་དེ་ཚོས་ཀྱིས་ད་ནང་པ་སངས་རྒྱས་པའི་ཆོས་བརྒྱུད་ངོ་མ་ཟེར་ནའི་འདྲ། ཐོག་མ་ཟེར་ནའི་འདྲ། པཱ་ལིའི་ཆོས་བརྒྱུད་ཡིན་པ་དེ་ཁུངས་དེ་དེ་ལ་བརྟེན་བསྡད་ཡོད་རེད། དི་པ་ཝམ་ས་དང་མ་ཧཱ་ཝམ་ས་ཆོས་འབྱུང་འདི་ལ་བརྟེན་བསྡད་ཡོད་རེད། ད་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཕྱི་ལོ་200་ནས་300་བར་དུ། དུས་རབས་བྱས་ན་དུས་རབས་གསུམ་པ་ནས་བཞི་པ་རེད། ཕྱི་ལོ་200་ཟེར་དུས་དུས་རབས་གསུམ་པ་ཟེར་བ་རེད་པ། འོ་དུས་རབས་གསུམ་པ་ནས་བཞི་པ་དེ་འདྲ་ཞིག་སྒང་ལ་བྱུང་བ་རེད་ད། ད་འདི་དེང་དུས་ཀྱི་ནུབ་ཕྱོགས་ཀྱི་སྤྱི་ཡོངས་ཆ་ནས་བཤད་སྟངས་འདི་རེད་ད། ད་འདི་ལ་ངས་དགག་པ་རྒྱག་ཡ་རེད། དགག་པ་ག་འདྲ་བརྒྱབ་ཡོད་ཟེར་ན། དང་པོ་དེ་ལོ་རྒྱུས་ཀྱི་ཆ་ནས་བཤད་པ་ཡིན་ནའི་ཁུངས་དེ་ཁུངས་བཙན་པོ་ཏག་ཏག་རང་ཆགས་ཀྱི་མི་འདུག་ཞུ་གི་ཡོད། དི་པ་ཝམ་ས་དེ་རྒྱ་སྐད་སྒང་ལ་བསྒྱུར་ཡོད་རེད། རྒྱ་སྐད་སྒང་ལ་བསྒྱུར་པ་པོ་དེ་སུ་རེད་ཟེར་ན། ཧན་ཐིན་ཇེ་ཟེར་མཁན་ཅིག་བྱུང་ཡོད་རེད། ཧན་ཐིན་ཇེ་གིས་ད་ལྟ་བསྒྱུར་པ་པོའི་གླེང་གཞི་དེ་ནང་ལ་ཁོ་རང་གིས་ཉམས་ཞིབ་བྱས་རྗེས་དཔྱད་ཞིབ་བྱེད་ཡོང་དུས་ཙམ་པ། དི་པ་ཝམ་ས་མཛད་པ་པོ་དེ་སུ་རེད། རྡོག་རྡོག་ཅིག་རེད་ཟེར་ཡོད་མ་རེད་ད། དི་པ་ཝམ་ས་མཛད་མཁན་དེ་ད་ལྟ་ཐེ་ར་ཝ་ད་ཟེར་དུས་གནས་བརྟན་པའི་སྡེ་པ་བསླབ་པ་རྒན་པ་མང་པོ་ཅིག་གིས་རབ་དང་རིམ་པ་བྱས་ནས་ག་ལེ་ག་ལེ་བསགས་ནས་ཨ་ནི་འདུག་སེ་མར་ཕྱོགས་སྒྲིག་བྱེད་རྒྱུ་ཅིག་གི་ལོ་རྒྱུས་ཅིག་ཆགས་བསྡད་འདུག་ཏིག་ཕྱོགས་སྒྲིག་བྱེད་དགོས་ཡ་གི་རྟེན་འབྲེལ་འདྲ་བོ་ཅིག་མ་སོང་ན་ག་བ་ལ་ཐུག་པ་རེད་ཟེར་ན། དེ་དུས་མ་ཧཱ་ཡ་ན་ཅིག་ཐེག་ཆེན་གྱི་ཆོས་བརྒྱུད་བྱུང་ནས། ཁོང་ཚོ་འདི་བར་དུ་དེ་ལ་ཀོན་ཕི་ལིག་ཁོ་གཉིས་བར་དུ་དེ་ལ་ཡ་ཅིག་མ་མཐུན་པ་བྱུང་འདུག་ཧན་ཐིན་ཇེ་གིས་ཞིབ་འཇུག་བྱས་ནས། དེ་དུས་ཙམ་པ། གནས་བརྟན་པའི་སྡེ་པ་ཐེ་ར་ཝ་ད་གི་གནས་བརྟན་གྱི་སྡེ་པ་གི་གདན་ས་གཙོ་བོ་དེའི་མིང་ལ་ཡ་ཨ་ནུ་ར་དྷ་པུ་ར་ཟེར་གྱི་འདུག་དགོན་པ་མིང་དེ། དེ་དུས་ཀྱི་མ་ཧཱ་ཡ་ན་ཟེར་དུས་ད་འདིར་བ་ད་ཐེག་ཆེན་པའི། ཨ་ནི་གདན་ས་གཙོ་བོ་དེ་ཨ་བྷི་ཡ་གི་རི་བི་ཧ་ར། བྱས་ཙང་དེ་དུས་སི་རི་ལང་ཀ་ལ་ཐེག་ཆེན་གྱི་ཆོས་བརྒྱུད་ཅིག་བྱུང་ཡང་བྱུང་ཡིན་ཟེར་བ་ད། ཨ་ནི་ཁོང་ཚོ་དེ་བར་དུ་ལ་ཡ་ལྟ་བ་ཅིག་མ་མཐུན་པ་ཡིན་ཙང་། ཨ་ནི་གནས་བརྟན་པའི་སྡེ་པའི་བསླབ་པ་རྒན་པ་དེ་ཚོས་ད་ང་ཚོའི་ཆོས་བརྒྱུད་དེ་ཡང་དག་པ་རེད། ངོ་མ་རེད། དེ་དངོས་གནས་སངས་རྒྱས་ཀྱི་ཆོས་བརྒྱུད་ཐོག་མ་དེ་རེད། དེ་ལ་འགྱུར་བ་མེད་ཟེར་བྱས་དེ་དཔང་པོ་སྟོན་ཡ་དོན་དག་ལ་དི་པ་ཝམ་ས་མཛད་ཡིན་ཟེར་བ་ད། ཕྱོགས་སྒྲིག་བྱེད་སྟངས་དེ། དེ་དེ་འདྲ་ཅིག་གི་ཐང་ལ་ཕྱོགས་སྒྲིག་བྱས་པ་ཡིན་ན་ནི་ཕྱོགས་ལྷུང་བ་བཟོ་འདྲ་ཅིག་མ་རེད་ད། དེ་དྲང་པོ་དྲང་བཞག་རང་ཆགས་ཀྱི་འདུག་ད། ད་དྲང་པོ་དྲང་བཞག་མེད་སྐྱོ་དེ་ཁྱོད་རང་ཁུངས་བརྟན་པོ་ལ་བརྩིས་པ་ཡིན་ན་དེ་ཡང་ཏག་ཏག་འགྲོ་གི་ཡོད་ན་མེད་ན་བསམ་དོགས་པ་ཟ་ཡ་ཅིག་རེད་པ་ད། འོ་དེ་དགོངས་པ་བཞེས་ཡ་ཅིག་ཡིན། གཉིས་པ་དེ། ད་ལྟ་ང་ཚོའི་ཡོད་སྐྱོ་གི་ཁུངས་དེ་སྤྱི་ལོ་200་དང་300་བར་དུ་གི་དེ་ཁུངས་དེ་རེད་བ། ད་ལྟ་ནུབ་ཕྱོགས་ཀྱི་སངས་རྒྱས་ཀྱི་ཆོས་བརྒྱུད་ངོ་མ་ཟེར་ནའི་འདྲ། ཐོག་མ་ཟེར་ནའི་འདྲ། དེ་པཱ་ལིའི་ཆོས་བརྒྱུད་རེད་ཟེར་དེ་ཁུངས་བསྟན་ས་དེ་ཞེ་དྲག་ཁུངས་བཙན་པོ་མེད་པ་ཆགས་སོང་ད། ཨ་ནི་ཁུངས་བཙན་པོ་མེད་པ་མ་ཟད་དུས་ཚོད་བྱས་པ་ཡིན་ན་ཕྱི་ལོ་200་དང་300་བར་དུ་ཅིག་ལ་རེད་འདུག་ཡ། ད་ད་ལྟ་ང་ཚོ་ལ་ཡ་ཐེག་ཆེན་པའི་ཆོས་བརྒྱུད་སྦྱང་མཁན་ཅིག་ལ་གཏམ་བཟང་བའི་གནས་ཚུལ་ཅིག་ག་རེ་བྱུང་ཡོད་རེད་ཟེར་ན། ཨར་ཀི་ཨོ་ལོ་ཇི་སི་ཊི། འདི་རེད། ད་ལྟ་གནའ་སྔ་མོའི་གི་དངོས་པོ་རེད་བ། འོ་འདི་འདྲས་ཀྱི་ཤུལ་འདུག་བ། ད་དེ་གི་ཤུལ་ལྷག་མ་དེ་ཡོད་ས་དེ་དེ་གི་རྫས་དེ་འདྲས་ལ་ཡ་དཔྱད་ཞིབ་བྱེད་མཁན་ཅིག་འདུག་བ། ད་ཨར་ཀི་ཨོ་ལོ་ཇི་སི་ཊི། བྱས་ཙང་དེ་འདྲས་ཀྱི་ཨར་ཀི་ཨོ་ལོ་ཇི་སི་ཊི་ཧེ་རི་ཕོག་ཟེར་མཁན་ཅིག་བྱུང་ཡོད་རེད། གལ་སྲིད་ཁྱེད་རང་ཚོ་ཡང་གཅིག་ཐུགས་སྣང་ཡོད་པ་ཡིན་ན། ཁོ་རང་གི་དེ་མཚན་དེ་སི་པེ་ལིང་དེ་HARRY FALK། འོ་དེ་འདྲས་ཀྱི་གནའ་དངོས་ཤུལ་རྫས་དཔྱད་ཞིབ་པ་ཧེ་རི་ཕོག་གིས་ལོ་2011་དང་2012་བར་དུ་དེ་ལ་ཡ་ཡིག་ཆ་ཅིག་མཛད་ཡོད་རེད། དེའི་ནང་ལ་གསལ་པོ་ཞེ་པོ་ཅིག་བཀོད་ཤག་པ་ཀི་སི་ཐན། ད་ལྟ་ལུང་པ་བྱས་པ་ཡིན་ན། པེ་ཤ་ཝར། PESHAWAR། པེ་ཤ་ཝར་ཟེར་ལུང་པ་འདི་ལ་ཡ། ད་ལྟ་བར་དུ་རྙེད་བསྡད་མཁན་གྱི་གཞུང་སྔ་ཤོས་དེ། གཞུང་རྙིང་ཤོས་རེད་ད། གཞུང་རྙིང་ཤོས། དེ་palm leaf manuscript། དེ་ལོ་མ་སྒང་ལ་བྲིས་བསྡད་མཁན་ཅིག་དཔེ་ཆ་ཞིག་རྙེད་སོང་། ཡ་མཚན་པོ་གཅིག་དེ། དཔེ་ཆ་དེ་པཱ་ལིའི་ཆོས་བརྒྱུད་ཀྱི་དཔེ་ཆ་དེ་རེད་མི་འདུག་ཐེག་དམན་གྱི་ཐུན་མོང་མ་ཡིན་པའི་ཆོས་བརྒྱུད་དེ་རེད་མི་འདུག་ཐེག་པ་ཆེ་ཆུང་ཐུན་མོང་བའི་བདེན་བཞི་ལ་སོགས་པ་དཔེ་ཆ་དེ་རེད་མི་འདུག་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་དཔེ་ཆ་དེ་རེད་ཤག་དེ་ཤེར་ཕྱིན། ཤེར་ཕྱིན་ནང་གི་ཤེར་ཕྱིན་8000་པ། Ashta Shringa Prajna Paramita Sutra། Ashta Shringa Prajna Paramita Sutra དེ། འོ་དེ་རྙེད་པ་རེད་ད། ད་དེ་རྙེད་ནས་ཁོང་ཚོས་ཀྱི་ལོ་རྒྱུས་དེ་ཞིབ་འཇུག་བྱེད་ཡོང་དུས་ཙམ་པ། ཨ་ནི་ཇར་མ་ནི་གི་ཁིལ་ལབ་མཁན་གྱི་ལུང་པ་དེ་ལ་ཕར་བཏང་ཤག་དེའི་ནང་གི་ལེ་བོ་ར་ཊོ་རི་དེའི་མིང་ལ་ཡ་ལིབ་ནི་ཙི་ལབ་ཅིག་འདུག་འོ་དེ་གི་ད་གང་ལྟར་ཞིབ་འཇུག་ཁང་ནང་ལ་ཕར་བཏང་ནས། ཨ་ནི་ཁོ་རང་ཚོས་ཀྱི་ཐབས་ཤེས་བྱས་བྱས། Radiocarbon dating ལབ་ཡང་ཐབས་ཤེས་བྱེད་སྟངས་ཅིག་ཡོད་ས་རེད། ལྟ་དུས་ཙམ་པ་ད་ལྟ་8000་པ་དེ་ཕྱི་ལོ་ག་དུས་ལ་མར་ཕབ་པ་རེད་ཟེར་དུས། ཕྱི་ལོ་74། ཕྱི་ལོ་74་རེད་ད། ད་གིན་རྣམ་པ་ཚོ་དྲན་གྱི་འདུག་དི་པ་ཝམ་ས་མཛད་དེ་ཕྱི་ལོ་200་ནས་300་བར་དུ་ཡིན་པ། ད་ལྟ་འཛམ་གླིང་ནང་ལ་རྙེད་བསྡད་མཁན་སྔ་ཤོས་ཀྱི་གཞུང་། ཤེར་ཕྱིན་8000་པ་དང་དུས་ཚོད་བྱས་པ་ཡིན་ན་ཕྱི་ལོ་74། ཨ་ནི་ད་དུང་འདི་མ་ཟད་རྒྱ་ནག་ལ་ཡང་ལོ་ཀ་ཀིཤ་མ་ཟེར་དུས་རྒྱ་གར་གྱི་མཁས་དབང་ཅིག་བྱུང་ནས་རྒྱ་ནག་ལ་ཕར་ཕེབས། 8000་པ་ཇི་ལྟར་བསྒྱུར་ཡོད་རེད། བསྒྱུར་ཡ་དུས་ཚོད་བྱས་པ་ཡིན་ན་ཕྱི་ལོ་158་རེད། གང་གི་ཐོག་ནས་བཤད་པ་ཡིན་ན་ཡང་དི་པ་ཝམ་ས་ལས་ཞེ་དྲག་སྔ་འདུག་བ། ཞེ་དྲག་སྔ་ཡོད་རེད། འདི་ཁུངས་བཙན་པོ། མི་ཚོ་དེང་དུས་ཀྱི་འཕྲུལ་ཆས་ཀྱི་ཐོག་ནས་དཔྱད་ཞིབ་བྱས་ཡོད་རེད་བ། བྱས་ཙང་སངས་རྒྱས་ཀྱི་ཆོས་ངོ་མ་ཟེར་ནའི་འདྲ། ཐོག་མ་ཟེར་ནའི་འདྲ། པཱ་ལིའི་ཆོས་བརྒྱུད་རེད། མཐའ་གཅིག་ཏུ་རྡོག་རྡོག་འདི་རེད་ལབ་ཡ་མི་འདུག་ཁུངས་བཙན་གནོད་བྱས་པ་ཡིན་ན་ད་ལྟ་ས་འོག་ལ་རྙེད་རྒྱུ་དེ་ང་ཚོ་འདི་ཁུངས་བཙན་པ་འདུག་གཅིག་པོ་དེ་བྲིས་དུས་ཙམ་པ་ཁོ་ཡང་དོགས་པ་དཔྱད་གཞི་གཅིག་སྒང་ལ་བྱེད་དགོས་ཡ་ཅིག་ཆགས་བསྡད་འདུག་འོ་དེ་བྱས་ཙང་གཏམ་བཟང་བའི་གནས་ཚུལ་ཞུ་ཡ་ཡིན། དགོངས་དག་ཆུ་བོས་ད། ད་འདི་མཚམས་མཚམས་མི་འདོད་བཤད་དུས་ཙམ་པ་སོ་སོ་རེ་ཅིག་དབྱིངས་རེ་ཅིག་འཕངས་ནས། ཨ་ཡོ། ཨ་ནི་ད་ད་དུས་ཅིག་ཡང་ང་ཚོས་ཅིག་དོ་སྣང་གསར་པ་སླེབས་ཡ་ཅིག་དེ་ག་རེ་རེད་ཟེར་ན། Palm leaf manuscript ད་ལྟ་ལོ་མ་སྒང་ལ་བྲིས་རྒྱུ་བྲིས་བཞག་རྒྱུ་གི་ད་ལྟ་ཤེར་ཕྱིན་8000པ་གི་ལེང་གུ་ཨེཇ་ཅིག་ཡོད་རེད་པ། སྐད་ཡིག་དེ། པཱ་ལི་རེད་མི་འདུག་གན་དྷ་རི་རེད་འདུག་གན་དྷ་རི། གང་ཡིན་ཟེར་ན། བདག་ཅག་སྟོན་པ་སྔོན་མ་འཚོ་ཞིང་གཞེས་པའི་སྐབས་དེ་ལ་ཡ། ད་ལྟ་མཛད་འཕྲིན་བསྐྱངས་ས་དེ་གའི་གན་དྷ་ར་ཟེར་གི་འདུག་ད་བོད་རྒྱ་གར་གྱི་གན་དྷ་ར་ཟེར་དུས་དབུས་ཟེར་གི་ཡོད་ས་རེད་བ། ད་ང་རྒྱ་གར་སྐད་ད་ཡག་པོ་ཤེས་ཀྱི་མེད་ད། ད་ང་རྒྱ་གར་སྐད་ཞབས་འདྲེན་མང་པོ་ཞུ་ས་རེད་ད། ཇི་ལྟར་ང་རྒྱ་གར་སྐད་ད་དུང་ཡག་པོ་མ་ཤེས་དེ་གྲོགས་པོ་དེ་ཚོས་ད་སྐུ་མཁྱེན་ད་ཁྱོད་རྒྱ་གར་སྐད་སྐྱོ་པོ་ཞེ་པོ་རྒྱག་གི་འདུག་མ་རྒྱབ་ད་ལབ་གི་འདུག་ང་ལ། བྱས་ང་དེ་འདྲ་རྒྱ་གར་སྐད་དེ་དཔེ་མ་ཤེས་པ་དེ་འདྲ་ད་མེད། ད་དུས་ཚོད་ཡོད་ན་མེད་ན། དུས་ཚོད་ཡོད་རེད་པས་ད། དུས་ཚོད་ཡོད་ན་ངས་ཇོག་ཅིག་ཞུ་ཆོག་ཅེས་ཞུ། ད་ཇོག་བཤད་ཚར་ཡོད་ཅེས་ལ་ཁྱེད་ཚོ་གད་མོ་ཤོར་བར་ད་ཡང་གཞན་ང་ཇོག་བཤད་རྒྱུ་དེ་ཕློབ་ཆགས་ཀྱི་རེད་ད། ཟེར་བ་ཞིག་ཉི་མ་གཅིག་རོ་ངེད་ཀྱིས་ད་ཧ་ཅིག་འདི་ང་འདི་པ་ཅི་སི་དང་པ་ཅ་སི་གཉིས་ཞེ་པོ་འཁྲུག་གི་ཡོད་ངེད་མ་དེ། ཨ་ནི་ངས་ཅ་ལག་ཅིག་ཉོ་བ་ཞིག་ཡིན་པ་ཡང་ཕ་ཡ་ཀི་ཏན་ཡི་ལག་ཞིག་ན་ཁོས་པ་ཅི་སི་ལ་ཟེར་ར་ཨ་ལེ་ཀྱ་བོ་ཏའི། ཅ་ལིས་དེ་དོ་ལགས་ཞེས་ཁོ་ཧང་སང་ཁོ་རྣམ་འགྱུར་ལ་བལྟས་ནས་ཨ་ཁ་ས་འདྲེ་ཟིག་ག་དེ་ཁོ་སིམ་སིམ་སྒོར་མོ་40སྤྲད་ལོ་ཞིག་གོ་ས་དེ། ཨ་ཡོ། ཨ་ཡོ། ཨ་ཡང་ཅིག་ཡོད་རེད་ཨ་འདི། ཁ་རེ་ང་ད་བ་དེ་རེ་དོན་ནས་ག་བ་ནས་ཅིག་འགྲོ་ཡ་རེད་དེ། མ་སུ་རི་ད་བ་ཅིག་ཡིན་པ་ཡོད། ཨ་ནི། དེ་ཡོད་དེ་ངས་ལབ་ཡ་དེ། དེ་ནས་དེ་རེ་སྟོན་པ་དུ་ཆུ་ཚོད་ག་ཚོད་འགོར་གི་རེད་ལབ་ཅིག་ཡོད་རེད་པ། ཨ་ནི་ངས་ཀྲི་ཀྲི་བ་བུ་ཡོད་པ་དེ་དུས་ཊི་ཀེ་ཊི་ཏོག་ག་ཡོད་མཁན་དེ་ཨ་ནི་དེ་ལབ་ཡིན་ད། ཡང་སེ་དེ་རེ་སྟོན་མེ་ཀི་ཏ་གན་ཏ་ཧེ་ལབ་ཡིན། ཁོས་ཧ་བ་ས་རེ་ཀྱ་བོ་ཏ་ཧེ་ལབ་སོང་། ཡང་སེ་དེ་རེ་སྟོན་མེ་ཀི་ཏ་གན་ཏ་ཧེ་ལབ་ཞིག་ད་དེ། ཁོས་ཧ་བ་ས་རེ། ཀི་ཏ་གན་ཏ་ཧེ་མ་ལབ་ཞིག་ཀི་ཏ་གན་ཏ་ཧེ་ལབ་ཡིན་ཟེར་བ་ངས། ཨ་རོ། ད་ག་བ་ལས་འོ་དེ་ས་ཐོག་ལྟ་དགོས་དེ་དེ་རེད་ད། ད་འདི་མ་ཕ་ཕ་འཕྲོད་རེད་བ་ཨ་ནི་སུ་སླེབས་ཀྱི་མི་འདུག་དེ། འོ་དེ། འོ་བྱེད་སྟངས་བདག་ཅག་སྟོན་པ་གི་མཛད་འཕྲིན་བསྐྱངས་ས་གི་གཞི་དེ་ལ་གན་དྷ་ར་སི་གན་དྷ་ར་སི་ཞེས་དེ་རྒྱ་གར་གྱི་དབུས་བྱས། བྱེད་སྟངས་ད་ལྟ་Palm leaf manuscript འཛམ་གླིང་ནང་ལ་རྙེད་བསྡད་མཁན་གྱི་གཞུང་སྔ་ཤོས་དེ་ཡི་གེ་ག་རེ་སྒང་ལ་བྲིས་པ་རེད་ཟེར་ན་སྐད་ཡིག་དེ་གན་དྷ་རི་སྒང་ལ་བྲིས་བཞག་པཱ་ལི་རེད་མི་འདུག་ད། རྣམ་པ་ཚོས་མཁྱེན་པ་བྱས་ཏེ། ཨ་ནི་ཡིག་གཟུགས་ཡོད་རེད་བ། རྒྱ་གར་ལ་ཡིག་གཟུགས་འདྲ་མི་འདྲ་ཅིག་ཡོད་རེད་བ། ཡིག་གཟུགས་དེ་དེའི་མིང་དེ་རེད། ངས་དེ་ནང་བྲིས་བཞག་ཡོད། ད་དེ་ཀློག་ཁག་པོ་ཞིག་འདུག་ཡིག་གཟུགས་དེ་མིང་དེ། ག་རོ་སི་ཊི་དེ་ཟེར་གྱི་འདུག་ག་རོ། ག་རོ་སི་ཊི་ཟེར་གྱི་འདུག་ག་རོ་སི་ཊི། ག་ཤེད་ག་རོ་སི་ཊི་ཟེར་ཡིག་གཟུགས་ཅིག་ཡོད་ས་རེད། ད་གང་ལྟར་རྣམ་པ་ཚོ་འདིའི་སྒང་ལ་ཞིབ་འཇུག་བྱེད་ཀྱི་འདོད་པ་ཡོད་པ་ཡིན་ན། ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་Leibniz Laboratory ཨ་ནི་འདི་གི་ཡིག་ཆ་ལྟ་དུས་ཙམ་པ་ལོ་2005གི་སྤྱི་ཟླ་8པའི་ཏ་རིག་2་reference number འདི་དེ་རེད། KAI26906། འོ་དེ་འདྲའི་སྒང་ལ་ཞིབ་འཇུག་བྱེད་ཀྱི་ཡིན་ན་ཨ་ནི་ཡང་ཞིབ་འཇུག་བྱས་ན་འགྲིག་གི་རེད་བ་ད། འདི་གི་ཆ་ནས་ད་ལྟ་མཁས་དབང་འགའ་ཤས་ཅིག་དཔེར་ན་ང་Harvard University མཐོ་རིམ་སློབ་གྲྭ་ལ་ཡོད་པའི་སྐབས་ཀྱི་professor གཞན་པ་ཅིག་Ann Moniz ལབ་ཅིག་མོ་རང་གིས་གསུངས་སྔོན་མ་ནས། བདག་ཅག་སྟོན་པ་ཞལ་བཞུགས་པའི་སྐབས་ཀྱི་གསུང་སྐད་ཅིག་ཡོད་རེད་པ། སྐད་ཡིག་དེ་པཱ་ལི་ཡིན་མིན་ང་ཚོ་དོགས་པ་ཡོད། གཅིག་བྱས་ན་གན་དྷ་རི་ཡིན་གྱི་རེད། དེ་འདྲ་ཞིག་གསུངས། It's very possible to be Gandhari rather than Pali. འོ་བྱས་ཙང་གན་དྷ་རི་ཡིན་གྱི་རེད་མ་གཏོགས་པཱ་ལི་ཡིན་གྱི་མ་རེད། སྔོན་མ་professor དེ་འདྲ་གསུངས་པ་དེ་ང་གསལ་པོ་དྲན་གྱི་འདུག་འོ་བྱས་ཙང་ཁུངས་བཙན་ལོས་བྱས་ན་ད་ལྟ་ས་འོག་ལ་རྙེད་རྒྱུ་དེ་ཐེག་ཆེན་གྱི་གཞུང་རེད་དོ། ཐེག་ཆེན་གཞུང་མེད་མ་ཟད་ཐུན་མོང་མ་ཡིན་པའི་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་གཞུང་རེད་དེ་ཡོད་རེད། ད་དེ་ཁུངས་ཀྱི་ཆ་ནས་དཔྱད་ཞིབ་བྱེད་སྟངས་དེ་འདི་བྱས། སྟབས་ཡག་ཅིག་ལ་ད་ལྟ་བར་དུ་རྣམ་པ་ཚོ་གཟིམ་བཞུགས་མ་སོང་། ངས་སྐད་ཆ་བཤད་སྟངས་དེ་བོ་རིང་ཆགས་མེད་པ་འདྲ། གཞན་ང་ཡང་དེ་འདྲའི་སྒང་ལ་བཤད་དུས་ཙམ་པ་མི་མང་པོ་ཞིག་གཉིད་ཤོར་ཡ་འགོ་བཙུགས་འདུག་ཨ་ནི་ད་ལྟ་གྲུབ་དང་གཏན་ཚིགས་རིག་པའི་སྐོར་ཡང་བསྐྱར་ཅིག་ཞུས་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་བདག་ཅག་སྟོན་པ་མྱ་ངན་ལས་འདས་ནས་ལོ་100རྗེས་ལ་ཡ། ཨ་ནི་མ་ཧཱ་སཾ་གྷི་ཀ་དང་། མ་ཧཱ་སཾ་གྷི་ཀ་ཟེར་དུས་ཕལ་ཆེ་བའི་སྡེ་པ། དང་ཐེ་ར་ཝཱ་ད་ཟེར་དུས་གནས་བརྟན་པའི་སྡེ་པ་ཁོང་གཉིས་ལ་རྩོད་པ་ཅིག་བྱུང་ཡོད། བདག་ཅག་སྟོན་པ་མྱ་ངན་ལས་འདས་ནས་ལོ་100རྗེས་ལ། རྩོད་པ་ཡོང་ས་གཞི་མང་པོ་ཅིག་ཡོད་རེད། ད་འདི་ནང་ལ་འདུལ་བ་དང་དེ་འདྲ་ཡང་དེ་འབྲེལ་བ་ཡོད་ཡོད་རེད་དེ། ཡང་ལྟ་གྲུབ་ཀྱི་ཐོག་ནས་གཅིག་ག་རེ་ཆགས་པ་རེད་ཟེར་ན། ཐེ་ར་ཝཱ་ད་གིས་ག་རེ་ལབ་རེད། སངས་རྒྱས་དང་དགྲ་བཅོམ་པ་གཉིས་ཀྱི་ཁྱད་པར་དེ། སངས་རྒྱས་དེ་དགེ་རྒན་ལ་བསྟེན་མི་དགོས་པ་སངས་རྒྱས་ཐུབ་ཀྱི་རེད། དགེ་རྒན་ལ་བསྟེན་མི་དགོས་པ་དགེ་བའི་བཤེས་གཉེན་བསྟེན་མི་དགོས་པ་སངས་རྒྱས་ཐུབ་ཀྱི་རེད། ཨ་ནི་སངས་རྒྱས་ལ་སྟོབས་བཅུ་གི་ཡོན་ཏན་ཚང་བསྡད་ཡོད་རེད། དགྲ་བཅོམ་པ་ལ་ ཡིན་གཅིག་མིན་གཅིག་དགེ་བའི་བཤེས་གཉེན་བསྟེན་ནས་དགྲ་བཅོམ་པའི་གོ་འཕང་མ་གཏོགས་ཐོབ་གི་མ་རེད། དགྲ་བཅོམ་པ་ལ་སྟོབས་བཅུའི་གོ་འཕང་། སྟོབས་བཅུ་གི་ཡོན་ཏན་ཐོབ་གི་མ་རེད། སྟོབས་ལྔ་ཡོན་ཏན་ཐོབ་གི་རེད། བྱས་བྱས་གཅིག་གསུངས་ཡོད་རེད། དེ་དུས་གནས་བརྟན་པའི་སྡེ་པ་དེ། ད་མ་ཧཱ་སཾ་གྷི་ཀ་ཟེར་དུས། ད་ཕལ་ཆེ་བའི་སྡེ་པའི་གི་དེའི་ནང་གི་ཁོ་རང་ཚོའི་གི་གཙོ་བོ་འདྲ་བོ་ཅིག་ཡོད་རེད་བ། འགན་འཛིན་འདྲ་བོ་དེ་མ་ཧཱ་དེ་བ་ཟེར་གི་རེད། ད་དེ་ཁུངས་དེ་འདིར་ད་བྱེ་བྲག་བཤད་མཛོད་ཆེན་མོ། དེ་བོད་སྐད་སྒང་ལ་ཉེ་ཆར་རང་བསྒྱུར་བ་རེད་མ་གཏོགས་གནའ་སྔ་མོའི་དེ་ཡོད་ས་མ་རེད་བ། བྱེ་བྲག་བཤད་མཛོད་ཆེན་མོ་དེ་རྒྱ་བརྒྱུད་ནང་བསྟན་ལ་ཡོད་རེད་མ་གཏོགས་བོད་བརྒྱུད་ནང་བསྟན་ལ་ཡོད་མ་རེད། བོད་བརྒྱུད་ནང་བསྟན་ལ་ཉེ་ཆར་རང་ད་ལྟ་རྒྱ་བླ་མ་ཆོས་འཕགས་ཟེར་ཅིག་བྱུང་ཡོད་རེད། དེ་བསྒྱུར་ཡོད་རེད། དེ་བཙོན་ཁང་ནང་ལ་བསྒྱུར་ཡོད་པའི་སྐད་ཆ་ཞིག་འདུག་ད་ན། ད་གང་ལྟར་ཡང་ནི་ཨོ་དེ་དེའི་ནང་ལ་དེ་གསུངས་ཡོད་རེད། མ་ཧཱ་དེ་བ་གིས་ཕལ་ཆེ་བའི་སྡེ་པས་ག་རེ་གསུངས་པ་རེད་ཟེར་ན། དགྲ་བཅོམ་པ་ལ་ཡ་ཨ་ནི་ལས་ལྔ་ཡོད་རེད། ད་ལས་ལྔ་ཆ་ཚང་ཞུ་མི་དགོས་པ་བྱས། ད་ལྟ་གཅིག་དེའི་ནང་ལ་ད་ལྟ་རྩོད་གཞི་ཡོད་ས་འདི་རེད། དགྲ་བཅོམ་པ་ལ་ཤེས་སྒྲིབ་འདུག་ཤེས་སྒྲིབ། ཤེས་སྒྲིབ་ཡོད་པའི་རྒྱུ་མཚན་གྱིས་མ་ཤེས་པ་ཡོད་རེད། ཐེ་ཚོམ་ཡོང་གི་རེད། སྤྲེའུ་ནང་བཞིན་མཆོང་རྒྱག་རྒྱག་གི་རེད། ད་ཤེས་སྒྲིབ་ཡོད་པ་དང་སྤྲེའུ་ནང་བཞིན་མཆོང་རྒྱག་རྒྱག་པ། འདི་ཐེ་ར་ཝ་ད་གི་རྣ་བར་འགྲོ་གི་ཡོད་མ་རེད། གནས་བརྟན་པའི་སྡེ་པའི་རྣ་བར་འགྲོ་གི་ཡོད་མ་རེད། འདི་བྱས་ནས་ཁོ་རང་གཉིས་རྩོད་པ་བྱུང་བྱས་ཨ་ནི་རྗེས་ལ་བཀའ་བསྡུ་མཛད་དགོས་པ་འདི་ཆགས་པ་རེད་བ་ད། ད་གང་ལྟར་སོ་སོ་བཤད་སྡོད་ཀྱིན་བཟོ་འདྲ་ཅིག་ཆགས་པ་རེད་ད། ད་འདི་ལྟ་གྲུབ་ཀྱི་ཐོག་ནས་འདི་བྱས། ད་ང་ཚོས་ད་ལྟ་གཏན་ཚིགས་ཀྱི་རིགས་པ་བསམ་བློ་བཏང་ཡོང་དུས་ཙམ་པ། ད་འདི་ཆགས་བསྡད་འདུག་བ། གལ་སྲིད་སངས་རྒྱས་པའི་ལམ་དང་དགྲ་བཅོམ་པའི་ལམ་འདི་མ་མཐུན་པ་ཡོད་ན། ད་ཁ་ཁ་ཆགས་བསྡད་ཡོད་རེད་བ། འབྲས་བུ་འདི་ཁ་ཁ་ཆགས་བསྡད་ཡོད་རེད། འབྲས་བུ་འདི་ཁ་ཁ་ཆགས་དུས་ཙམ་པ་འདི་གི་སྒྲུབ་བྱེད་ཀྱི་རྒྱུ་དེ་ཁ་ཁ་ཆགས་ཡོད་རེད་བ། འདི་གྲོལ་བྱེད་ཀྱི་ལམ་དེ་ཁ་ཁ་ཆགས་ཡོད་རེད་བ། ཨ་ནི། སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་གྲོལ་བྱེད་ལམ་དེ། དགྲ་བཅོམ་པའི་གོ་འཕང་ཐོབ་ཡས་ཀྱི་གྲོལ་བྱེད་ལམ་ལས་ལོགས་ཀ་ཅིག་དགོས་ཀྱི་འདུག་ད། ལོགས་ཀ་དེ་ཡོད་པ་ཡིན་ན་ཐེག་ཆེན་རང་རེད་བ་ད། རེད་བ་མ་རེད་པས། གཏན་ཚིགས་ཀྱི་རིགས་པ་འགྲོ་སྟངས་བྱས་ནས་བཤད་ཡོང་དུས་ཙམ་པ། བྱེད་སྟངས། དེ་གཅིག་ཐད་གཉིས་དེ། བྱང་ཆུབ་སེམས་ཟེར་དེ། སྒྲུབ་ཡ་ཁྱོན་ནས་མེད་སྐྱོ་རྩ་བ་ཉིད་ནས་རེད་མི་འདུག་བྱང་ཆུབ་སེམས་དེ་སོ་སོས་དཀའ་ལས་ཅིག་བརྒྱབ་ན། དེ་བྲོ་བ་ཁ་ཡ་ཅིག་ཡོང་བསྡད་ཀྱི་འདུག་ད། ད་ལྟ་ངས་ད་རེས་15་ལ་ཡ་གོང་དུ་ཞུ་བ་ནང་བཞིན་གྱི་བདག་གཅེས་འཛིན་གྱི་ཨ་ནི་སྐྱོན་བཤད་དང་གཞན་གཅེས་འཛིན་གྱི་ཡོན་ཏན་དང་དེ་འདྲས་ཀྱི་མང་པོ་ཅིག་གི་ཐོག་ནས་བསམ་བློ་ཡག་པོ་བཏང་ཅིག་བྱེད་ཡོང་དུས་ཙམ་པ་རྒྱུན་རིང་པོ་བྱས་བྱས་སྒོམ་ཉམས་ལེན་བྱས་པ་ཡིན་ན། ཁོ་ཡ་བྱང་ཆུབ་སེམས་ཀྱི་བྲོ་བ་ཁ་ཡ་ཅིག་ཡོང་བསྡད་ཀྱི་རེད་པ། ད་ཡོང་ཡ་ཡོད་སྐྱོ་ཅིག་རེད་འདུག་ཡོང་ཡ་མེད་སྐྱོ་དེ་རེད་མི་འདུག་བྱང་ཆུབ་སེམས་ཟེར་ཡ་དེ། བྱང་ཆུབ་སེམས་ཡོང་ཡ་ཡོད་སྐྱོ་དེ་འདྲས་ཀྱི་རྩ་ཆེན་པོ་དེ། དེ་འདྲས་ཀྱི་སྤུས་དག་པོ་གི་ཆོས་དེ། སངས་རྒྱས་ཀྱིས་མ་གསུངས་པ། སངས་རྒྱས་ཀྱིས་མ་མཁྱེན་པ། སངས་རྒྱས་དགེ་ཕྲུག་གིས་གསུངས་པ་རེད་ཟེར་ལབ་དུས་ཁྱད་མཚར་ཞིག་མི་འདུག་དེ། ཐམས་ཅད་མཁྱེན་པ་སུ་ཆགས་བསྡད་ཡོད་རེད་ད། སངས་རྒྱས་དགེ་ཕྲུག་རེད་ཨ་ནི་སངས་རྒྱས་རེད། དེ་ཁྱད་མཚར་ཞིག་མ་རེད་པས་དེ། རོ་དེ་འདྲས་ཀྱི་སྤུས་དག་པོ་ཆོས་ཡོད་པ་དེ་སངས་རྒྱས་མ་གསུངས་པ་བྱས་སངས་རྒྱས་དགེ་ཕྲུག་གསུངས་པ་རེད་ཟེར་ལབ་དུས་ད་དེ་ཁྱད་མཚར་ཞིག་རེད་མི་འདུག་དེ། བྱས་ཙང་ད་གཏན་ཚིགས་རིགས་པ་གི་ཐོག་ནས་བཤད་པ་ཡིན་ན་ཡང་དེ་འགལ་འདུ་ཅིག་འགྲོ་གི་འདུག་ཞུ་ཡ་དེ་དེ་ཡིན། བྱས་ཙང་ཁུངས་ཀྱི་ཐོག་ནས། ཁུངས། ལྟེམ་ལོས་དང་དེ་འདྲས་ཀྱི་ཐོག་ནས་ཁྱད་པར་ཅིག་ཡོད་པ་མ་ཟད། ད་ལྟ་གྲུབ་དང་འབྲེལ་བའི་གཏན་ཚིགས་ཀྱི་རིགས་པའི་ཐོག་ནས་ཀྱང་ཨ་ནི་ཐེག་ཆེན་གྱི་ཆོས་དེ་སངས་རྒྱས་ཀྱིས་གསུངས་ཡོད་རེད་ཟེར་བྱས་ནི་སྒྲུབ་ཀྱི་ཡོད། ཐེག་ཆེན་གྱི་ཆོས་དེ་སངས་རྒྱས་གསུངས་ཡོད་མ་རེད་ཟེར་དེ་ལ་ཡང་རྒྱུ་མཚན་ཞེ་དྲག་མི་འདུག་ཐེག་ཆེན་གྱི་ཆོས་དེ་སངས་རྒྱས་གསུངས་པ་རེད་ཟེར་དེ་རྒྱུ་མཚན་མང་ང་འདུག་ད་གིན་གོང་དུ་ཞུས་དེ་ལྟ་གྲུབ་དང་གཏན་ཚིགས་ཀྱི་རིགས་པ་དེ་བྱས། ད་from linguistic perspective ཐ་སྙད་ཀྱི་རིགས་པའི་དབང་དུ་བྱས་པ་ཡིན་ན་ཡང་། སངས་རྒྱས་ཟེར་དུས་རྒྱ་སྐད་སྒང་ལ་བུདྡྷ་ཟེར་གྱི་རེད་པ། བུདྡྷ་རྣམ་པ་ཚོ་གིས་མཁྱེན་གྱི་རེད། ཡོད་དེ་པད་གཉིད་སངས་པ་པད་enlightened། ད་དེ་པད་བློ་གྲོས་རྒྱས་པ་བཟོ་འདྲ་ཅིག་ད་ཐམས་ཅད་མཁྱེན་པ་རང་གོ་གི་ཡོད་རེད་པ་ད། ཨར་ཧཏ་ཟེར་དུས་དགྲ་བཅོམ་པ་ཟེར་གྱི་ཡོད་རེད་པ། དེ་དགྲ་བཅོམ་མཁན་དེར་ཟེར་གྱི་འདུག་ཐམས་ཅད་མཁྱེན་པའི་སྐད་ཆ་གང་ཡང་མི་འདུག་དེ་ཏག་ཏག་མཐུན་གྱི་མི་འདུག་དེ། ཏག་ཏག་ཆགས་ཀྱི་འདུག་དགྲ་བཅོམ་པ་ལ་ཤེས་སྒྲིབ་ཡོད་པ། སངས་རྒྱས་ལ་ཤེས་སྒྲིབ་མེད་པ། དེ་དང་བུདྡྷ་ཟེར་མཁན་ཐ་སྙད་དེ་ཏག་ཏག་སངས་རྒྱས་ལ་འཇུག་པ། ཤེས་སྒྲིབ་མེད་པ་དེ་ཤུགས་ལ་བསྟན་པ། ཨར་ཧཏ་དེ་ལ་དགྲ་བཅོམ་པ་ཟེར་རེད་མ་གཏོགས་བུདྡྷ་མ་ལབ་པ་བྱས། ཨ་ནི། དེ་ལ་ཡང་ཤེས་སྒྲིབ་ཡོད་པ་དེ་ཆ་ཚང་ཏག་ཏག་མཐུན་བསྡད་ཤག་བྱས་ཙང་ཐ་སྙད་རིག་པའི་དབང་དུ་བྱས་ནས། ཨ་ནི་ཐེག་ཆེན་བཀའ་སྒྲུབ་ཡིན་མ་ཟད་ཐ་ན་coherent perspective ད་གཞུང་སྔ་ཕྱི་སྦྲེལ་ནས་དེ་འདྲ་ཅིག་གི་བརྟག་དཔྱད་བྱས་པ་ཡིན་ན་ཡང་། ཐེག་ཆེན་བཀའ་སྒྲུབ་ཡིན་པ་དེ་ད་གསལ་པོ་ཞེ་དྲག་རེད། འོ། གོང་དུ་དེ་ཞུ་ཡས་དེ་དེ་ཡིན། ཐ་ན། མ་གཞི་ནས་ངས་ལོ་2016་ལ་ཡང་ངས་ང་ཚོ་བོད་པའི་གི་དཔེ་མཛོད་ཁང་ཡོད་པ། བོད་ལྗོངས་དཔེ་མཛོད་ཁང་ཁོང་ཚོ་ལ་ཡང་ངས་དེ་ཉམས་ཞིབ་དང་ཞིབ་འཇུག་བྱེད་སྟངས་སྐོར་ཨ་ནི་ཁོང་ཚོ་ལ་ཕར་བཤད་རེས་བྱས་བྱས་དེ་གཅིག་བཤད་ཡོད། ལོ་2016་ཡིན་པས། དེ་དུས་ངས་ཞུས་ཞུས། གལ་སྲིད་ང་ཚོས་ཀྱི་ཡང་ད་གྲུབ་ཆ་ཆེ་ཁོ་གི་ཁུངས་བསྟན་ས་དེ་གཅིག་རང་གཅིག་ཡིན་པ་ཡིན་ན། དེ་འདྲས་ཀྱི་ཞིབ་འཇུག་བྱེད་སྟངས་དེ་འདྲས་ཀྱི་scholarship ཞིབ་འཇུག་བྱེད་སྟངས་དེ་ཞེ་དྲག་བརྩི་གི་མ་རེད་ཡག་པོ། ཡིན་ནའི་ཕྱོགས་ག་ས་ག་ནས་དཔེར་ན་ད་ལྟ་ཆ་ནས་བཤད་པ་ཡིན་ན་historical perspective། Philosophical perspective, logical perspective, linguistic perspective, coherent perspective དེ་འདྲའི་གི་ཐོག་ནས་ཅིག་ཕྱོགས་ག་ས་ག་ནས་ཨ་ནི་ཞིབ་འཇུག་བྱས་པ་ཡིན་ན། དེ་སི་ཀོ་ལར་ཤིབ་ད་དེ་ཞིབ་འཇུག་བྱེད་སྟངས་དེ་ཡག་ག་བརྩི་གི་རེད། ཅེས་ཞུ་བ་ནང་བཞིན་གལ་སྲིད་ཡང་རྣམ་པ་ཚོ་གི་ཐུགས་སྣང་ཡོད་པ་ཡིན་ན་དེ་ལོ་2016་གི་བོད་དེ་དཔེ་མཛོད་ཁང་ལ་ཡང་སྐད་བཤད་པ་དེ་ཕེབས་བཞག་ན་འགྲིག་གི་འདུག་འོ་དེ་གོང་དུ་ཞུས་དེ་དེ་བྱེད་སྟངས་ཚོགས་དེ་ནས་མར་འཕྲོས་ནས་ཐེག་ཆེན་བཀའ་དྲུག་པའི་མིང་དེ་དེ་བྱེད། ད་ང་ཚོས་ད་ལྟ་སྒྲིབ་སྦྱོང་ཟེར་ཞུ་ཡ་རེད་པ། ཚོགས་དེ་ག་རེ་གི་ཆེད་དུ་བསགས་པ་རེད་ཟེར་དུས་བྱང་ཆུབ་ཀྱི་ཆེད་དུ་བསགས་པ་རེད་པ། ད་བྱང་ཆུབ་དེ་ལ་གཉིས་བརྩིས་ནས་སོ་སོའི་གི་བྱང་ཆུབ་སོ་སོའི་གི་ཐར་པའི་གོ་འཕང་ཐོབ་ཡ་དེ་དེ་དང་ཨ་ནི་སོ་སོ་ཙམ་མ་ཡིན་པ་གཞན་པ་གི་ཆེད་དུ་ཨ་ནི་རང་ཉིད་སངས་རྒྱས་དགོས་ཀྱི་ཡོད། ཐམས་ཅད་མཁྱེན་ན་མ་གཏོགས་ཁོ་ཚོ་སྐྱོབ་ཐུབ་མི་འདུག་བྱས་བྱས་ཨ་ནི་ཐམས་ཅད་མཁྱེན་པ་དེ་བླ་མེད་ཀྱི་བྱང་ཆུབ་གོ་འཕང་དེ་ཡང་བྱང་ཆུབ་བླ་མེད་ཀྱི་བྱང་ཆུབ་བྱས་བྱས། བྱང་ཆུབ་ཆེན་པོ་ཟེར་ནའི་འདྲ་བླ་མེད་བྱང་ཆུབ་ཟེར་ནའི་འདྲ་འོང་དེ་འདྲས་ཀྱི་གོ་འཕང་ཐོབ་ཡ་དོན་དག་བྱེད་སྟངས་ཚོགས་འདི་ལ་འགྲོ་ས་གཉིས་འདུག་ཨ། དེ་བྱེད་དུས་ཙམ་པ་ནི་སྒྲིབ་པ་འདི་ལ་ཡང་གཉིས་ཆགས་པར། རང་ཉིད་ཀྱི་ཐར་པའི་གོ་འཕང་འདི་ལ་གེགས་བྱས་ཏེ་ཉོན་སྒྲིབ་བསགས། ད་ཉོན་སྒྲིབ། དོན་དག་རྡོག་རྡོག་བཤད་པ་ཡིན་ན་དངོས་གནས་ཚུར་འཁྲུལ་བསྡད་མཁན་འདི་འདི་རེད་ད། དངོས་གནས་ཚུལ་ལ་ལོག་པར་ལྟ་བ། དེ་མ་རིག་པ་ཟེར་དེ། དངོས་གནས་ཚུལ་མ་ཤེས་པ་ཙམ་ལ་མ་བཞག་པ། དངོས་གནས་ཚུལ་ལ་ལོག་པར་ལྟ་བ་དེ་ལ་མ་རིག་པ་ཟེར་གྱི་འདུག་མ་རིག་པ། ཟེར་ན་མཚམས་མཚམས། མ་གཞི་མཚམས་མཚམས་ཟེར་ནས་ད་ཅིག་དེ། ནམ་རྒྱུན་ངས་བྱང་ཆུབ་སེམས་སྒོམ་དུས་ཙམ་པ་ལ་ཡང་། དེ་བསམ་བློ་ཞེ་པོ་ཅིག་བཏང་གི་ཡོད་དེ་གང་ལྟར། ཨིན་ཇི་སྒང་ལ་འདིར་བ། Knowledge is power། དེ་ཤེས་ཡོན་འདི་དངོས་གནས་ཀྱི་ནུས་ཤུགས་ཆེན་པོ་རེད། ཤེས་ཡོན་མེད་ན་ཨ་ནི་སྙིང་རྗེ་རེད། ནུས་མེད་རེད། བྱས་ཙང་ནུས་མེད་ཀྱི་གཞུང་གི་འོག་ལ་བསྡད་པ་ཡིན་ན་སྙིང་རྗེ་རེད་ཟེར་ཞུ་བ་དང་། ནུས་མེད་ཀྱི་གཞུང་གི་འོག་ལ་བསྡད་ན་ད་ནུས་པ་མེད་དེ་སྙིང་གི་གཞུང་གི་འོག་ལ་བསྡད་ན་སྙིང་རྗེ་རེད་ཟེར། དངོས་གནས་བདེན་པ་ད་འདི་རེད་བ་ད། ཁོ་ཤེས་ཀྱི་ཡོད་མ་རེད་བ་གཞུང་འདི། སྒང་ལ་བསྡད་བསྡད་མཁན་འདི་ཚོས་མ་ཤེས་པ་བྱས་དེ་འདྲ་ཅིག་གི་ཐག་བཅད་འདྲ་མི་འདྲ་ཁྱད་མཚར་པོ་དེ་འདྲ་བྱེད་ཡོང་དུས་ཙམ་པ་མི་མང་ལ་བརྡབ་གསིག་ཞེ་པོ་ཐེབས་ཀྱི་འདུག་ད་འདི་མ་ཤེས་པ་ཙམ་རེད་བ། མ་ཤེས་པ་ཟེར་དུས་དངོས་གནས་སུ་མ་ཤེས་པ་ཙམ་རེད་འདུག་ཁོ་ལོག་པར་ཤེས་པ་འདི་མ་རེད་ད། ལོག་པར་འཛིན་པ་འདི་མ་རེད། མ་ཤེས་པ་ཙམ་ལ་ཟེར་དུས་ཙམ་པ་བརྒྱ་ཆ་50་50། ད་བརྒྱ་ཆ་50་རེ་བ་རྒྱག་ཡ་ཡོད་རེད་བ། ད་དཔེ་ཆ་བཞག་ན་ཡུ་ཁུ་རེན་དང་ར་ཤི་ཡ་དམག་མ་བརྒྱབ་སྔོན་ལ་ཡ། ཐ་ན་ཕུ་ཊིན་གྱིས་བརྒྱ་ཆ་50་དམག་མ་བརྒྱབ་ཡ་གི་ཞི་བདེ་སྒང་ལ་བསྡད་ཡ་གི་རེ་བ་འདུག་བ་ད། ད་དམག་བརྒྱབ་ཚར་ཙང་ད་ཁོ་ཚར་བ་ད། བྱས་ཙང་བརྒྱ་ཆ་50་མར་དམག་བརྒྱབ་ཡ་བྱས། བརྒྱ་ཆ་50་དམག་མ་བརྒྱབ་ཡ། ད་གང་ལྟར་50་50་བཟོ་འདྲ་ཞིག་བསྡད་བསྡད་འདུག་བ། མ་ཤེས་པ་ཙམ་ཡིན་ན་རེད་ད། ལོག་པར་ཤེས་ན་བརྒྱ་ཆ་100་ཐམ་པ་ནོར་རེད་ད་དེ། བརྒྱ་ཆ་50་ནོར་བ་ཙམ་ལ་ཡ་དེ་འདྲས་ཀྱི་སྡུག་བསྔལ་ཡོད་ན། ཨ་བོ་ད་བརྒྱ་ཆ་100་ཐམ་པ་ལོག་པར་ཤེས་པ་དེ་འདྲ་གཅིག་གིས་ང་ཚོ་དབང་བསྒྱུར་བ་ཡིན་ན་ད་དཔེ་ས་ཡ་རེད་དོ་ད། བྱས་ཙང་ང་ཚོ་མ་རིག་པའི་གཞན་དབང་སོང་ཟེར་དུས་དཔེ་བརྒྱ་ཆ་100་ཐམ་པ་ལོག་པར་འཛིན་བསྡད་མཁན་དེ་འདྲ་གཅིག་ང་ཚོ་ལ་སྟངས་འཛིན་བྱེད་བསྡད་ཀྱི་ཡོད་རེད་པ་ད། ད་དེ་དཔེ་བསགས་སོང་བསམ་བསམ་རེ་ཞིག་འདུག་ད་དེ། སོ་སོའི་གི་ད་ག་རེ་ཟེར་བ་ད། ད་དཔེར་ན་ལས་ཁུངས་རེ་ཞིག་འགྲོ་བ་ཡིན་ན་ནི་སོ་སོའི་སྒང་ལ་ཡ་སྐུ་ངོ་འདྲ་བོ་ཅིག་ཡོད་རེད་པ་ད། སོ་སོའི་སྒང་སྐུ་ངོ་དེ་ག་གེ་མ་ཤེས་མཁན། དེ་འདྲ་གཅིག་གི་འོག་ལ་ལས་ཀ་བྱེད་དགོས་དུས་དཀའ་ལས་ཞེ་པོ་ཞིག་འདུག་ཁོ་ག་གེ་ཤེས་ཀྱི་ཡོད་མ་རེད་པ་ད། ཁོ་ལས་ལྷག་ཙམ་ད་ང་ཡག་ཤེས་ཀྱི་ཡོད་བསམ་དྲན་གྱི་རེད་པ་ད། དེ་འདྲའི་ལྐུགས་པ་དེ་འདྲའི་ཁྱོན་ནས་རྨོངས་པ་ག་གེ་མ་ཤེས་མཁན་དེ་འདྲ་ཅིག་འོག་ལ་ལས་ཀ་བྱེད་དགོས་དེ་ཨ་ཙི་ད་དཀའ་ལས་ལ་ལབ་ཀྱི་ཡོད་ན། ད་འདི་མ་ཤེས་པ་ཙམ་རེད་པ་ད། ད་ལྟ་འདི་ལོག་པར་ཤེས་པ་རེད་ད། དེ་སྐུ་ངོ་འདི་དཔེ་དེ་སྤོ་ཅོ་ལོག་ནས་ལབ་བསྡད་མཁན་དེ། དེ་འདྲ་ཅིག་འོག་ལ་ལས་ཀ་བྱེད་པ་ཡིན་ན་དཀའ་ལས་ཞེ་པོ་ཞིག་རེད་མི་འདུག་དེ། ཙི་ཙི་ད་བདེན་འཛིན་གྱི་འོག་ལ་འགྲོ་བ་ཡིན་ན་ད་དཔེ་དཀའ་ངལ་ཞེ་པོ་ཞིག་རེད་ད། ད་ཁོ་དཔེ་བརྒྱ་ཆ་100་ཐམ་པ་ནོར་བསྡད་ཡོད་རེད་ད། འོ་བྱས་ཙང་མ་ཤེས་པ་དེ་མ་རིག་པ་ཟེར་དེ་མ་ཤེས་པ་ཙམ་ལ་མིན་པ། ད་ཁོ་རང་བརྒྱ་ཆ་100་ཐམ་པ་ལོག་པར་ཤེས་པ་དེ་བདེན་འཛིན། འོ་དེ་དེ་ཡིས་ང་ཚོ་ཁོན་ཊོལ་ལ་འགྲོ་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་ཐར་པ་ཐོབ་ཐུབ་མ་རེད། གང་ཟེར་ན་ཁོ་དང་པོ་གཞི་ཁོ་རང་ནོར་འདུག་བ། ད་ཀུན་སློང་ཁོ་རང་ནོར་བསྡད་ཡོད་ན་ཁོས་ཀྱི་རྗེས་ལ་ལས་གང་བསགས་པ་དེ་ཚང་མ་འཁྲུག་ཀྱོག་རྐྱང་རྐྱང་རེད་ད་དེ། ད་འཁྲུག་ཀྱོག་ཡིན་པ་ཙང་ད་འཁོར་བ་ནང་ལ་འཁོར་བསྡད་ཡོད་རེད་བ། ད་དེ་རེད་བ། ད་འཁྲུག་བསྡད་ཡོད་རེད་བ། བྱས་ཙང་རང་ཉིད་ཀྱི་ཐར་པ་ཐོབ་ཡ་ལ་དངོས་གནས་བར་ཆད་གཙོ་བོ་གེགས་བྱེད་མཁན་དེ་ཁྱོན་ནས་ང་ཚོས་དངོས་ཡོད་གནས་ཚུལ་ལ་ལོག་པར་ལྟ་ཡ་དེ་འདི་རེད་དོ། ད་བདེན་པར་འཛིན་པ་ཟེར་ཨོ་ཉོན་སྒྲིབ་ཟེར་དེ་འདི་དངོས་གནས་འདི་རེད་ད། ད་ཤེས་སྒྲིབ་ཟེར་དེ་འདི་ཙམ་གྱིས་མ་ཆོག་པ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡ་ལ་ཡང་ཨ་ནི་སེམས་ཅན་གྱི་ཁམས་དང་མོས་པ་ཤེས་དགོས་རེད། བྱས་ཙང་ང་ཐམས་ཅད་མཁྱེན་ན་མ་གཏོགས་ཁོང་ཚོ་ལ་ཕན་གྱི་མ་རེད་ཟེར་བྱས་ད། ད་ལྟ་བྱང་ཆུབ་སེམས་དཔའ་འདི་ཚོས་ཀྱིས་གཙོ་བོ་ཤེས་སྒྲིབ་སྤང་ཡ་ལ་གཙོ་བོ་བྱས་ཏེ། ཐམས་ཅད་མཁྱེན་པ་གོ་འཕང་སྒྲུབ་ཡ་ལ་ཐམས་ཅད་མཁྱེན་པའི་ཡེ་ཤེས་འདི་སྒྲུབ་ཡ་གཙོ་བོ་བྱེད་ཀྱི་ཡོད་པ་ཡིན་ཙང་ཐུགས་རྗེ་གནང་། བཀའ་དྲིན་ཆེ། འོ་ཐམས་ཅད་མཁྱེན་པ་འདི་གཙོ་བོ་བསྒྲུབ་བྱ་ཆགས་ཀྱི་ཡོད་ཙང་ནི་ཁོ་གིས་ད་ལྟ་ད་སྤང་བྱ་གི་སྒྲིབ་པ་ཟེར་ནའི་འདྲ། འདི་ཐོབ་པ་ལ་བར་དུ་བྱེད་མཁན་གྱི་སྒྲིབ་པ་འདི་ཤེས་སྒྲིབ་ཟེར། ཤེས་བྱ་ཤེས་པ་ལ་སྒྲིབ་པར་བྱེད་མཁན་དེ། ད་དེ་ག་འདྲ་ཞིག་ཡོང་གི་ཡོད་ཟེར་ན། ད་ཉོན་སྒྲིབ་གོམས་པ་ཤུགས་ཆེ་བའི་དབང་གིས་རང་རེད་ད་དེ། ང་ཚོ་མ་ཤེས་པ་དང་ལོག་པར་རྟོག་པ་འདི་གི་རྦད་དེ་གོམས་པ་ཤུགས་ཆེ་དྲགས་ནས། ཨ་ནི་རང་བཞིན་གྱིས་ཅིག་མ་ཤེས་པ་དང་ལོག་པར་རྟོག་པ་འདི་གི་ཤུགས་རྐྱེན་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཁོའི་ཤུགས་རྐྱེན་འདྲ་བོ་ཅིག་མགོ་མ་ཚོས། དེ་དེ་འདྲ་འདྲ་བོ་ཅིག་མ་རེད་པས། ད་དཔེ་ཆ་བཞག་ན་ང་ཚོས་དེ་བསམ་གཏན་སྒོམ་པ་ལ་བརྟེན་ནས་ཨ་ནི་ལྷ་ཚེ་རིང་པོ་ཟེར་དུས་སྲིད་རྩེ་ཟེར་གྱི་ཡོད་རེད་པ། ད་ཨ་ནི་འདུ་ཤེས་མེད་འདུ་ཤེས་མེད་མིན། ད་བསམ་གཏན་ཞེ་པོ་ཅིག་སྒོམ་སྒོམ་སྒོམ་བྱས་ན་ད་ཁོའི་བསམ་པ་ལ་ཡ་ག་རེ་བསམ་པ་ཡིན་ན། རྣམ་རྟོག་ག་རེ་སྐྱེས་པ་ཡིན་ན་ད་འདི་ལ་ཉོན་མོངས་ཡོང་གི་འདུག་འདི་ལ་ཅིག་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་བྱེད་སྟངས་ཁྱོན་ནས་བསམ་བློ་མ་ཡོང་ཡ་གི་ཐབས་ཤེས་ཞེ་པོ་ཅིག་བསྟེན་བསྡད་ཡོད་རེད་པ། ད་འདི་ཐབས་ཤེས་བྱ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 ས་ན་ནི་ལྷ་ཚེ་རིང་པོ་ལ་སྐྱེས་དུས་སྲིད་རྩེ་ལ་ཡ་སྐྱེས་དུས་འདུ་ཤེས་མེད་འདུ་ཤེས་མེད་མིན་ཟེར་གྱི་ཡོད་རེད། ད་ཁོ་ཧ་ལམ་ཡར་སྐྱེས་ཚར་བའི་རྗེས་ལ་ཁོ་འདི་ལ་འདུ་ཤེས་གཉིས་མ་གཏོགས་ཡོང་གི་མེད་ཟེར་བ་རེད། བསམ་བློ་གཉིས་མ་གཏོགས་རྣམ་རྟོག་གཉིས་མ་གཏོགས་ཡོང་གི་མེད་ཟེར་བ་རེད། སྐྱེས་དུས་ཨ་ང་སྐྱེས་སོང་ཟེར་དེ་རེད་ད། ཤི་དུས་ཨ་ང་ཤི་སོང་ཟེར་དེ་རེད་ད། ཁོའི་མི་ཚེ་གང་ཚང་འདི་ལ་ཡ་རྣམ་རྟོག་གཉིས་མ་གཏོགས་འཆར་གྱི་ཡོད་ས་མ་རེད་པ། བྱས་ཙང་འདུ་ཤེས་མེད་པ་མ་རེད་ཟེར་བ་རེད། འདུ་ཤེས་མེད་མིན་ཟེར་དེ་ཁོ་འདུ་ཤེས་ཡོད་ད་ཡོད་རེད་ཟེར་བ་རེད། ཡིན་ནའི་རྣམ་རྟོག་འདི་མ་གཏོགས་གཞན་པ་ཁྱོན་ནས་ཡོད་མ་རེད། བྱས་ཙང་འདུ་ཤེས་མེད། ཡིན་ནའི་ཁོ་ཚེ་རིང་པོ་ཞེ་པོ་རེད་པ། ད་བསྐལ་པ་ནས་བསྐལ་པ་བསྡད་ཀྱི་ཡོད་རེད། ད་ལྷ་ཚེ་རིང་པོ་ཟེར་དེ། ད་དེ་ཚོ་གྲས་དེ་སྙིང་རྗེ་རེད། གང་ཡིན་ཟེར་ན་ཁོ་རྒྱུན་རིང་པོ་ཅིག་ལ་བསམ་བློ་ཁྱོན་ནས་བཏང་གི་ཡོད་མ་རེད་པ། ད་དེ་འདྲས་ཀྱི་གོམས་པའི་དབང་གིས་ག་རེ་བྱས་པ་རེད། ཤི་ཚར་བའི་རྗེས་ལ་མ་ད་ཅིག་འཇིག་རྟེན་ནང་ལ་ཡང་མ་ཅིག་སྐྱེས་པ་ཡིན་ན་ལྐུགས་པ་རྨོངས་པ་ལྐུགས་པ་ལྐུགས་རྐྱང་ཆགས་འགྲོ་གི་རེད་ཟེར་གྱི་འདུག་ཁྱོན་ནས་བསམ་བློ་བཏང་གི་ཡོད་མ་རེད། ད་ཁོ་བསྐལ་པ་ནས་བསྐལ་པ་བསམ་བློ་ཁྱོན་ནས་མ་བཏང་དུས་ཁོ་དེ་ནས་མ་སྐྱེས་སོང་ན་ཁྱོན་ནས་བསམ་བློ་བཏང་ཡ་མེད་རྒྱུ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ཟེར་གྱི་འདུག་ཁོ་གོམས་གཤིས་དབང་གིས་རེད་པ་ད། བྱས་ཙང་ད་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་དུས་ད་ང་ཚོས་དཔེ་དེ་ལོག་པར་རྟོག་པ་དང་མ་ཤེས་པ་འདི་འདྲས་ཀྱི་དཔེ་རྒྱུན་རིང་པོ་ཞེ་པོ་ཅིག་གོམས་བསྡད་ཡོད་རེད། ཐོག་མ་མེད་པ་ནས་བྱས་ནས་ད་ལྟ་བར་དུ། བྱས་ཙང་ང་ཚོས་གསལ་ཞིང་རིག་པ་འདི་འདྲས་ཀྱི་ཡུལ་རིག་པའི་ཆ་དེ་ཡོད་རེད་དེ། རྒྱུན་རིང་པོ་ཅིག་གོམས་གཤིས་དབང་གིས་ཁོ་སྒྲིབ་བསྡད་ཡོད་རེད་ད་ཁོ། དཔེ་ཆ་དང་ལྷ་ཚེ་རིང་པོ་རྒྱུན་རིང་པོ་ཅིག་བསམ་བློ་ཁྱོན་ནས་མ་བཏང་རེད་པ། ཨ་ནི་མི་ཡུལ་ལ་སྐྱེ་བ་ཡིན་ན་ཁྱོན་ནས་བསམ་བློ་བཏང་ཡ་མེད་རྒྱུ་འདྲ་བོ་དེ། འོ་དེ་འདྲ་འདྲ་བོ་ཅིག་རེད་ད། དེ་གོ་རྒྱུ་བྱས་པ་ཡིན་ན། ད་གཞུང་ནང་ལ་དཔེ་མཚོན་བྱ་ཡ་དེ་སྒོག་པ་བཏོན་པ་ཡིན་ནའི་དཔེར་ན་ཕོར་པ་ཅིག་ནང་ལ་ཡ་སྒོག་པ་བཏོན་པ་ཡིན་ནའི་སྒོག་པའི་དྲི་མ་དེ་ནང་ལ་བསྡད་བསྡད་ཀྱི་རེད་ཟེར་དེ་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་ད་དཔེ་མཚོན་འདྲ་བོ་དེ། འོ་བྱས་ཙང་ཤེས་སྒྲིབ་དེ་སངས་རྒྱས་གོ་འཕང་ཐོབ་ཡ་ལ་དེ་གེགས་གཙོ་བོ་བྱེད་ཀྱི་ཡོད་པ་ཡིན་ཙང་དེ་སྤང་དགོས་ཀྱི་ཡོད་རེད། ད་དེ་སྤང་ཡ་ལ་སྟོང་ཉིད་རྟོགས་པའི་ཤེས་པ་སྟོང་ཉིད་རྟོགས་པའི་ལྟ་བ་དེ་གཅིག་པོ་གཅིག་ཕན་གྱི་ཡོད་ས་མ་རེད་པ། ཁོ་རྒྱབ་ལོགས་ལ་ཡ་དཔེ་བསོད་ནམས་ཀྱི་ཨ་ནི་རྒྱབ་རྟེན་ཤུགས་ཆེན་པོ་ཞེ་པོ་ཅིག་དགོས་པ་ཡིན་དུས་ཨ་ནི་བསོད་ནམས་མྱུར་ཤོས་ཤུགས་ཆེ་ཤོས་སུས་བསགས་ཐུབ་ཀྱི་རེད་ཟེར་ན་བྱང་ཆུབ་སེམས་བསགས་ཐུབ་ཀྱི་ཡོད་ཙང་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཟུང་འབྲེལ་དེ་ཨ་ནི་ད་ཐེག་ཆེན་གྱི་ཆོས་ཟེར་ནའི་འདྲ་མན་ངག་ཟེར་ནའི་འདྲ་བླ་ན་མེད་པ་དེ་འདི་ཆགས་བསྡད་ཡོད་རེད་ད། འོ་འདི་སྒྲིབ་པའི་སྐོར་འདི་བྱས། བྱས་ཙང་ང་ཚོའི་བོད་བརྒྱུད་ནང་བསྟན་ལ་མང་ཆེ་ཤོས་སྒྲིབ་གཉིས་སྒྲིབ་གཉིས་ཟེར་གྱི་རེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། རྒྱུ་མཚན་ག་རེ་ཟེར་ན་ཐོབ་བྱ་གི་ཚོགས་གཉིས་དེ་བསོད་ནམས་ཚོགས་དང་ཡེ་ཤེས་ཚོགས་ཐོབ་བྱ་དེ་གཉིས་ཡོད་པ་ཡིན་ཙང་དེ་གཉིས་སྒྲིབ་པར་བྱེད་པ་ལ་ཉོན་སྒྲིབ་དང་ཤེས་སྒྲིབ་ཟེར། འདི་ནམ་རྒྱུན་གསུངས་བསྡད་ཀྱི་ཡོད་རེད་པ། ད་གཞུང་ནང་གཞུང་འགའ་ཤས་ནང་ལོགས་ལ་ཡང་སྒྲིབ་གསུམ་ཟེར་ཅིག་གསུངས་གསུངས་ཡོད་རེད། སྒྲིབ་པ་གསུམ་གསུངས་པ་ཡིན་ན་ནི་སྙོམས་འཇུག་གི་སྒྲིབ་པ། ད་དཔེར་ན་བསམ་གཏན་སྒོམ་ཡ་ལ་སོགས་པ་དེ་འདྲས་ཀྱི་སྒྲིབ་པ་ཅིག་ཡོང་བསྡད་ཡོད་ས་རེད་པ། བྱས་ཙང་ཧོ་དེ་སྒྲིབ་པའི་གི་སྐོར་བཤད་དུས་ཙམ་པ་ང་འདི་དྲན་སོང་། ནམ་རྒྱུན་སྐུ་མདུན་ནས་ཅིག་ཐའེ་ཝན་གསུང་ཆོས་སྐབས་ལ་ཡང་ཡང་ཅིག་ཚིགས་བཅད་ཅིག་དྲངས་གནང་གི་མི་འདུག་ཡ། དེ་དུག་གསུམ་ཉོན་མོངས་སེལ་བ་དང་། ཡང་དག་ཤེས་རབ་གསལ་བར་ཤོག་བར་ཆད་མ་ལུས་སེལ་བ་དང་། རྒྱལ་སྲས་སྤྱོད་ལ་རྟག་འཇུག་ཤོག་ཟེར་ཞིག་དེ་འདྲས་ཀྱི་ཚིགས་བཅད་ཅིག་ཡོད་པ། ཚིགས་བཅད་འདི་ལ་ཡང་ང་ལ་སྐྱོན་བརྗོད་བྱེད་མཁན་ཅིག་བྱུང་། འཇམ་དབྱངས་ཁྱེད་རང་གིས་དུག་གསུམ་ཉོན་མོངས་སེལ་བ་དང་བསྒྱུར་རྒྱུ་མི་འདུག་སྒྲིབ་གསུམ་ཉོན་མོངས་སེལ་བ་དང་བསྒྱུར་དགོས་འདུག་གང་ཟེར་ན་རྒྱ་སྐད་སྒང་ལ་སྒྲིབ་གསུམ་ཐད་སྒྱུར་བྱས་ན་ད་ཐད་སྒྱུར་བྱས་ན་སྒྲིབ་གསུམ་ལབ་རེད་མ་གཏོགས་དུག་གསུམ་ལབ་ཡོད་མ་རེད། བྱས་བྱས་ང་ལ་བསམ་ཚུལ་འདི་འདྲ་བཤད་མཁན་བྱུང་། མ་གཞི་ཤ་སྟག་ཤོ་ལ་ད་རེད། རྣམ་པ་ཚོ་ལ་ཞུ་བཞག་ན་ཡག་པོ་འདུག་ཨ་ནི་ངས་ལན་འདི་ལ་ཡ་ང་ཚོས་གལ་སྲིད་སྒྲིབ་གསུམ་ཉོན་མོངས་སེལ་བ་དང་བསྒྱུར་བ་ཡིན་ན། ཨ་ནི་སྤྱིར་བཏང་བོད་བརྒྱུད་ནང་བསྟན་འདི་སྒྲིབ་གཉིས་མ་གཏོགས་སྒྲིབ་གསུམ་རེད་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཡོད་པ་ཡིན་ནའི་གཞུང་ནང་ལོགས་སྒྲིབ་པ་གསུམ་བཤད་ཡ་དེ་སྙོམས་འཇུག་སྒྲིབ་པ་ལ་གོ་གི་རེད། ཡིན་ནའི་སྙོམས་འཇུག་སྒྲིབ་པ་ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་སྒྲིབ་གསུམ་འདི། ད་བོད་པའི་གི་སྒྲིབ་གསུམ་ཟེར་མཁན་ཐ་སྙད་དེ་གོ་ས་གི་གཞི་དེ་མ་གཏོགས་ཡོད་མ་རེད། འདི་རྒྱ་བརྒྱུད་ནང་བསྟན་གྱི་སྒྲིབ་གསུམ་ཉོན་མོངས་སེལ་བ་དང་ཞེས་པའི་སྒྲིབ་གསུམ་གོ་བ་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད། རྒྱ་སྐད་ནང་ལ་སྒྲིབ་གསུམ་ཉོན་མོངས་སེལ་བ་དང་ཞེས་སྒྲིབ་གསུམ་དེ་གོ་བ་གཉིས་མ་གཏོགས་ཡོད་མ་རེད། དང་པོ་དེ་ལ་རྣལ་འབྱོར་སྤྱོད་པའི་ས། ཁུངས་བསྟན་ས་རྣལ་འབྱོར་སྤྱོད་པའི་ས་ཞེས། ཨ་ནི་དེ་ལ་བརྟེན་ནས་སྒྲིབ་གསུམ་དེ་གོ་བ་ག་རེ་བརྒྱབ་པ་རེད་ཟེར་ན་ཉོན་མོངས་པའི་སྒྲིབ་པ། ལས་ཀྱི་སྒྲིབ་པ། རྣམ་སྨིན་གྱི་སྒྲིབ་པ། བྱས་ཙང་སྒྲིབ་གསུམ་ཉོན་མོངས་སེལ་བ་དང་ཟེར་སྒྲིབ་གསུམ་དེ་རྒྱ་བརྒྱུད་ནང་བསྟན་གྱི་གོ་བ་ལེན་པ་ཡིན་ན། ཉོན་མོངས་པའི་སྒྲིབ་པ། ལས་ཀྱི་སྒྲིབ་པ། རྣམ་སྨིན་གྱི་སྒྲིབ་པ། བྱས་ཙང་སྒྲིབ་གསུམ་ཉོན་མོངས་སེལ་བ་དང་བོད་སྐད་སྒང་ལ་བསྒྱུར་ཡོད་ན། བོད་བརྒྱུད་ནང་བསྟན་གྱི་མཁས་དབང་དེ་ཚོ་གོ་གི་མ་རེད་པ་དེ། ལས་ཀྱི་སྒྲིབ་པ་དང་རྣམ་སྨིན་གྱི་སྒྲིབ་པ་ལ་ཕར་གོ་གི་མ་རེད་པ། གཅིག་བྱས་དེ་གཅིག་དེ་བྱས། གཉིས་པ་དེ་གོ་བ་ལེན་སྟངས་གཞན་པ་གཉིས་དེ། གཉིས་པ་དེ་ཞིག་ག་རེ་རེད་ཟེར་ན། འདོད་ཆགས་ཀྱི་སྒྲིབ་པ། ཞེ་སྡང་གི་སྒྲིབ་པ། གཏི་མུག་གི་སྒྲིབ་པ། དེ་ཡིན་ན་ཏག་ཏག་ཆགས་ཀྱི་འདུག་དེ་ཡང་དུག་གསུམ་རང་ཆགས་བསྡད་ཡོད་རེད། དེ་ཡིན་ན་སྒྲིབ་གསུམ་བསྒྱུར་དགོས་གལ་མི་འདུག་ཨ་ནི་དུག་གསུམ་རང་བསྒྱུར་བཞག་ན་འགྲིག་གི་འདུག་ད། བྱས་ཙང་ད་ཅིག་བོད་སྐད་སྒང་ལ་ཚུར་བསྒྱུར་དུས་གོ་ནོར་མ་ཐེབས་པ་དང་འདི་འདྲས་ལ་སོགས་པ། ཨ་ནི་ཡང་ཁོ་རྒྱ་བསྒྱུར་ནང་བསྟན་ནང་ལོགས་ལ་ཡང་གོ་བ་གཉིས་པ་དེ་ཡོད་ནི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ད་ལྟ་圣严法师ཟེར་ཅིག་ཡོད་པ། ཐའེ་ཝན་ནང་གི་བླ་མ་ཅིག་རེད། བླ་མ་ཡང་ཏོག་ཙམ་སྐད་གྲགས་ཆེ་བ་ཅིག་རེད། ཁོ་རང་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་ཡང་ཨ་ནི་ནིའུ་ཡོག་ལ་བགྲོ་གླེང་ཅིག་གནང་ཡོད་རེད། ཨ་ནི་བགྲོ་གླེང་དེ་ཡོད་པའི་མི་མང་པོ་ཞེ་པོ་ཅིག་འཛོམས་བྱས། ཨ་ནི་ཡང་སྐད་གྲགས་གང་ཅི་བྱས། ཡུ་ཊུབ་ནང་ལ་ལྟ་མཁན་ཕལ་ཆེར་མི་ལི་ཡོན་1.6་million ཡོད་པ་ཡོད་བསམ་དྲན་སོང་། དེ་རྒྱལ་བ་རིན་པོ་ཆེ་ལྷན་རྒྱས་མཉམ་དུ་ཅིག་བགྲོ་གླེང་གནང་སྟེ་དེ་དུས་ང་གསུང་སྒྱུར་ཞབས་ཕྱི་བཅར་མཁན་ང་ཡིན། འོ་ད་གང་ལྟར་འདི་འདྲའི་གི་ཅིག་བགྲོ་གླེང་གནང་ཡོད་རེད། དེ་圣严法师། 圣严法师གིས་ག་རེ་གསུངས་པ་རེད་ཟེར་ན། ཉོན་མོངས་སེལ་བ་དང་། དུག་གསུམ་ཉོན་མོངས་སེལ་བ་དང་། ཉོན་མོངས་ཟེར་མཁན་ཚིག་དེ་གིས་ད་ལྟ་ངེད་ཀྱི་སྒྲིབ་གསུམ་ཟེར་ཞོར་བ་གོ་བ་དེ། ཨ་ནི་འདོད་ཆགས་ཀྱི་སྒྲིབ་པ། ཞེ་སྡང་གི་སྒྲིབ་པ། གཏི་མུག་སྒྲིབ་པ་སྦྱར་ན་ཡག་པོ་འདུག་གང་ཡིན་ཟེར་ན་དེ་མཐུན་པ་རེད་འདུག་མཐུན་པ། གལ་སྲིད་སྒྲིབ་གསུམ་ཉོན་མོངས་སེལ་བ་དང་ཟེར་སྒྲིབ་གསུམ་དེ་ལས་ཀྱི་སྒྲིབ་པ་དང་རྣམ་སྨིན་སྒྲིབ་པ་བཞག་པ་ཡིན་ན། སྒྲིབ་གསུམ་ཉོན་མོངས་སེལ་བ་དང་། སྒྲིབ་གསུམ་ལ་སོགས་པ་ཉོན་མོངས་ཟེར་ལབ་དགོས་རེད་བ། ད་སྒྲིབ་གསུམ་ཉོན་མོངས་སེལ་བ་དང་སྒྲིབ་གསུམ་ལ་སོགས་པའི་ཉོན་མོངས་འདི་ལབ་ན་ཅིག་བརྡ་སྤྲོད་ཀྱི་འགྲོ་སྟངས་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་བྱས་ཁོ་རང་གིས་དེ་འདྲའི་དགོངས་ཚུལ་དེ་འདྲའི་ཅིག་གི་ཐོག་ནས་ནི་སྒྲིབ་གསུམ་ཉོན་མོངས་སེལ་བ་དང་ཟེར་སྒྲིབ་གསུམ་དེ་འདོད་ཆགས་ཀྱི་སྒྲིབ་པ། ཞེ་སྡང་གི་སྒྲིབ་པ། གཏི་མུག་གི་སྒྲིབ་པ་དེ་འདྲ་བྱས་ནས་ཕར་གོ་བ་སྐྱོན་གནང་ཡོད། བྱས་ཙང་ངའི་བསམ་བློ་འདི་འདྲ་གཅིག་གི་ཐོག་ནས་མང་པོ་ཅིག་བཏང་ནས་དུག་གསུམ་ཉོན་མོངས་སེལ་བ་དང་བསྒྱུར་བསྡད་ཀྱི་ཡོད། འདི་རེད། ད་དེ་ཡང་དེ་མ་འཕྲོས་ནས་མ་གཞི་སྐད་སྒྱུར་རེད་ད། ང་སྐད་སྒྱུར་གསུང་སྒྱུར་ཞབས་ཕྱི་བཅར་ཡ་དེ་ཕྱི་ལོ་2000། ང་ལོ་19་རེད་ད། དེ་དུས་ང་ལོ་18་ཀྱི་བརྒལ་ནས་ལོ་19་སྐྱེས་ཚད་བཏང་ཚར་དེ་ལ་ཉི་མ་10་རྗེས་ལ་ང་ལོས་ཨན་ཇེ་ལེས་ལ་སྐད་སྒྱུར་གསུང་སྒྱུར་བཅར་བས། དེ་དུས་དེ་རེད། ཕྱི་ལོ་1996་གི་སྤྱི་ཟླ་7་པའི་ཏ་རིག་30། 30། 31། སྤྱི་ཟླ་8་པའི་ཏ་རིག་1། ཉི་མ་གསུམ་དེར། དང་པོ་ང་ཚོས་གསུང་སྒྱུར་ཞབས་ཕྱི་ཞུ་དུས་ཙམ་པ་ང་ཚོ་མི་གསུམ་ཡོད། ང་ཚོ་འཛིན་གྲྭ་གཅིག་པ་རེད། རྡ་ས་རིགས་ལམ་སློབ་གཉེར་ཁང་འཛིན་གྲྭ་གཅིག་པ་བྱས། གཅིག་དེ་བོད་རིགས་རེད། གཉིས་དེ་རྒྱ་རིགས། ང་དང་ངའི་རོགས་པ་རྒྱ་མི་གཞན་པ་ཅིག་ཡོད། ད་ཁོ་རྒྱ་མི་ལབ་ན་རླུང་ལངས་ཉེན་ཁ་ཡོད། ད་ཐའེ་ཝན་མི་གཞན་པ་ཅིག་ཡོད། ད་དགེ་བཤེས་ངག་དབང་བཀྲ་ཤིས་ལགས། ཨ་ནི་ང་གཉིས་བྱས། ང་རྒྱ་རིགས་བྱས། ཨ་ནི་བོད་རིགས་དེ་བློ་བཟང་ངག་དབང་། ཨ་ནི་ང་ཚོ་འཛིན་གྲྭ་གཅིག་པ་རེད། ཨ་ནི་ང་ཚོ་གསུམ་ཕར་གསུང་སྒྱུར་ཞབས་ཕྱི་བཅར་བ་རེད་བ། ཨ་ནི་དེ་ཞབས་ཕྱི་མ་བཅར་སྔོན་ལ་རྒྱལ་བ་རིན་པོ་ཆེ་ཡར་ཤོག་གསུངས་ནས་གཟིམ་ཆུང་ནང་ལ། ཨ་ནི་ཁྱེད་རང་ཚོ་གསུམ་སྐད་སྒྱུར་ཡོང་དགོས་རེད་ད་གསུངས་བྱས་བྱས། ཨ་ནི་ང་ཚོ་གསུམ་ཕར་སྔོན་ལ་ལོས་ཨན་ཇེ་ལེས་ཕར་བཅར་བ་ཡིན། ཨ་ནི་ཕར་བཅར་དུས་ཙམ་པ་ཨ་ནི་སྐུ་མདུན་གྱིས་འོ་ན་འཇམ་དབྱངས་ཁྱེད་རང་ཉི་མ་དང་པོ་བསྒྱུར། ཨ་ནི་ངག་དབང་བཀྲ་ཤིས་ཉི་མ་གཉིས་པ་བསྒྱུར། ཨ་ནི་བློ་བཟང་ངག་དབང་ཉི་མ་གསུམ་པ་དབང་སྤྱན་རས་གཟིགས་དབང་ཡིན་པ་ཡོད། འོ་འདི་བསྒྱུར་ཟེར་བྱས་འདི་གསུངས། ཨ་ནི་དེ་དུས་དཀར་ཆོས་འདི་ལམ་གཙོ་རྣམ་གསུམ་རེད། ཨ་ནི་འོ་འདི་བྱས་བྱས་ཨ་ནི་བསྒྱུར་བ་ཡིན། ཨ་ནི་ཉི་མ་གསུམ་མཐའ་མ་འདི་ལ་ཡ་ཨ་ནི་ད་ལྟ་བོད་རིགས་བློ་བཟང་ངག་དབང་ཁོ་རང་མཆོག་ཏུ་གྱུར་པ་གསུང་སྒྱུར་ཁོ་རང་ཡག་ཤོས་གནང་ཤག་ཨ་ནི་དེའི་ཆེད་ལ་རྒྱལ་བ་རིན་པོ་ཆེ་ཨོ་སི་ཀྲེ་ལི་ཡ་ལ་དུས་འཁོར་དབང་ཆེན་འདི་གནང་ཡོད་རེད་བ། ཨ་ནི་ཁོ་རང་ཞབས་ཕྱི་བཅར་བ་རེད། ད་ཡིན་ནའི་བློ་ཕམ་པ་ཅིག་ལ་ཡ་ཁོ་རྗེས་ལ་ང་ཚོ་རྒན་དམ་པ་མཉམ་པོ་བཀྲོངས་སོང་ད། ད་དེ་ཤུགས་ལྡན་བསྟེན་མཁན་དེ་ཚོས་ཀྱིས། ཨ་ནི་རྒན་དམ་པ་བཀྲོངས་དུས་ཙམ་པ་རྒན་གྱི་དགེ་ཕྲུག་གཉིས། གཉིས་ཀ་ང་ཚོ་འཛིན་གྲྭ་གཅིག་པ་རེད། གཅིག་ངག་དབང་བློ་གྲོས་ཟེར། གཅིག་དེ་བློ་བཟང་ངག་དབང་གསུང་སྒྱུར་ཡག་ཤོས་གནང་མཁན་ཁོ་རང་གྲོངས་རེད་ད། འོ་དེ་དུས་བཀྲོངས་པ་རེད། ཨ་ནི་བྱས་ཙང་ད་དེ་འདྲ་བྱས་ནས་ང་ཡར་སླེབས་རེད། ཨ་ནི་རྗེས་ལ་ང་ལོ་96་སྤྱི་ཟླ་7་པའི་30། 31། 8་པའི་ཟླ་1་འདི་དང་པོ་གསུང་སྒྱུར་ཞབས་ཕྱི་བཅར་བ་ནས་བྱས་ནས་ལོ་19་རེད་བ། ད་དེ་དུས་ད་ལྟ་བར་དུ་གསུང་སྒྱུར་ཞབས་ཕྱི་བཅར་འདི་རེད་ད། རེད་ད་ཕངས་པོ་བྱུང་སོང་། གཞན་ཁོ་རང་གསུང་སྒྱུར་དཔེ་ཡག་པོ་གནང་སོང་དེའི་སྐབས་དེ་རེད། ཨོ་རྒྱལ་བ་རིན་པོ་ཆེ་དེ་དུས་དེ་གསུངས། ངའི་མི་ཚེ་འདིའི་ནང་ལ་ད་སྐུ་ཕྲེང་13་པ་མི་ཚེ་འདིའི་ནང་ལ་དང་པོ་པེ་ཅིང་ལ་ཡ་ཨ་ནི་རྒྱ་མི་100་ལྷག་ཅིག་ལ་གསུང་ཆོས་གནང་པ་ཡིན། ད་ད་རེས་ལོས་ཨན་ཇེ་ལེས་ད་ཕྱི་ལོ་1996་གི་སྤྱི་ཟླ་7་པའི་ཏ་རིག་30་རེད་བ་ད། ད་རེས་རྒྱ་མི་3000་སླེབས་སོང་། དེ་ངའི་མི་ཚེ་འདིའི་ནང་ལོགས་ལ་ཡ་ཨ་ནི་རྒྱ་མི་མང་ཤོས་ཅིག་ལ་ཡ་ཨ་ནི་གསུང་ཆོས་གནང་བ་ཐེངས་མ་དང་པོ་ཡིན་གསུངས། ཡང་དམིགས་བསལ་གྱི་བྱིན་རླབས་ཅན་རེད་བསམ་དྲན་སོང་། འོ་དེ་བྱས། ཨ་ནི་དེ་ནས་མར་བྱས་ནས་གསུང་སྒྱུར་ཞབས་ཕྱི་ཨ་ནི། དེ་ནས་མར་བྱས་ནས་གསུང་སྒྱུར་ཞབས་ཕྱི་བཅར་ཡ་འདི་བྱས། ཨ་ནི་ལོ་2014་ཚུར་ཡོང་། ད་འདི་བར་དུ་འདི་ལ་ཡ་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་ན་ཨ་ནི་ངག་ཐོག་ནས་གསུང་སྒྱུར་ཞབས་ཕྱི་ཞུ་ཡ་འདི་ཞུ་ཡ་བྱས། ཞབས་ཕྱི་ཞུ་ཡ་བྱས། དེ་མིན་གྱི་དུས་ཚོད་མང་ཆེ་ཤོས་ངས་ཡིག་སྒྱུར་བྱས་བསྡད་ཡོད། ཡིག་སྒྱུར། བྱས་ཙང་ང་ཡིག་སྒྱུར་ཡོད་པ་འདི་དཔྱོད་ལྡན་རེ་སྐོང་ཟེར་དུས་རྒྱལ་བ་རིན་པོ་ཆེ་གི་ལམ་རིམ་གྱི་བཀའ་ཆོས་དང་འབྲེལ་བ་ཡོད་རྒྱུ་བྱས་ཡོད། དཔྱོད་པ་དང་ལྡན་པའི་རེ་སྐོང་རེ་བ་སྐོང་བ། དཔྱོད་ལྡན་རེ་སྐོང་ཟེར། འདི་ལ་པོ་ཏི་གསུམ་ཡོད། འདི་ལོ་2012་ལ་པར་བརྒྱབ་ཡོད། ཨ་ནི་དེའི་རྗེས་ལ་ཚན་རིག་ཀུན་བཏུས། ཀུན་བཏུས་ཡང་ཡང་གསུངས་བསྡད་ཅིག་དང་པོ་ཏི་གཉིས་ཡོད་པ་དེ། ཨ་ནི་སྟོད་ཆ་སྨད་ཆ་དེ་ལོ་2017་ལ་ཨ་ནི་ཆ་ཚང་པར་བརྒྱབ་བྱས་འདུག་ཟིན། ཨ་ནི་དེ་དུས་ལྟ་གྲུབ་ཀུན་བཏུས་བོད་སྐད་སྒང་ལ་སྟོན་རྒྱུ་རེད། ཨ་ནི་དེའི་བར་དུ་དེ་ལ་ཡང་ངས་བུདྡྷ་པཱ་ལི་ཏ་སངས་རྒྱས་བསྐྱངས་ཀྱིས་མཛད་བཞག་པའི་བུདྡྷ་པཱ་ལི་ཏ་འདི་བསྒྱུར་བྱས་འདུག་བྱས་ཡིན། ད་ད་ལྟ་ལྟ་གྲུབ་ཀུན་བཏུས་བོད་ཡིག་སྒང་ལ་བཏོན་ཚར་བའི་རྗེས་ལ། ང་ད་ལྟ་ལྟ་གྲུབ་ཀུན་བཏུས་ཀྱི་སྨད་ཆ་དེ་ཁ་སང་རང་རེད། ལེའུ་8པ་དེ་རྫོགས་ཚར་ཟེར། ད་ལེའུ་9པ་འགོ་བཙུགས་ཡ་རེད། ད་ང་ད་ཤོག་གུ་འགའ་ཤས་མ་གཏོགས་ལྷག་མེད། ཕལ་ཆེར་ཤོག་གུ་100ལྷག་ཡོད་ན། ད་ཕལ་ཆེར་ད་ལོ་བསྒྱུར་ཚར་ཡ་གི་རེ་བ་རྒྱབ་ཀྱི་ཡོད། འོ་ད་ལྟ་ཆ་ལ་ཞབས་ཕྱི་ཞུ་སྟངས་འདུག་ཟེར། ཨ་ནི་ང་རང་གིས་ཡང་ད་ཡིག་སྒྱུར་བྱས་པའི་ད་ནི་རོ་ཡལ་ཊི་ཟེར་གྱི་རེད་བ། ད་སྒྱུར་པ་པོའི་ཐོག་ནས་ཡང་ཅིག་དཀའ་ལས་རག་བསྡད་ཡ་ཅིག་ཡོད་རེད་བ། ད་ཨ་ནི་ཆ་ཚང་རྒྱལ་བ་རིན་པོ་ཆེ་སོ་སོའི་རྩ་བའི་བླ་མ་ལ་ཕུལ་གྱི་ཡོད། འོ་དེ་ཞུ་ཡ་ཡིན། ཨ་ནི་དེ་མ་གཞི་ད་ལྟ་ཅིག་ཧར་ཝརཌ་ཡུ་ནི་ཝར་སི་ཊི་ལ་འགྲོ་ནས་ང་ལ་ཁེ་བཟང་ཅིག་ག་རེ་རག་ཟེར་ན། དུས་ཚོད་འཕྲོ་བརླག་མ་བཏང་ཡ་དེ། དུས་ཚོད་རྩ་ཆེན་པོ་བརྩི་ཡ་དེ་རོ། དུས་ཚོད་འཕྲོ་བརླག་འགྲོ་བ་ཡིན་ན་ཨ་ལ་ཕངས་སེམས་འདྲ་བོ་ཞིག་ཡོང་བསྡད་ཀྱི་འདུག་དེ་ང་ལ་གོམས་གཤིས་ཡག་པོ་ཞིག་བྱུང་སོང་། སྔོན་མ་ང་རྡ་ས་རིགས་ལམ་སློབ་གཉེར་ཁང་ཡོད་དུས་ཙམ་པ་དེ་ཡང་དེ་འདྲ་མ་རེད་ད་ཡང་། རྡ་ས་རིགས་ལམ་སློབ་གཉེར་ཁང་ཡོད་དུས་ཙམ་པ་ང་དེ་འཛིན་གྲྭ་ནང་ལ་རིག་པ་དྲག་ག་འདྲ་བོ་ཞིག་རེད་ད། དེ་དྲང་པོ་བཤད་ན། དེ་དུས་མ་གཞི་ང་དང་པོ་རྡ་ས་རིགས་ལམ་སློབ་གཉེར་ཁང་སླེབས་དུས་ཙམ་པ་ངའི་བོད་ཡིག་རྒན་ལགས་འདི་རེད། རྡ་ས་རིགས་ལམ་སློབ་གཉེར་ཁང་གི་ད་ལྟ་དབུ་འཛིན་རྒན་བསམ་གཏན་རྒྱ་མཚོ། རྒན་དགེ་བཤེས་བསམ་གཏན་རྒྱ་མཚོ་ལགས། ཁོ་རང་ངའི་འདི་རེད། བོད་ཡིག་རྒན་ལགས་རེད། ཨ་ནི་ཁོ་རྩ་ལ་བློ་རྒྱུགས་སྤྲད་ག་འགྲོ་བྱེད་བར། རྒན་བསམ་གཏན་རྒྱ་མཚོ་ང་ལ་ཧང་ར་ཞིག་བསམ་གྱི་འདུག་ཁྱེད་ཚ་ཁྱོད་དེ་འདྲའི་རིག་པ་ཡག་ཞིག་འདུག་མགྱོགས་ཅིག་ཟིན་གྱི་འདུག་ཟེར་བྱས་ལམ་སང་ངས་བོད་སྐད་བཤད་དེ་ཀི་རིམ་པོར་བརྒྱབ་ནས་བཤད་རེད་ཟེར་གོ་ར་ད། ང་ཀི་རིམ་པོར་དཔེ་དགའ་བོ་ཡོད་ར་སྔོན་མ། ཨ་ནི་ང་རྡ་ས་རིགས་ལམ་སློབ་གཉེར་ཁང་སྡོད་དུས་ང་སྦག་སུ་ནང་ཆུ་རྐྱལ་དཔེ་དགའ་བོ་ཡོད་ར། བྱས་ཙང་སྦག་སུ་གི་མིང་རྙིང་པ་ཧ་གོ་རེད། ང་ཆུ་ཞེ་པོ་རྐྱལ་གི་རེད། ད་རིག་པ་དྲག་ག་དེ་འདི་རེད། དཀའ་ངལ་གཅིག་དེ་ཞེ་དྲག་བརྩོན་འགྲུས་བསྟེན་གྱི་མ་རེད་ཡ། རིག་པ་ཨོ་ཙི་ཡོད་རེད་བ། ད་དེ་ཤེས་ཀྱི་ཡོད་ཤེས་ཀྱི་ཡོད་བསམ་དྲན། ད་དཔེ་ཆ་བཞག་ན་ངས་ད་གིན་གོང་དུ་ཞུ་བ་ནང་བཞིན། ང་སློབ་གྲྭ་རྡ་ས་རིགས་ལམ་སློབ་གཉེར་ཁང་ཐོན་ཡ་དེ་ལོ་2004ཐོན་པ་རེད་བ། ཐོན་ཡ་དེ། ད་ཕྱི་ལོ་1996ནས་ལོ་2004བར་དུ་ལོ་8རིང་ལ་ཡ་སྐུ་མདུན་གྱིས་དེ་དུས་ཨ་རི་དང་ཁེ་ན་ཌ་དང་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་དང་ག་ས་ག་ལ་ཆིབས་བསྒྱུར་གནང་བསྡད་ཀྱི་ཡོད་རེད་བ། ཨ་ནི་ང་ཡང་ཡང་ཁྲིད་གནང་གི་ཡོད་རེད་བ། ད་ཞབས་ཕྱི་རེད། ད་ཆིབས་བསྒྱུར་མཉམ་པོ་ཕར་བཅར་ནས། ཨ་ནི་མཚམས་མཚམས་ཟླ་བ་གཅིག་ཕྱི་ལོགས་ཕེབས། ཨ་ནི་ང་ཟླ་བ་གཅིག་འཛིན་གྲྭ་མེད་པ་ཆགས་རེད་བ་ད། ཡིན་ན་ང་དུས་ཚོད་ཡང་ཏག་ཏག་རྗེས་ཟིན་གྱི་འདུག་ཁྱེད་ཚ་ལོ་ཡིག་ཚད་དེ་ཨོ་ཙི་ཡག་པོ་ལོན་གྱི་འདུག་ང་རང་འཛིན་གྲྭ་གཅིག་པ་གཅིག་ཡོད། ཁོ་རང་དེ་རེད། ཀུན་གསལ་ར་བ་ནས་རེད། ཡང་ཀུན་གསལ་ར་བ་དེ་ལ་རྨས་སྐྱོན་བྱས་པ་དེ་འདྲ་མེད་ད། ཡང་མཐོང་ཆེན་དང་དེ་འདྲ་གང་ཡང་མེད་ན། ཡིན་ནའི་ཁོ་རང་སྐད་དེ་ཁྲག་དྲགས་ནས་ཁོ་ག་དུས་ན་དམར་པོ་དེ་ལ་ཡང་སྨད་པོ་སྨད་པོ་ལབ་འདུག་ད་སྨད་པོ་སྨད་པོ་ཁོས་ང་ལ་ཧང་སང་གི་རེད། ཧོ་ཁྱེད་ཚ་ཁྱོད་དཀོན་མཆོག་གསུམ་དེ་འདྲ་ག་འདྲ་ཅིག་ཡོད་ན་བསམ་དྲན། ད་བྱེད་སྟངས་རིག་པ་ཡག་དྲགས་ན་སྐྱོན་ཅི་ཡོད་རེད། ཁོ་དཀའ་ལས་ཞེ་དྲག་རྒྱག་གི་མ་རེད་ཞེས། ད་ཡིན་ནའི་དྷ་རམ་ས་ལ་ནས་ཐོན་བྱས་ཨ་ནི་ཧར་ཝར་ཡུ་ནི་ཝར་སི་ཊི་མཐོ་རིམ་སློབ་གྲྭ་ཕར་ཕྱིན་པ་རོ། ཨ་པོ་ངའི་འཛིན་གྲྭ་གཅིག་པ་དེ་འདྲ་མང་པོ་ཅིག་རིག་པ་ང་ལས་ཡག་འདུག་དེ་དུས་སེམས་ཁྲལ་སླེབས་སོང་ཨ། དེ་དུས་དངོས་གནས། ད་སེམས་ཁྲལ་སླེབས་དུས་དཀའ་ལས་ཅིག་བརྒྱབ་ན་མ་གཏོགས་རེད་མ་སོང་བསམ་དྲན་སོང་། དེ་གི་བྱས་ནས་ང་གཤིས་ཀ་ཡག་པོ་ཞེ་པོ་ཆགས་ཤག་དུས་ཚོད་འཕྲོ་བརླག་མ་བཏང་ཡ་དེ། དེ་གི་བྱས་ནས་ད་ཅིག་དུས་ཚོད་འཕྲོ་བརླག་མ་བཏང་ཡ། དུས་ཚོད་རྩ་ཆེན་པོ་བརྩི་ཡ། ཨ་པོ་ང་དེ་དུས་ཧར་ཝར་ཡུ་ནི་ཝར་སི་ཊི་དེ་དུས་རེད་བ། ཨེ་སའིན་མེན་མ་ཚར་ནས་ནང་སྦྱོང་འདི་མ་ཚར་ནས་ཆུ་ཚོད་ཡང་ཡང་ལྟ་དགོས་ཀྱི་འདུག་ད་དུང་སྐར་མ་45ནང་སྦྱོང་བྱས་འདུག་བསམ་དྲན་ན། དགའ་སྣང་སླེབས་སྟངས་འདི། སྔོན་མ་རྡ་རམ་ས་ལ་ཡོད་དུས་ད་གཟའ་ཉི་མ་ཤར་ལུས་གཟའ་ཉི་མ་སླེབས་དུས་ཙམ་པ་སྦག་སུ་ལ་འགྲོ་ཡ་ཡོད་པ་དགའ་སྣང་འདི་ལས་ལྷག་རེད་ད་དེ། དེ་འདྲའི་རོགས་ཅིག་དགའ་སྣང་སླེབས་འདུག་ད་འདི་དངོས་གནས་ཡང་བཀའ་དྲིན་ཆེན་པོ་ཡིན་བསམ་དྲན་གྱི་འདུག་ད་གང་ལྟར་ཆེ་ཤག་མང་པོ་བཅར་བའི་སྐབས་དེ་ལ་ཡང་། ད་རྩ་བའི་བླ་མ་དང་མཉམ་དུ་ད་འདུག་ཞབས་ཕྱི་ཞུ་ཡ་ཡོད་པ་དེ་གིས་ང་ལ་ཉམས་མྱོང་གཅིག་ག་རེ་བྱུང་བ་རེད་ཟེར་ན། སྐུ་མདུན་གྱིས་ག་དུས་ཡིན་ནའི་མ་གཞི་རྣམ་པ་ཚོས་ཀྱིས་མཁྱེན་གྱི་རེད། ག་རེ་གསུངས་ནའི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་རང་གསུང་གི་འདུག་བ་ད། ཉམས་ལེན་གྱི་གཙོ་བོ་དེ་རང་རེད་གསུངས་བསྡད་ཀྱི་འདུག་ད་དེའི་དོན་དག་ལ་ཅིག་འགྲེལ་བཤད་ཞེ་པོ་ཅིག་སྐྱོན་གནང་བསྡད་ཀྱི་ཡོད་རེད་བ་ད། ཨ་ནི་ཡང་ནས་ཡང་དུ་ནན་ཏན་བྱས་བྱས་གསུངས་བསྡད་ཀྱི་ཡོད་རེད་བ། བྱས་ཙང་གསུང་ཆོས་ཚར་ནས་རྒྱ་མིའི་ཆོས་ཞུ་བ་མང་པོ་ཅིག་ང་ལ་འདི་ཟེར་གྱི་འདུག་ད་རེས་རྒྱལ་བ་རིན་པོ་ཆེ་གིས་གོ་བདེ་པོ་ཡག་པོ་ཞེ་པོ་ཅིག་གསུངས་ཤག་དཔེ་ཡག་པོ་བྱུང་ཤག་ཅི་ཅི་ཞེས་བྱས། ཨ་ནི་བཀའ་དྲིན་ཆེ། ཁྱེད་རང་གསུང་སྒྱུར་འདི་གནང་གི་མེད་ན་ཨ་ནི་ང་ཚོ་གོ་ཡ་མི་འདུག་ཅེས་བྱས་ང་ལ་དེ་འདྲ་བཤད་ག་ཡོང་གི་འདུག་ཨ་ནི་འགའ་ཤས་ལ་འདི་ངོ་ཞེ་དྲག་མ་ཤེས་ན་ངས་ཞེ་དྲག་ལབ་གི་མེད། ཨོ་ཡ་ཡ་ཅེས་བྱས་ཨ་ནི་ངས་ཐལ་མོ་སྦྱར་འདི་བཤད་ཀྱི་ཡོད། ད་འགའ་ཤས་ངོ་ཤེས་པ་རྙིང་པ་ཆགས་རེད་བ། ངོ་ཤེས་པ་རྙིང་པ་ཆགས་ཚར་བའི་རྗེས་ལ་ངས་མཚམས་མཚམས་ཕར་བསྙད་ཚར་གི་ཡོད། ངས་ལབ་ཡིན། དཔེ་ཆ་བཞག་ན། ད་ལྟ་ཐའེ་ཝན་གྱི་གཞོན་སྐྱེས། ངེད་ཀྱི་ལོ་ཚད་འདི་འདྲ་ཅིག་ལ་ཡང་ཨོ་ཙི་འདུག་ད་ང་ལས་ལོ་10་15གི་ལོ་ཆུང་བ་ཅིག་ཡོད་རེད་བ། ཐའེ་ཝན་གྱི་གཞོན་སྐྱེས་རིགས་དེ། ཁ་ལག་བཟོ་ཤེས་མཁན་ཧ་ལམ་ཡོད་མ་རེད་ད། གང་ཡིན་ཟེར་ན་ཐའེ་ཝན་ཁ་ལག་ཟ་ཡ་དེ་སྡུག་བསྡད་དྲགས་ནས། དེ་ནས་མར་ཕྱི་ལོགས་ཐོན་པ་དང་ལམ་སང་ཁ་ལག་ག་པར་ཟ་ས་འདྲ་བོ་ཞིག་རེད། སི་ཊི་རིཊ་ཕུཌ་ཟེར་གྱི་རེད་བ། ད་ལམ་ཁ་ག་ས་ག་ལ་ཡོད་རེད་ད། ཨ་ནི་གོང་ཁེ་ཁེ་ནས་བྱས་ཡོད་རེད། སོ་སོ་ཚལ་ཉོ་ཚལ་བཟོས་ཚལ་གཏུབ་ཨེ་འདྲ་བྱས་པ་ཡིན་ན་ད་ནི་གོང་ཆེ་ཡོད་ས་རེད་ད། དཀའ་ལས་མང་ང་། བྱས་ཙང་ད་ལྟ་གཞོན་སྐྱེས་དེ་ཁ་ལག་ཁྱོན་ནས་བཟོ་ཤེས་ཀྱི་མི་འདུག་བྱས་ཙང་ངས་མཚམས་མཚམས་དེ་དཔེ་བཞག་གི་ཡོད། སོ་སོའི་ནང་ལ་དེ་འཁྱག་སྒམ་ནང་ལ་ཚལ་དང་ཚང་མ་ཡོད་པ་བྱས། འབྲས་ཚང་མ་ཡོད་པ་བྱས། ཡིན་ནའི་ཉི་མ་གཅིག་དུས་ཆེན་དམིགས་བསལ་བྱས་བྱས། ཟ་ཁང་ཆ་ཚང་བན། ཆ་ཚང་སྒོ་བརྒྱབ་བྱས་པའི་སྐབས་དེ་ད་སོ་སོས་མ་བཟོས་རང་བཟོས་རེད་བ། གྲོད་ཁོག་ལྟོགས་ན། འོ་དེ་འདྲའི་སྐབས་ལ་ཡ་ཨ་ནི་སོ་སོའི་ཡུ་ཊུབ་ཅིག་ཁ་ཕྱེ། ཡུ་ཊུབ་ཡོད་ཨ། ད་དྲ་རྒྱ་ཅིག་ཁ་ཕྱེ། ད་ཁ་ལག་ག་རེ་བཟོ་གི་འདུག་ལྟ་བ་རེད་བ་ད། ད་ཡུ་ཊུབ་ནང་ལ་ཡ་ཁ་ལག་བཟོ་སྟངས་བསླབ་མཁན་དེ་འདྲ་ཡག་སྡུག་ཡོང་གི་འདུག་འགའ་ཤས་གོ་བདེ་པོ་ཞེ་པོ་ཅིག་འདུག་ ཨ་ནི་འགའ་ཤས་ཡང་ཁོ་ལབ་དུས་ཙམ་པ་དཀོན་མཆོག་གསུམ་དཔེ་མགོ་ན་མཁན་དེ་འདྲ་ལབ་གི་འདུག་ད། འགའ་ཤས་མགོ་བདེ་པོ་གསལ་པོ་དེ་འདྲ་ལབ་གི་འདུག་ཨ་ནི་ཁྱོད་གྲོད་ཁོག་ཞེ་པོ་ལྟོགས་པ་རེད་ད། ཁོ་དཔེ་ཡག་པོ་ལབ་ཤག་ཁོ་དཔེ་ཡག་པོ་ལབ་ཤག་དཔེ་ཡག་པོ་གོ་གི་འདུག་ཟེར་བྱས་བྱས། ཁ་ལག་ཅིག་མ་ཟོས་ན་ཆོག་ག་རེ་ཡོད་རེད། འདི་མ་རེད་པས། ད་དེ་འདྲ་འདྲ་བོ་ཞིག་རེད་འདུག་དེ། བྱེད་སྟངས། ངའི་ངོ་ཤེས་པ་རྒྱ་མི་ཆོས་ཞུ་བ་ལ་ལབ་ཀྱི་ཡོད། ད་གྲོགས་པོ་རྙིང་པ་རེད། ད་གྲོགས་པོ་གསར་པ་ལ་ངས་ལབ་ཞེ་དྲག་ཐུག་མི་འདུག་སྟེ། གྲོགས་པོ་རྙིང་པ་ལ་ལབ་ཀྱི་ཡོད། ཁྱོད་རྒྱལ་བ་རིན་པོ་ཆེ་གི་གསུང་སྐྱོར་འདི་གོ་བདེ་པོ་གསལ་པོ་ཡག་པོ་འདུག་ཟེར་བྱས་པ་ཡིན་ན་ལག་ལེན་སྐྱེལ་དགོས་རེད་བ་ལེ། ཡག་པོ་འདུག་ཡག་པོ་འདུག་ཟེར་ད་དེ་ཁ་ལག་ཅིག་མ་ཟོས་ན་ལྟོགས་སྣང་སེལ་ཐུབ་མ་རེད་ད། ཁྱོད་དཀའ་ངལ་སེལ་ཐུབ་མ་རེད་ད་ཟེར་བྱས་བྱས། ངས་ཨོ་དེ་དཔེ་མཚོན་འདྲ་བོ་ཅིག་ཁོང་ཚོ་ལ་ཞུ་བསྡད་ཡོད། གང་ཡིན་ཟེར་ན་རེད་བ། ཁོང་ཚོ་ལག་ལེན་མ་སྐྱེལ་དེ། ཁོང་ཚོས་ཀྱི་ཡང་ད་ཕིཌ་བེག་སྤྲད་སྟངས་ལ་ཧ་གོ་གི་འདུག་དབང་ག་དུས་གནང་གི་རེད་ཟེར་དེ་རེད། ཨ་ནི་ག་རེ་ཟ། ཉི་མ་གཅིག་ལ་གཟུངས་སྔགས་ག་ཚོད་བསགས་དགོས་རེད་ཟེར། ད་ང་སེམས་ལ་དཀའ་ངལ་ཞེ་པོ་ཅིག་འདུག་ཉི་མ་གཅིག་ལ་གཟུངས་སྔགས་ག་ཚོད་བསགས་དགོས་རེད་ཟེར། དེ་འདྲའི་རྐྱང་རྐྱང་རེད་ད། ང་སེམས་ལ་དཀའ་ངལ་ཞེ་པོ་འདུག་བྱང་ཆུབ་སེམས་སྒོམ་དགོས་འདུག་ཟེར་སྐད་ཆ་མི་འདུག་ད། ང་སེམས་ལ་དཀའ་ངལ་ཞེ་པོ་འདུག་ད་ད་ལྟ་དབང་གནང་ཡག་གི་ཅིག་རེ་བ་རེ་ཞིག་འདུག་ཡང་མིན་ན་ང་སེམས་ལ་དཀའ་ངལ་ཞེ་པོ་ཞིག་འདུག་ཡང་མིན་ན་ང་གཅིག་གཅིག་ན་གི་འདུག་ཨ་ནི་དེ་ལ་ཡང་ཨ་ནི་དབང་ག་རེ་གནང་འགྲོ་འདུག་ཨ་ནི་ང་ག་རེ་བསགས་དགོས་འདུག་དེ་འདྲ་རྐྱང་རྐྱང་རེད་ད། དྲི་བ་ཁོ་རང་། བྱས་ཙང་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། གྲོད་ཁོག་ཞེ་པོ་ཞིག་ལྟོགས། ཡུ་ཊུབ་ལ་ལྟ་དེ་ཨོ་ཁོ་ཡག་པོ་ཞེ་པོ་བཤད་འདུག་དེ་ལྟ་ཁོར་བསྐྱར་བསྐྱར་ལྟ་དེ་དེ་རེད་ད། དེ་དང་གཅིག་པ་རེད་བ། དེ་སོ་སོ་ཁ་ལག་དངོས་སུ་བཟོ་དགོས་པ་མ་རེད་བ་ད། ཨོ་དེ་དང་གཅིག་པ་རེད། ཨ་ཁ་ཟས་དེ་རེད་ད། ཨ་ནི་ད་གོང་ས་མཆོག་གི་དེ་མཛད་འཕྲིན་ང་རང་གིས་ད་དངོས་སུ་མཐོང་བ་དེ་ཏོག་ཙམ་ཅིག་ཞུ་བ་ཡིན་ན། ཡང་རྒྱལ་བ་སོ་སོའི་རྩ་བའི་བླ་མ་རེད། ཡང་རྣམ་པ་ཚོ་གི་ང་ཚོ་ཆ་ཚང་གི་ཐུན་མོང་གི་རྩ་བའི་བླ་མ་ཆགས་བསྡད་ཡོད་རེད། ཡང་ཅིག་དད་པ་འཁྲུངས་ཡ་ལ་ཡང་ཐུགས་ཕན་གསོས་ཀྱི་མིན་ན་བསམ་དྲན་སོང་། དེ་དུས་ང་མཆིལ་ཞགས་དང་པོ་བཅག་ཚར་དེ་སྐབས་དེ་ད་གནམ་གྲུ་དེ་ནང་ལོགས་རེད། དེ་དུས་རྒྱལ་བ་རིན་པོ་ཆེ་གི་གྲལ་དང་པོ་ལ་བཞུགས་མ་སོང་། རྒྱལ་བ་རིན་པོ་ཆེ་དང་སྐུ་ཞབས་དཔལ་འབྱོར་ལགས་ཁོ་རང་གཉིས་གྲལ་གཉིས་པ་དེ་ལ་བཞུགས། ད་མཆིལ་ཞགས་ནང་ལོགས་ལ་ང་ལོ་ཆུང་ཤོས་རེད་བ། ལོ་དེ་དུས་19་རེད་བ་ད། ཁོ་ཚོ་ང་མདུན་ལ་བཏང་བཞག་མ་རེད། རྒྱལ་བ་རིན་པོ་ཆེ་མདུན་ལ་བཞུགས། མདུན་ལ་བསྡད་དེ་ཁོ་ཚོ་འཚེར་གྱི་ཡོད་ཟེར་བ། ང་མདུན་ལ་བཏང་བཞག་མ་རེད། ཨ་ནི་ངེད་ཀྱི་ཤག་རོགས་འདི་རེད། རྒན་ལྷག་རྡོར་ལགས་རེད། ད་ནི་དགེ་བཤེས་ལྷག་རྡོར་ལགས་ཡོད་པ། དཔེ་མཛོད་ཁང་གི་འགན་འཛིན། ཨ་ནི་ང་གཉིས་མདུན་ལ་བསྡད་པ་རེད། ཨ་ནི་ད་དེ་དུས་ཙམ་པ་ཅིག་བྱེད་ཀྱི་འདུག་ཡ། དེ་མ་བདེ་བ་ཞེ་པོ་ཞིག་འདུག་རྒྱལ་བ་རིན་པོ་ཆེ་རྒྱབ་ལོགས་ཡོད་རེད་བ། ད་དེ་ང་དེ་མ་བདེ་ཞེ་པོ་ཞིག་འདུག་ཨ་ནི་མི་ཆུང་ཆུང་ཁེ་ཁེ་མ་རེད་བ། དཀོན་མཆོག་གསུམ། མཚན་ཉིད་སློབ་གྲྭ་རྡ་རམ་ས་ལ་ད་ཅིག་རིགས་ལམ་སློབ་གཉེར་ཁང་སློབ་སྦྱོང་བྱེད་མཁན་ད་སློབ་ཕྲུག་ཕལ་པ་ཞིག་རེད་བ། ད་སྐུ་མདུན་ག་རེ་གནང་རེད། ཨ་འདྲ་ཨ་འདྲ་བཞུགས་རྒྱབ་ལོགས་ནས། འཇམ་དབྱངས་རིན་ཆེན་ཁྱེད་རང་རྐུབ་བཀྱག་འདི་མར་བཞག་གསུངས། མར་ཉལ་གསུངས། སྐྱིད་པོ་བྱས་ནས་བསྡད་གསུངས། སེམས་ལ་ཚོར་ཅིག་ཚོར་སྣང་འདྲ་བོ་ཅིག་སླེབས་སོང་བ་ད། ང་མི་ཁེ་ཁེ་མ་རེད། དེ་འདྲ་ཅིག་ཐུགས་སྣང་ཅིག་གནང་བསྡད་ཀྱི་འདུག་ཞེ་པོ་ཅིག་རེད་ཨ་བསམས། ད་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་འདི་མར་རྐུབ་བཀྱག་བཞག་ཟེར་དུས་ང་ག་པར་བཞག་ཕོད་ཀྱི་རེད་དེ། འདི་བཞག་མེད། ཨ་ནི་ཆུ་ཚོད་གཅིག་རྗེས་ལ་ཡང་བསྐྱར་སྐུ་མདུན་ཅིག་གསུངས། ད་ཅིག་བྱས་སེམས་ནང་ལ་ཡ། ད་ང་མི་ཁེ་ཁེ་མ་རེད། ཐ་མལ་པ་ཕལ་པ་ཅིག་རེད། ཨ་ནི་སྐུ་མདུན་གྱིས་དེ་འདྲའི་ཐུགས་སྣང་ཅིག་གནང་གི་འདུག་ཨ་བསམ་དྲན་སོང་། ཨ་ནི་མ་གཞི་ང་ཅིག་ཡོད་རེད་ད། ཡང་ང་མི་དེ་སྤོ་ཅོག་ལོག་ཀྱོག་འདྲ་བོ་ཅིག་ཡོད་རེད་ད། དེ་དད་པ་ལམ་སང་སྐྱེ་ཆོག་ཆོག་ཡིད་ཆེས་བྱེད་ཆོག་ཆོག་དེ་འདྲ་རྩ་བ་ཉིད་ནས་མ་རེད། ང་མི་དེ་ང་སྤོ་ཅོག་ལོག་ཀྱོག་འདྲ་བོ་ཅིག་གཤིས་ཀ་ཅིག་ཡོད་རེད་དེ། ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་གནང་གི་འདུག་ལྟ་བསྡད་ཡོད་བ་ངས། ཨ་ནི་སྐུ་མདུན་ནམ་རྒྱུན་ང་ཚོས་ཀྱི་མི་ཡི་འགྲོ་སྟངས་བྱས་པ་ཡིན་ན་ངོ་མ་ཤེས་པ་དེ་འདྲ་ལ་དམིགས་བསལ་གྱི་ཡང་ཡག་པོ་བྱས་དང་ཅིག་བྱམས་པོ་བྱས་ཅིག་ཡོད་རེད་བ་ད། ཞེ་པོ་ཅིག་འཆམ་ཚར་སོང་ན་ཞེ་པོ་ཞེ་པོ་བྱེད་དགོས་གལ་མི་འདུག་བ་ད། མི་ཚང་མ་ངོ་ཤེས་པ་ནང་ཚ་རེད། གལ་ཡོད་མ་རེད་བསམ་དྲན་གྱི་རེད་བ་ད། སྐུ་མདུན་གྱི་ཧོ་ཊེལ་ད་ཉི་མ་གཅིག་གི་མཛད་འཆར་ཚར་ནས་རེད་ད། ང་བཅར་བའི་སྐབས་དེ་ངས་སྔོན་ལ་ཧ་གོ་གི་མེད། ང་བཅར་བའི་སྐབས་དེ་ལ་ཡང་རྒྱལ་བ་རིན་པོ་ཆེ་མཛད་འཆར་མཚམས་མཚམས་ཆུ་ཚོད་7་དང་ཕྱེད་ཀ་དེ་བར་དུ། མཛད་འཆར་མཚམས་མཚམས་རེད། རྟག་པར་ཤ་སྟག་མ་རེད། 7་དང་ཕྱེད་ཀ་བར་དུ་ད་དཔེ་སྐུ་མཉེལ་པོ་ཞེ་པོ་ཅིག་བྱུང་ཡོད་རེད་པ་ད། ཁ་སང་སྐུ་མདུན་སྔ་པོ་ཞེ་པོ་ཅིག་བཞེངས་གནང་གི་ཡོད་རེད་པ་ད། ཨ་ནི་སྔ་པོ་གཟིམ་གནང་གི་ཡོད་རེད་པ། ད་ག་ཚོད་སྐུ་མཉེལ་པོ་བྱུང་བ་ཡིན་ན་ཡང་། ད་ལྟ་ཧོ་ཊེལ་གྱི་རུམ། ད་ཞབས་ཕྱི་དེ་ཚོ་གཟིམ་དགོས་འདུག་ཟེར་མར་ཁ་ཕྱེ་གི་རེད་པ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་གཟིམ་ཁང་དེ་ནང་ལ་མ་ཕེབས་མཁན་དེ་ལ་ཡིན་གཅིག་མིན་གཅིག་གཞས་དེ་ཁ་ཚུར་སློག་གི་རེད། ང་ཚོ་ཕྱི་ཞབས་ཆ་ཚང་ལ། དེ་དུས་ཕྱི་ལོགས་མི་གཅིག་ཡོད་མ་རེད། ད་ནང་ལོགས་མི་རྐྱང་རྐྱང་རེད་པ་ད། དྲུང་ཆེ་དང་སྐུ་སྲུང་དང་ད་དཔེར་ན་ང་རེ་གཅིག་ཡིན་སྐད་སྒྱུར་དང་དེ་འདྲ་རེ་གཅིག་མ་གཏོགས་ཡོད་མ་རེད་པ་ད། སྐུ་མདུན་གྱིས་ང་ཚོ་ཆ་ཚང་ལ་འདུག་ཟེར་མར་ཐལ་མོ་སྦྱར་གནང་། ཨ་ནི་ང་ཚོ་ལ་འཚམས་འདྲི་ཞུ་གཅིག་གནང་གི་འདུག་དེ་ཞེ་པོ་ཅིག་རེད་པ་ད། རྟག་པར་རེ་ཞིག་ཨ་འདྲ་རེད་ད་དེ། ང་ཚོ་ནང་ཚ་རེད། འདི་ནི་ཅིག་བཅོས་མ་བྱེད་དགོས་གལ་ཡོད་མ་རེད་ད། དེ་རང་བཞིན་ལྷན་སྐྱེས་ཀྱིས་གནང་བསྡད་ཀྱི་འདུག་ད། དེ་ཡང་ང་རང་ལྟ་དུས་ཙམ་པ་ང་ལ་ཆེན་པོ་མཐོང་འདུག་ཁྱེད་རང་ཚོ་ཡང་ག་འདྲ་ཡིན་ན་མི་ཤེས། ཅིག་ཙང་ཆུང་ཆུང་འདྲ་བོ་ཅིག་མཐོང་གི་ཡོད་ན། ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་དེ་བྱིས་པ་ནང་བཞིན་དཔེ་གཙང་ཞིང་དག་པ་རང་རེད་ཤག་གཙང་ཞིང་དག་པ། ཅིག་དངོས་གནས་བཤད་ན་ཆབ་སྲིད་དང་འདི་འདྲ་ཅིག་གི་འགན་ཁུར་མང་པོ་ཅིག་བཞེས་གནང་བ་རེད་དེ། ད་མི་དཀྱུས་མ་ཡིན་ན་བཅུ་རེ་ཨང་རོགས་ད། འཁྲུག་བསྡད་ཀྱོག་དེ་ནི་རྐྱང་རྐྱང་རོགས་ད། རྒྱལ་བ་རིན་པོ་ཆེ་འདི་རྩ་བ་ཉིད་ནས་རེད་མི་འདུག་ཨ། འདི་མ་ཡིན་པ་འདི་ག་རེ་རེད་ཟེར་ན། ཉི་མ་གཅིག་public talk ད་དམངས་ཁྲོད་གསུང་བཤད་དེ་འདྲ་ཅིག་སྒང་ལ་ཡ། མི་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་མི་ཚེ་འདི་ནང་ལ་སྐྱིད་ཤོས་འདི་ག་དུས་བྱུང་སོང་བྱས་བྱས་ཡར་ཞུས། ཨོ་འདི་ང་ཅིག་curiosity ད་ང་ཡ་ཅིག་ག་རེ་ཡིན་ན་ཅིག་ག་རེ་ཡིན་ན་བསམ་དྲན་ངའི་ཨམ་ཅོག་འདུག་བརྐྱངས་བྱས་འདི་ཉན་བསྡད་པ་ཡིན། སྐུ་མདུན་གྱིས་ཐེ་ཚོམ་མེད་པ་ད་ག་རང་ཁ་ཐུག་ཤར་བྱས་གསུངས། དགེ་བཤེས་ལྷ་རམས་པ་བཏང་བའི་ཉིན་མོ་དེ་ཡིན་གསུངས། ད་དགེ་བཤེས་ལྷ་རམས་པ་བཏང་ཚར་བའི་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ད། དེ་བས་ཐུགས་གཙང་མ་ཞེ་པོ་ཅིག་རེད་མི་འདུག་དེ། ད་འདི་མི་མང་དཀྱུས་མ་གི་དེ་འགྲོ་སྟངས་འདྲ་བོ་ཞིག་རེད་དོ། དཔེར་ན་བྱིས་པ་བཟོ་འདྲ་བོ་ཅིག་ལ་ཁྱོད་སྐྱིད་ཤོས་ག་རེ་བྱུང་ཟེར་དུས་ང་སྐྱེས་སྐར་སྐབས་ལ་སྐྱིད་ཤོས་བྱུང་སོང་ཟེར་དེ་འདི་འདྲ་བོ་ཞིག་རེད་མི་འདུག་དེ། འོ་འདི་ང་ལ་ཡ་འདི་ཚོར་སྣང་འདི་བྱུང་སོང་། ཨ་ནི་ཤེས་རབ་རྣོ་བའི་ཆ་འདི་ལ་ཡ། ང་དམངས་ཁྲོད་གསུང་བཤད་ཅིག་ག་ལ་རེད། ཨ་ནི། འདི་རིག་པ་འདི་ང་ཚ་བོ་ཞེ་པོ་མཐོང་སོང་ད་ཡང་འདི། མི། བཏང་མཁན་འདི་ཕོ་གསར་ཅིག་ཡིན། ད་འདི་སྔོན་ལ་དྲི་བ་འདྲ་མི་འདྲ་བཀོད་ཚར་བ་ད། ཕོ་གསར་དེས་དྲི་བ་ག་རེ་བཀོད་པ་རེད། ད་ལྟ་བར་དུ་ང་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་ལ་དྲི་བ་འདྲ་མི་འདྲ་བཀོད་ཚར་ཡིན། རྒྱལ་བ་རིན་པོ་ཆེ་ཁྱེད་རང་ངོས་ནས་ང་ཚོ་ཆ་ཚང་ལ་འཕྲོད་ཡས་ཡོད་ཀྱོག་གི་དྲི་བ་ཞིག་བཏང་རོགས་བྱེད། ཆ་ཚང་ལ་རན་ཞིང་འཚམ་པའི་དྲི་བ་ཞིག་བཏང་རོགས་བྱེད། ག་བ་ཡོང་ཡས་ཡོད་རེད། མི་ཆ་ཚང་བསམ་ཚུལ་ཁག་ཁག་རེད་བ་ད། ཆ་ཚང་ལ་རན་ཞིང་འཚམ་པའི་དྲི་བ་ཅིག་ད་ཡོང་ཡས་ཡོད་རེད་བས། ད་དེ་ཀྱག་ཀྱག་བྱེད་ཀྱོག་འདྲ་བོ་མཐོང་སོང་། ང་དྲང་པོ་བཤད་ན་སྣང་བ་ད་འགྲོ་མ་སོང་ཕོ་གསར་དེ་ལ། ཡིན་ནའི་ད་ཁོ་དྲི་བ་དེ་ཚ་བོ་ཞིག་འདུག་བསམ་དྲན་སོང་། མི་ཆ་ཚང་ལ་འཕྲོད་ཡོད་ཀྱོག་གི་དྲི་བ་དེ་ད་ག་བ་ཡོད་རེད་བསམ་དྲན་སོང་རེད་བ་ད། ཁ་ལག་ཡིན་ན་མི་ཆ་ཚང་འཕྲོད་ཀྱི་མ་རེད་བ་ད། མི་འགའ་ཤས་བོད་ཟས་དགའ་པོ་ཡོད་རེད། མི་འགའ་ཤས་རྒྱ་ཟས་དགའ་པོ་ཡོད་རེད། མི་འགའ་ཤས་རྒྱ་གར་ཟས་དགའ་པོ་ཡོད་རེད། མི་འགའ་ཤས་ཨི་ཊ་ལི་ཡན་ཟས་དགའ་པོ་ཡོད་རེད། མི་འགའ་ཤས་ཧྥ་རེན་ཆི་ཟས་དགའ་པོ་ཡོད་རེད། དྲི་བ་གཅིག་གིས་མི་ཆ་ཚང་ལ་འཕྲོད་ཡོད་ཀྱོག་དེ་འདྲ་ག་བ་ཡོད་རེད། ཁོ་ཀྱག་ཀྱག་བྱས་ནས་དྲི་བ་ཞིག་བཏང་གི་མེད་ན་བསམ་དྲན་སོང་། སྐུ་མདུན་དེ་དུས་ཐེ་ཚོམ་མེད་པ་ཤར་འདི་གསུངས། ཁྱེད་རང་ཚོ་སོ་སོ་ལ་དྲི་བ་བཏང་དང་། སེམས་ཡག་པོ་འདུག་ཐུབ་འདུག་གས། ཆ་ཚང་ལ་རན་ཞིང་འཚམ་པ་འདུག་བ་དེ། ཏག་ཏག་ཁོ་ར་འཕྲོད་ཀྱི་འདུག་བ་དེ་རེད་མི་འདུག་གས། སོ་སོ་ལ་དྲི་བ་ཞིག་བཏང་དང་ས། ཁྱོད་རང་གི་སེམས་འདི་འདུལ་ཐུབ་ཀྱི་འདུག་གས་གསུངས། འདི་རིག་པ་ཞེ་པོ་ཅིག་རྣོ་བོ་རེད་བསམ་དྲན། ཨ་ནི་ད་ང་རང་དངོས་གནས་སེམས་འགུལ་ཐེབས་ཤོས་དེ། ད་འདི་མ་གཞི་སོ་སོའི་གི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་འདི་ཨུ་ཚུགས་བརྒྱབ་བྱས་ཉམས་ལེན་བྱས་པ་འདི་གི་ཡང་ཚོར་སྣང་འདི་ཤུགས་ཆེ་རུ་འགྲོ་གི་ཡོད་ས་རེད། འདི་དང་འབྲེལ་བ་ཅི་ཡང་ཡོད་ས་རེད་ལ། གཙོ་བོ་འདི་རེད། རྒྱལ་བ་རིན་པོ་ཆེ་གིས་ག་དུས་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གསུངས་དུས་ཙམ་པ། དུས་ཚོད་མང་པོ་ཅིག་ལ་ཡང་བཤུམས་གནང་འདུག་ད་འདི་ཐེ་ཚོམ་མེད་པ་དཔེ་བཤུམས་གནང་འདུག་ད་ལྟ་བར་དུ་དཔེ་སྐུ་ངལ་ག་ཚོད་འཕྲད་ཡོད་རེད། དེ་འདྲས་ཀྱི་བློ་ཁོག་ཡོད་རེད། དེ་འདྲས་ཀྱི་སྤོབས་པ་དང་བློ་ཁོག་ཨ་ནི་འགན་འཁུར་བྱས་དེ་ངས་དེ་འདྲ་ཅིག་ལ་ལམ་སང་ད་ཞེ་ས་མ་ཤོར་ན་མིག་ཆུ་བཏང་ཆོག་ཆོག་མེད་པ་དེ་ཆགས་ཚར་བ་ད། མཁྲེགས་པོ་ཞེ་པོ་ཅིག་ཡོད་རེད། མི་མཁྲེགས་པོ་རེད་ད། མི་མཁྲེགས་པོ་ཟེར་ད་ག་རེ་ཡོང་གི་ཡོད་རེད་ཟེར་ན་དཀའ་ངལ་མང་པོ་ཅིག་འཕྲད་ནས་མི་མཁྲེགས་མཁྲེགས་འགྲོ་གི་འདུག་ད། ཁོ་ལམ་སང་ངུ་ཆོག་ཆོག་འདི་རྩ་བ་ཉིད་ནས་ཡོད་མ་རེད་བ། ཡིན་ནའི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་གསུངས་དུས་ཙམ་པ་མང་པོ་ཅིག་ལ་བཤུམས་གནང་གི་འདུག་ད། དེ་བཅོས་མ་མ་ཡིན་པ་རང་བཞིན་ལྷན་སྐྱེས་ཀྱི་ཐོག་ནས་ང་ཚོའི་རྣམ་འགྱུར་ཁོ་རང་ལས། སྐུའི་རྣམ་འགྱུར་ཁོ་རང་ལས་ཧ་གོ་གི་འདུག་ད་དེ་བཅོས་མ་རྩ་བ་ཉིད་ནས་རེད་མི་འདུག་བྱས་ཙང་ད་ཉམས་ལེན་ཞེ་པོ་ཅིག་གནང་གི་ཡོད་པའི་རྟགས་མཚན་དེ་གསལ་པོ་ཞེ་པོ་ཅིག་རེད་དོ། ད་དེ་ཉམས་ལེན་ནང་ང་ཚོ་ཧང་སང་དགོས་ཡ་ག་རེ་ཟེར་ན་སོ་སོ་ཉམས་ལེན་བྱེད་ད་ཧ་གོ་གི་རེད་ད་དེ། དངོས་གནས་ཧང་སང་ཡ་རེད་ཤག་བསམ་བསམ་རེད་ཤག་ད་དེ། བྱས་ཙང་ཡང་རྣམ་པ་ཚོ་ལ་ཡང་ང་རང་རང་གི་མཐོང་སྣང་ལ། སོ་སོའི་རྩ་བའི་བླ་མ་དེ་ལ་ད་ཅིག་ད་སྐྱབས་སུ་མཆི། ད་རྩ་བའི་བླ་མ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་རེ་བྱུང་སོང་དངོས་གནས། ལྷག་པར་དུ་ད་ལྟ་ལོ་2022ཀྱི་སྤྱི་ཟླ་2པའི་དེ་རིང་24ཡུ་ཀེ་རེན་དང་ར་ཤི་ཡ་དམག་བརྒྱབ་པ་རེད་ད། ད་ཕུ་ཊིན་གྱིས་ཧམ་པ་བཤད་ནས་འདི་དམག་མ་རེད་ཟེར། Special military operation? Special military operation. དམག་འཁྲུག་མ་རེད་ཟེར་བ་རེད་ད། དམག་མི་གི་དམིགས་བསལ་གྱི་ལས་འགུལ་རེད་ཟེར། ཁོ་འདྲ་མི་འདྲ་བཤད་ད། ར་ཤི་ཡ་ནང་ལ་དམག་རེད་ཟེར་ལབ་ཡིན་ན་ཁོ་བཙོན་ཁང་ནང་བླུགས་བྱེད་དགོས་རེད་ད་ཁོས། ད་ཡང་ཁོ་པ་རུ་གཅིག་ལ་ལོ་གཅིག་ཡིན་ན་གཉིས་ཡིན་ན་གཅིག་བྱས་ལ་ཁོ་རང་འདི་དམག་རེད་ལབ་གི་འདུག་ཁོ་ཁོ་རང་ལབ། ད་འབྲེལ་བ་ཅི་ཡོད་པ་རེད་ད། ད་གང་ནས་དམག་འདི་འགོ་བཙུགས་པ་རེད་ད། ད་ལོ་2023གྱི་སྤྱི་ཟླ་10པའི་ཏ་རིག་7ག་རེ་བྱས་པ་རེད། ད་ནི་ཨི་སི་རལ་དང་ཕ་ལེ་སི་ཐན་ཡན་ད་ཧ་མ་སི་རེད་ད། དངོས་གནས་ཕ་ལེ་སི་ཐན་ཡན་རང་ད་མ་རེད། ཧ་མ་སི་མཉམ་པོ་དམག་འདི་འགོ་བཙུགས་པ་རེད་བ། ད་ག་ཚོད་མེད་ཟེར་ནས་སོ་སོའི་ཅིག་ཉི་མ་ལྟ་བ་ཁ་འདོན་བྱས་པ་དང་བྱང་ཆུབ་སེམས་དམིགས་རྣམ་བསྐྱངས་པ་འདི་གིས་དམག་འགོ་བཙུགས་པ་འདུག་གོ་བ་དང་ཉི་མ་རྟག་པར་ད་ལྟ་བར་དུ་དེ་ད་ར་ཤི་ཡ་དང་ཡུ་ཀེ་རེན་དམག་འཁྲུག་གི་ཐོག་ནས་ད་ཅིག་ཉམ་ཐག་པའི་སེམས་ཅན་དེ་གི་ཚོ་ལ་སྨོན་ལམ་བརྒྱབ། ཞེ་ཐག་པ་ནས་ཁོ་རང་ཚོ་ལ་སྨོན་ལམ་བརྒྱབ། ཁོ་རང་ཚོ་ཕན་པར་ཤོག་སྨོན་ལམ་བརྒྱབ་ཀྱི་ཡོད། དགེ་བ་བསྔོ་གི་ཡོད། ཨ་ནི་དེའི་རྗེས་ལ་ཨི་སི་རེལ་དང་ཧ་མ་སི་དེ་འདྲས་ཀྱི་ཐོག་ནས་ཅིག་རྨས་སྐྱོན་བྱུང་བ་དང་ཨ་ནི་དཀའ་ངལ་འཕྲད་པའི་ཨ་ནི་སེམས་ཅན་དེ་གའི་ལ་ཡ་ཞེ་ཐག་པ་ནས་ཁོང་ཚོ་ལ་སྨོན་ལམ་དང་ དགེ་བ་བསྔོ་གི་ཡོད། ད་ལྟ་བར་དུ་ཉི་མ་གཅིག་གི་ཆད་མེད། ང་ད་ལྟ་ག་ག་ཡི་མ་རེད་ད། བྱང་ཆུབ་སེམས་ཀྱི་བཅོས་མ་མ་ཡིན་པའི་བྱང་ཆུབ་སེམས་ཐེག་ཆེན་གྱི་འཇུག་སྒོ་ཟེར་གྱི་རེད་བ་ད། ཐག་རིང་པོ་ཞེ་པོ་རེད་ང་ལ། ད་དཀའ་ལས་རྒྱབ་པ་ཅིག་ད་ཡིན། ཡིན་ནའི་ད་ལྟ་ང་ད་ཐེག་ཆེན་འཇུག་སྒོ་བར་དུ་འདི་ཐག་རིང་ལོས་བྱས་པ་ན་ཐག་རིང་པོ་ཞེ་པོ་ཆགས་བསྡད་ཡོད་ར། ག་གེ་མ་རེད། ད་དཀའ་ལས་རྒྱབ་མཁན་ཅིག་ད་རེད་མ་གཏོགས་བྱང་ཆུབ་སེམས་ཞེ་པོ་ཡོད་རྩ་བ་ཉིད་ནས་ཞུ་གི་མེད་ད། དེ་འདྲ་ཅིག་སྒང་ལ་དངོས་གནས་ཞེ་ཐག་པ་ནས་སྨོན་ལམ་རྒྱབ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ཨོ་ཐེག་ཆེན་འཇུག་སྒོ་ལ་ཞུགས་མཁན་ཚོགས་ལམ་པའི་བྱང་ཆུབ་སེམས་དཔའ་ད་ལྟ་ཅི་སྨོས་བསམ་དྲན་གྱི་འདུག་ད། ཁོང་ཚོ་ག་ཚོད་སྲིད་ཅིག་གི་སེམས་ཅན་ལ་ཡ། ག་དུས་ནས་གཟིགས་ཞུ་བསྡད་མཁན་ཅིག་ཡོང་བསྡད་ཀྱི་རེད་བ་ད། ད་ཚོགས་ལམ་པ་ལ་འདི་འདྲ་ཡོད་པ་ཡིན་ན། སྒོམ་པ་ཞེ་པོ་ཅིག་ཤུགས་ཆེ་རུ་ཕྱིན་ནས་སྦྱོར་ལམ་པ་ད་དེ་བས་ཀྱང་། སྦྱོར་ལམ་པ་ལ་འདི་འདྲ་ཞིག་ཡོད་ན་ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་བས་ཀྱང་། དེ་འདྲ་ཅིག་ཡོད་པ་ཡིན་ན་སངས་རྒྱས་ད་དེ་བས་ཀྱང་བསམ་བསམ་ལ་ཞིག་ཡོང་གི་འདུག་ད། ཚོད་དཔག་བྱས་ནས་རེད་ད། གང་ཟེར་ན་སོ་སོའི་གི་ཉམས་མྱོང་ལ་དཔག་ནས། ཨ་ལས་ད་ང་ག་གེ་མ་རེད། དམའ་བོ་ཞེ་པོ་ཅིག་སྒང་ལ་བསྡད་བསྡད་མཁན་ཅིག་གིས་ཞེ་ཐག་པ་ནས་ཉི་མ་གཅིག་གིས་མ་ཆད་པ་དགེ་བ་བསྔོ། ཞེ་ཐག་པ་ནས་ཁོང་ཚོར་ཕན་པ་ཤོག་སྨོན་ལམ་རྒྱབ་ཀྱི་ཡོད་པ་ཡིན་ན། དེ་ཚོ་ད་ལྟ་ཅི་སྨོས་བསམ་དྲན་གྱི་འདུག་ད། བྱེད་སྟངས་འདི་ལ་དཔག་ནས་ཕྱོགས་བཅུ་གི་སངས་རྒྱས་ག་དུས་ནས་ང་ཚོ་ལ་གཟིགས་བཞུགས་བསྡད་མཁན་ཅིག་ཡིན་པ་དེ་ཐེ་ཚོམ་ཡོད་མ་རེད་བསམ་དྲན་གྱི་འདུག་ད་དེ་ཁྱོན་ནས་ཐེ་ཚོམ་ཡོད་མ་རེད་ད། ད་ཡིན་ན་ཡང་། སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱེད་ཡ་ལ་ཡ་ལས་ཀྱི་འབྲེལ་བ་ཅིག་དགོས་རེད་བ་ད། ལས་ཀྱི་འབྲེལ་བ་མེད་ན་ཕན་ས་གང་ཡང་མི་འདུག་བ་ད། ཕན་དགོས་བསམ་དྲན་ནས་ཡོང་ས་གང་ཡང་ཡོད་མ་རེད་བ་ད། ད་ལས་ཀྱི་འབྲེལ་བ་ཡོང་ཡ་ལ་ཡ། ད་ང་ཚོ་ཡང་གཅིག་བྱས་ན་འདི་ལབ་སྲིད་ཡ་ཉེན་ཁ་ཡོད་རེད་ད། སེམས་ཅན་ཐམས་ཅད་ང་ཚོས་མར་ཚར་གཅིག་མ་རེད། མར་དཔག་མེད་བྱས་རེད། ཕྱོགས་བཅུ་སངས་རྒྱས་ཐམས་ཅད་ང་ཚོས་ཀྱིས་མར་ཚར་གཅིག་བྱས་པ་མ་རེད། ཚར་དཔག་མེད་བྱས་རེད། ལས་ཀྱི་འབྲེལ་བ་ཡོད་པ་རེད་ལབ་པ་ཡིན་ན། དེ་ངས་ལན་འདི་ལ་ཡ་དེ་འབྲེལ་བ་ཐག་རིང་དྲགས་ཤག་ལབ་ཡོད། ད་སྤྱིར་བཏང་ང་ཚོས་ད་ལྟ་སངས་རྒྱས་ཀྱིས་སེམས་ཅན་དོན་བྱེད་ཡ་ལ་ཡ་ལས་ཀྱི་འབྲེལ་བ་དགོས་ཀྱི་རེད་ཟེར་གྱི་ཡོད་རེད་པ། ད་ལས་ཀྱི་འབྲེལ་བ་དེ་ག་དུས་ནས་འགོ་བཙུགས་ཀྱི་རེད་ཟེར་ན། བྱང་ཆུབ་སེམས་ཀྱི་ཉམས་བཞེས་གནང་བའི་སྐབས་དེ་འདྲའི་ཅིག་ལ་འགོ་བཙུགས་ཀྱི་མེད་ན་བསམ་དྲན་གྱི་འདུག་གཞན་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་མ་དང་བུ་གི་འབྲེལ་བ་འདི་ཙམ་གྱིས། ཨ་ནི་སངས་རྒྱས་ཀྱིས་སེམས་ཅན་དོན་བྱེད་ཡ་ལ་འབྲེལ་ལམ་འདི་ཆགས་ཀྱི་ཡོད་ས་མ་རེད། གཙོ་བོ་དེ་ད་ཅིག་བྱང་ཆུབ་སེམས་ཀྱི་ཉམས་བཞེས་གནང་དེ་འདྲ་ཅིག་ནས། ཨ་ནི་ཅིག་དངོས་གནས་ཞེ་ཐག་པ་ནས་ཨ་ནི་སེམས་ཅན་ལས་ཀྱི་འབྲེལ་བ་ཡིན་མཁན་དེ་ཚོ་ལ་ཡ་ཅིག་ཞེ་ཐག་པ་ནས་ཐུགས་སྨོན་སྐྱོན་ཡ་དང་། འོ་དེ་འདྲ་གི་ཐོག་ནས་དགེ་བ་བསགས་ཡ་དེ་འགོ་བཙུགས་ཡོང་དུས། བྱང་ཆུབ་སེམས་ཀྱི་ཉམས་བཞེས་གནང་པ་ནས་ཆད་ནས། ཨ་ནི་སངས་རྒྱས་དེ་དང་དེ་གི་འབྲེལ་བ་ཡོད་པའི་སེམས་ཅན་འདི། སངས་རྒྱས་དེ་གི་བླ་མེད་བྱང་ཆུབ་གོ་འཕང་ཐོབ་དུས་ན་གཞི་ནས་ད་ཁོ་རང་ཚོ་ལ་ཁེ་ཕན་འདྲ་བོ་ཅིག་ཁེ་བཟང་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད་མ་གཏོགས། ཐོག་མ་མེད་པ་ནས་ཕ་མའི་གི་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས། ཕྱོགས་བཅུ་སངས་རྒྱས་ཐམས་ཅད་ང་དང་འབྲེལ་བ་ཡོད་རེད་ཟེར་དེ་ཕལ་ཆེར་ལབ་ཁག་པོ་མེད་འགྲོ་བསམ་དྲན་འདུག་འདི་ང་རང་བསམ་ཚུལ་ཡིན། ད་ཡང་འདི་གཞུང་ནང་ལ་དེ་འདྲ་ཁས་ལེན་ཁས་རྙེད་མ་སོང་། གང་ཡིན་ཟེར་ན་ང་ཉི་མ་གཅིག་སྤང་ཁྱི་ལ་ཡ་ཁ་ལག་ཅིག་སྤྲད་ག་ཕྱིན་ཡིན་པ། ཁྱེད་ཚང་ང་སྤྲད་ས་དེ་སྤང་ཁྱི་རེད་པ། ངས་སྒོ་སྒང་ལ་ཡ་ལག་པ་བྱམས་པོ་བྱས་འདྲ་བྱས་ཏེ་ངས་འདུག་སྨོན་ལམ་རྒྱབ་ཅིག་བྱས་ཡིན་པ། དེ་འདྲ་ཅིག་སྒང་ལ་ཧོབ་སྟེ་སྒང་ལ་སྣང་བ་འདྲ་བོ་ཅིག་ཤར་སོང་བ་ཡིན། ཁྱེད་ཚང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་བྱས་སྐུ་ཐོག་ད་བསྐལ་པ་མང་པོ་ཅིག་སྔོན་ལ། དེ་དུས་ང་ཞི་མི་ཅིག་རེད་ཤག་ཡ། ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་སྐུ་ཐོག་མང་པོ་ཅིག་སྔོན་ལ་ང་ལ་འདྲའི་སྒོ་བྱམས་པོ་ཇུ་ཇུ་འདུག་སེ་གནང་བསྡད་ཀྱི་ཡོད་པ། ཨ་ནི་དེ་དུས་བྱང་ཆུབ་སེམས་ཀྱི་ཉམས་བཞེས་གནང་གི་ཡོད་པ། དེ་འདྲའི་འདྲ་བོ་ཅིག་གི་སྣང་བ་འདྲ་བོ་ཅིག་ཤར་སོང་། དེ་དུས་ཚོད་ཐུང་ཐུང་ཅིག་ནང་ལ། ད་ཕལ་ཆེར་བདག་ཅག་སྟོན་པ་དང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དང་ང་དེ་བར་དུ་དེ་མ་གཏོགས་འབྲེལ་བ་ཡོད་ས་མ་རེད། དེ་ནས་མར་བྱས་ནས་བདག་ཅག་སྟོན་པ་སངས་རྒྱས། དེ་ནས་བྱས་ནས་སངས་རྒྱས་བར་དུ། ད་ང་དང་བདག་ཅག་སྟོན་པ་གི་འབྲེལ་བ་ཕལ་ཆེར་དེ་མ་གཏོགས་ཡོད་ས་མ་རེད། དེ་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས། ད་ང་བདག་ཅག་སྟོན་པའི་གི་ཤཱཀྱ་ཐུབ་པའི་གི་བསྟན་པ་ལ་སྐྱེ་ཐུབ་ཡོད་རེད། དེའི་སྙེད་ཀྱི་ཕྱོགས་བཅུ་སངས་རྒྱས་བསྐལ་པ་ནས་བསྐལ་པ་སྔོན་ལ་སངས་རྒྱས་ཚར་རྒྱུ་དེ་ཚོ་ལ་ངས་དེ་གི་བསྟན་པ་ལ་སྐྱེ་ཐུབ་ཡོད་མ་རེད་པ། བྱས་ཙང་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་སེམས་ཅན་ད་ལྷག་པར་དུ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ཚར་བའི་རྗེས་ལ་སེམས་ཅན་སུ་གང་བློས་མ་བཏང་ཟེར་དེ་དངོས་གནས་ཞེ་པོ་ཅིག་མན་ངག་རེད་དོ། གང་ཡིན་ཟེར་ན། སངས་རྒྱས་དེ་ཚོས་ཀྱི་སོ་སོ་གི་བླ་མེད་བྱང་ཆུབ་གོ་འཕང་ཐོབ་ཡ་དེ་སེམས་ཅན་གྱི་དོན་བྱས་དེ་རང་རེད་བ་ད། སེམས་ཅན་དོན་བྱས་ཀྱི་འབྲེལ་ལམ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ད། སེམས་ཅན་བློས་བཏང་སོང་ན་འབྲེལ་ལམ་བཅད་པ་རེད་བ་ད། བྱས་ཙང་སེམས་ཅན་གཅིག་ཀྱང་བློས་མ་བཏང་ཟེར་དེ་མན་ངག་ཞེ་པོ་ཅིག་རེད་ཤག་བྱས་ཙང་ད་སོ་སོའི་གི་ཉམས་མྱོང་འདི་གིས་ཕྱོགས་བཅུ་སངས་རྒྱས་ཐམས་ཅད་འདི་གི་གནང་སྟངས་འདི་ལ་ཕར་ཚོད་དཔག་བྱས་ཡོང་དུས་ཙམ་པ། སངས་རྒྱས་ཕྱོགས་བཅུ་སངས་རྒྱས་ག་དུས་ན་ཅིག་སོ་སོ་མར་གཟིགས་བཞུགས་བསྡད་མཁན་ཅིག་ཡིན་པ་ལ། ད་འབྲེལ་ལམ་འདི་མེད་ནས་སྐྱོབ་མ་ཐུབ་དུས། ད་བདག་ཅག་སྟོན་པ་གི་ཐོག་ནས་ང་ཚོ་ལ། ཅིག་ད་དཔེར་ན་ང་རང་ཅིག་མ་ཡིན་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་བསྟན་པ་འདི་ལ་སྐྱེས། ག་ཚོད་མེད་ཟེར་ནས་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་འདི་བག་ཆགས་བཞག་ཐུབ་བྱུང་ཡོད་རེད་བ་ད། སངས་རྒྱས་འདི་གི་མཉེས་པོ་ཞེ་པོ་བྱུང་ཡོད་རེད། བདག་ཅག་སྟོན་པ་འདི་གི་བརྒྱུད་ལམ་བྱས་བྱས། ད་ཡིན་ནའི། ད་ ད་བདག་ཅག་སྟོན་པ་དང་ང་གི་བར་དུ་གི་འབྲེལ་བ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཞི་མི་ཡོད་པའི་སྐབས་དེ་འདུག་ཇུ་ཇུ་གནང་བསྡད་དེ་མ་གཏོགས་ང་ངོ་ཤེས་ཟེར་གྱི་མེད་ད་ཡང་དེ། དེ་འདྲའི་སྣང་བ་ཅིག་ཤར་སོང་ད་དེ་རེད་ད། དེ་མ་གཏོགས་གཞན་པ་གང་ཡང་མེད་ད་ཡང་། འོ་ད་དེ་དང་འབྲེལ་ལམ་གཅིག་གི་ཐོག་ནས། ཨ་ནི་ང་བདག་ཅག་སྟོན་པའི་ཤཱཀྱ་ཐུབ་པའི་བསྟན་པ་ནང་ལ་ཞུགས་ཐུབ་ཡོད་རེད། ཡིན་ནའི་དངོས་གནས་ང་ལ་བཀའ་དྲིན་ཆེ་ཤོས་དེ། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གི་བག་ཆགས་བཞག་ཐུབ་པ་དེ་སུས་འབྱོངས་པ་རེད། སུའི་སྐུ་དྲིན་ལ་བརྟེན་ནས་འབྱོངས་པ་རེད། སོ་སོའི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་རང་རེད་དོ། རྒྱལ་བ་རིན་པོ་ཆེ་མཉམ་པོ་འདུག་བྱས་བྱས་མ་བཅར་ན། ཨ་ལས་ད་ཉམས་ལེན་གྱི་ནང་ལ་གཙོ་བོ་དེ་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གཙོ་བོ་བྱེད་དགོས་འདུག་ཟེར་དེ་ང་འདི་གང་སླེབས་ཀྱི་མ་རེད་བ། བག་ཆགས་བཞག་ཐུབ་ཀྱི་མ་རེད་བ། སྐུ་མདུན་ཡང་ཡང་མ་གསུངས་པ་ཡིན་ན་ངེད་ཀྱི་ཉམས་ལེན་འདི་གཙོ་བོ་བྱེད་ཀྱི་མ་རེད་བ། ངེད་ཀྱི་ཉམས་ལེན་འདི་གཙོ་བོ་མ་བྱས་ན། ཕྱོགས་བཅུ་སངས་རྒྱས་འདི་གའི་བླ་མའི་གོ་འཕང་བླ་མའི་བྱང་ཆུབ་གོ་འཕང་ག་འདྲས་ཐོབ་ཀྱི་རེད། རྒྱུ་གཙོ་བོ་འདི་ག་རེ་རེད། ང་ཧ་གོ་གི་མ་རེད་བ་ད། བྱས་ཙང་དེ་འདྲའི་བསམ་བློ་བཏང་ཡོང་དུས་ཙམ་པ་དངོས་གནས་ཕྱོགས་བཅུ། སོ་སོ་གི་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་དེ་ཕྱོགས་བཅུ་སངས་རྒྱས་ཀྱི་ཚབ་བྱས་པའི་བཟོ་འདྲ་ཆགས་སོང་ད། ང་ལ་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ངོ་སྤྲོད་བྱེད་མཁན་བཟོ་འདྲ་ཅིག་དེ་འདྲའི་གི་ཆ་ནས་དངོས་གནས་བཀའ་དྲིན་ཆེན་པོ་རེད་ད། ད་དངོས་གནས་བླ་མའི་རྣལ་འབྱོར་ཟེར་དེ་འདྲ་ཞིག་མེད་འགྲོ་བསམ་བསམ་ར་ཅིག་ཡོང་གི་འདུག་ད་དེ་འདྲའི་བསམ་བློ་བཏང་དུས་ཙམ། སངས་རྒྱས་ཐམས་ཅད་ང་ཚོ་ལ་བརྩེ་བ་ཡོད་པ་འདྲ་འདྲ་རེད་དེ། ལས་འབྲས་ཡོད་མེད་ཀྱི་ཁྱད་པར་གྱིས་སོ་སོ་ལ་ཁེ་བཟང་ཡོད་མེད་དེ་ཞེ་པོ་ཅིག་ཁྱད་པར་འགྲོ་གི་འདུག་ལས་འབྲས་ཡོད་མེད་དེ་ཞེ་པོ་ཅིག་ཁྱད་པར་རེད། བྱས་ཙང་། འོ་འདི། བླ་མའི་རྣལ་འབྱོར་གྱི་སྐོར་དེ་ད་ད་འཕྲོས་བཤད་འདྲ་པོ་བྱུང་སོང་། ད་ཡིན་ནའི་ང་ཚོ་དེ་དམག་གི་སྐོར་ཨ་ནི་འཕྲོས་པ་ཡིན་ཙང་། ཨ་ནི་ངེད་ཀྱིས་རེ་སྐུལ་ཞུ་ཡ་ལ་ཡ། ད་ད་ལྟ་དངོས་སུ་ལ་ཡོད་པ་ཡིན་ནའི་རེད། དྲ་རྒྱ་སྒང་ལ་གསན་མཁན་ཅིག་ཡོད་པ་ཡིན་ནའི་རེད། ང་ཚོ་ཆ་ཚང་དེ་རིང་གི་དགེ་བ་བསགས་པ་དེ་ཡིན་གཅིག་མིན་གཅིག་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ། ཨ་ནི་ད་ལྟ་ཨི་སི་རེལ་དང་ཧ་མ་སི། འོ་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་སེམས་ཅན་ཉམ་ཐག་པ་དེ་གའི་ལ་ཡ་ཡིན་གཅིག་མིན་གཅིག་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། འདི་རེ་སྐུལ་ཞུ་ཡ་ཡིན། བྱས་ཙང་དེ་རིང་ད་བརྗོད་བྱ་གཙོ་བོ་ལས་འཕྲོས་བཤད་མང་བ་བཟོ་འདྲ་ཆགས་སོང་། ད་རིང་ངེད་ཀྱི་བརྗོད་བྱ་གཙོ་བོ་དེ་ཚོགས་བསགས་སྒྲིབ་སྦྱོང་ཡིན་ད། བསགས་བྱ་གི་ཚོགས་གང་ཡིན་མིན། འདི་གི་དགོས་པ་ག་རེ་ཡིན་མིན། ཨ་ནི་དེ་ལས་མར་འཕྲོས་ཏེ་ཨ་ནི་ཐེག་ཆེན་གྱི་བཀའ་དེ་སངས་རྒྱས་ཀྱི། ཐེག་ཆེན་གྱི་གསུང་དེ་སངས་རྒྱས་ཀྱི་བཀའ་ཡིན་དང་མིན་རོ། ཨ་ནི་ང་ཚོ་བྱང་ཆ་གི་སྒྲིབ་པ་དེ་ག་རེ་ཡིན་དང་མིན། འོ་དེ་གོང་དུ་ཞུ་ཚར་བ་བྱས། ད་ད་ལྟ་གོང་མ་གཤམ་ལ་ཡ་བརྗོད་བྱ་ག་རེ་ཞུ་ཡ་ཡིན་ཟེར་ན། ཚོགས་བསགས་སྒྲིབ་སྦྱོང་གི་ནང་ནས་ཐབས་ཤེས་ཡག་ཤོས་ག་རེ་རེད་ཟེར་དེ་རེད། ཚོགས་བསགས་སྒྲིབ་སྦྱོང་གི་ནང་ནས་ཐབས་ཤེས་ཡག་ཤོས་ག་རེ་རེད། ཐབས་གང་ལ་བརྟེན་ནས་ཚོགས་བསགས་ཡག་ཤོས་ཚོགས་བསགས་སྒྲིབ་སྦྱོང་བྱེད་ཐུབ་ཀྱི་རེད་ཟེར་བ་ཡིན་ན། ད་ལྟ་༸གོང་ས་མཆོག་གིས་གསུངས་པ་དེ་རང་རེད། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་ལས་ལྷག་པ་ཡོད་མ་རེད། ད་དེ་རྒྱལ་བ་རིན་པོ་ཆེ་གིས་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ས་ཡ་ཕྲག་དུང་ཕྱུར་ཕྲག་གསུངས་ཚར་རེད། ད་དེ་ད་དེ་ལ་ཐེ་ཚོམ་རྩ་བ་ཉིད་ནས་བྱས་ཡོད་མ་རེད། ད་ཡིན་ནའི་ཐེ་ཚོམ་བྱེད་བསྡད་ཀྱི་འདུག་བ། ཁྱེད་ཚང་ང་ཚོ་འདི་བར་དུ་འདི་ཡིན་གཅིག་མིན་གཅིག་ལམ་ཁ་ལོགས་ཀ་ཅིག་རྙེད་དགོས་ཀྱི་འདུག་བ། ཁྱེད་ཚང་འདི་རྙེད་པ་འདི་ཧ་དཔེ་གསལ་པོ་འདུག་དེ་དཔེ་ཉེ་ཆར་རང་རེད། ཨ་ནི་མི་གཅིག་གིས་སྙིང་རྗེ་གཅིག་ད་ང་ཚོའི་གི་ནང་པ་སངས་རྒྱས་པའི་བསྟན་པ་འདི་ལ་ཡང་སེམས་ཁྲལ་ཞེ་པོ་བྱས་ཤིག་ད་བསྟན་པ་ཉམས་ས་རེད་བྱས་བྱས། ཨ་ནི་དེ་ཁྱེད་རང་གི་བླ་མ་དང་རིན་པོ་ཆེ་དེ་ཚོ་ལ་ཡང་ཨ་ནི་ཆོས་མང་ཙམ་བཤད་རོགས་བྱས། དབང་མ་བསྐུར་རོགས་བྱས། དེ་འདྲ་ཅིག་རེ་སྐུལ་ཞུ་ས་རེ་ཞིག་འདུག་ཨེ་བྱས་བྱས་ང་ལ་ཨ་འདྲ་ཅིག་གསུངས། ངས་ལབ་ཡིན། སྔོན་མ་ཡིན་ན། ཨ་ནི་ང་རང་ལ་ཡང་ཅིག་ཉམས་མྱོང་གསར་པ་འབྱོངས་པ་ཡིན་ན། ང་ལམ་སང་ཅིག་ཡང་མི་ལ་བཤད་གོ་སྐབས་ཡོད་ན་ཅིག་བཤད་ཨ་བསམ་བསམ་ར་ཅིག་ཡོང་གི་འདུག་ད་ད་ལྟ་ཨུ་ཚུགས་རྒྱབ་རྒྱབ་རྒྱབ་བྱས་ད་ཉི་མ་གཅིག་ཀྱང་མ་ཆད་པ་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་འདི་ཉམས་ལེན་བྱེད་དུས་ཙམ་པ་ཨུ་ཚུགས་རྒྱབ་བྱེད་བྱེད་དུས་ཙམ་པ། སེམས་ཅན་སོ་སོ་དང་འབྲེལ་བ་ཡོད་བསྡད་མཁན་ལས་འབྲེལ་ཡོད་མཁན་གྱི་སེམས་ཅན་དེ་གའི་ཕན་པ་བྱེད་པ་ལ་སོ་སོ་ཚགས་ཚུད་པོ་བཟོས་ཏེ་གལ་ཆེ་བ་རེད་ཤག་སོ་སོ་ཚགས་ཚུད་པོ་བྱས་ཏེ་མི་ལ་བཤད་ཡོད་ནའི་རེད་མེད་ནའི་རེད། སོ་སོ་རང་ཉིད་ཚགས་ཚུད་པོ་བཟོས་ཏེ། སོ་སོ་སྤུས་དག་པོ་བཟོས་ཏེ། འདི་གལ་ཆེ་བ་རེད་ཤག་ཟེར་ཏེ་བསམ་བློ་འདི་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་འདུག་བྱས་ཙང་ཁྱེད་རང་སེམས་ཁྲལ་མ་བྱེད་ད། སོ་སོ་ཁྱེད་རང་དངོས་གནས་བཤད་ན་གོམ་པ་དང་པོ་ག་རེ་སྤོ་དགོས་རེད་ཟེར་ན་སོ་སོ་ཚགས་ཚུད་པོ་བཟོས་ཏེ་སོ་སོ་ཉམས་ལེན་ཡག་པོ་བྱས་ད། སེམས་ཅན་གྱི་དོན་རང་བཞིན་བྱེད་ཐུབ་ཀྱི་རེད། ངས་འདུག་སེ་བྱས་བྱས་ཨ་ནི་ང་རང་བསམ་ཚུལ་འདུག་སེ་ཕར་ཞུས་པས། ཨ་ནི་མི་རང་གི་ལན་འདི་ལ་ཡ། ལོ་གསུམ་ཕྱོགས་གསུམ་གྱི་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བའི་ལྟ་བ་བསྒོམས་པ་ཡིན་ཟེར་མཁན་མི་འདུག་ལོ་གསུམ་ཕྱོགས་གསུམ་གྱི་སྔགས་བསགས་ནས་བསྡད་པ་ཡིན་གསུངས། ཨ་ཁ་བསམ་དྲན་ཡང་། བྱས་ཙང་རེད་འདུག་རེད་མི་འདུག་ད་ནི་དཔེ་འདི་ལ་བལྟས་ནས། ཚོགས་བསགས་སྒྲིབ་སྦྱོང་གི་ཐབས་ཡག་ཤོས། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཡིན་གྱི་ཡིན་གྱི་ལ་རེད་ད། ད་ང་ཚོ་སངས་རྒྱས་གསོན་པ་ལྟ་བུ་དེ་འདྲ་ཅིག་གིས། བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ས་ཡ་ཕྲག་དུང་ཕྱུར་ཕྲག་གསུངས་ཚར་རེད་དེ། ང་ཚོ་ལོགས་ཀ་ཅིག་འཚོལ་དགོས་འདུག་ད། ཚོགས་བསགས་སྒྲིབ་སྦྱོང་གི་ཐབས་ལམ་ལོགས་ཀ་ཅིག་འཚོལ་དགོས་འདུག་ལོ་གསུམ་ཕྱོགས་གསུམ་སྔགས་བསགས་ནས་བསྡད་པ་ཡིན། དེ་རེད་ད། ང་ལ་ལན་དེ་ད་ག་འདྲ་ཉམས་ལེན་བྱས་ཡོད། ལོ་30་35་ཙམ་བསྡད་པ་ཡིན། ཨ་ཁ་བསམ་དྲན་སེམས་པ་གཏིང་ནས་གཞན་པ་གས་ལབ་མེད་ད་ཨ་ཁ་ཟེར་ཅིག་མ་གཏོགས། ད་འདྲ་ཅིག་རེད་ད། ཨོ་དཔེར་ན། དེ། ན་ནིང་ལོ། ཨ་ནི་ཐའེ་ཝན་ནས་མི་འགའ་ཤས་ཤིག་སླེབས་ཡོད་རེད། ཁོང་ཚོ་སྐད་ཆ་བཤད་རོགས་བྱས་ས། ཨ་ནི་ངས་སྐད་ཆ་བཤད་པ་ཡིན། བཤད་ནས་ཡང་དེ་དུས་དྲ་རྒྱ་སྒང་ལ་ཡང་ཐད་གཏོང་བཏང་བྱས་ནས་ཐད་གཏོང་བཏང་མཁན་ཕལ་ཆེར་200་མ་ཟིན་ཙམ་འདུག་ཨ་ནི་དངོས་སུ་ཡོད་མཁན་དེ་ཚོས་དྲི་བ་དྲིས་ལན་བྱས་ཚར་བའི་རྗེས་ལ་ཨ་ནི་འོ་ན་དྲ་རྒྱ་སྒང་ལ་ཨོ་དངོས་སུ་དྲི་བ་དྲིས་ལན་བྱས་པའི་སྐབས་དེ། ཡང་ད་ལྟ་སྐད་ཆ་འདི་རང་བཤད་པ་ཡིན། ཚོགས་བསགས་སྒྲིབ་སྦྱོང་དེ་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ལས་ལྷག་ཡོད་མ་རེད། ཐག་བཅད་བྱས་ཏེ་བཤད་ཚར་དེ་ལ་རེད་ད། ངས་སྐད་ཆ་འདི་བཤད་ཚར་ཟེར་ད། ཚོགས་བསགས་ནས་བྱང་ཆུབ་སེམས་སྒོམ་དགོས་རེད། དེ་ལས་ལྷག་ཡོད་མ་རེད། སྒྲིབ་པ་སྦྱོང་ནས་བྱང་ཆུབ་སེམས་སྒོམ་དགོས་རེད། དེ་ལྷག་ཡོད་མ་རེད་བྱས་བྱས་ངས་སྐད་བཤད་ཚར་ཟིན་ད། འོ་ན་ནི་དངོས་སུ་བསྡད་མཁན་དེ་ཚོ་དྲི་བ་ཡོད་མ་རེད་ད། འོ་ན་དྲ་རྒྱ་སྒང་ལ་དྲི་བ་ག་རེ་ཡོད་ན་ཅིག་སྐད་ཆ་བཤད་ཤོག་ཟེར་དུས། ཨོ་དང་པོ་འདི་འདི་རེད། ང་དེ་བསོད་ནམས་ཞེ་དྲག་འདང་གི་མེད་པ་འདྲ་བོ་ཚོར་གྱི་འདུག་ང་ཚོགས་བསགས་སྒྲིབ་སྦྱོང་ཅིག་བྱེད་དགོས་ཀྱི་འདུག་བྱས་ཙང་ཡན་ལག་བདུན་མའི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱས་ན་ག་འདྲ་ཡོང་ས་རེད། འུ་ཐུག་ཡ་རེད། རེད་མི་འདུག་ཡ་དེ་དུ། ཨ་ཡོ་ད། ཨ་ནི་ངས་ང་གད་མོ་ཤོར་ནས་ཁྱེད་རང་ད་གིན་ཆབ་གསང་ཐད་ང་ཕེབས་ཡོད་ས་རེད། ད་གིན་སྐད་ཆ་གོ་ནས་ཅིག་ཤ་སྐྱོ་ཅིག་བཤད་དགོས་བྱུང་སོང་དེ། ཡང་འདིའི་རྗེས་ལ་དྲི་བ་གཉིས་པ་འདི་བྱས་དེ་ཡང་ཏོག་ཙམ་དྲག་ག་འདུག་དེ་ནས་བྱས་ནས་དྲི་བ་གསུམ་པ་ཅིག་སླེབས་སོང་ཡང་། དྲི་བ་གསུམ་པ་དེ། ངའི་ཨ་མ་ལགས་ཞེ་པོ་ཅིག་སྨན་ཁང་ནང་བསྡད་ནས་ཞེ་པོ་ཅིག་ན་བསྡད་ཀྱི་འདུག་ཨ་ནི་ཨ་མ་དོན་དག་ལ་ཡང་ང་ཅིག་དགེ་བ་བསྔོ་ཅིག་བྱས་ན་མ་གཏོགས་རེད་མི་འདུག་ཨ་ནི་བྱས་ཙང་ང་ཚོགས་བསགས་སྒྲིབ་སྦྱོང་ཅིག་བྱེད་དགོས་ཀྱི་འདུག་བྱས་ཙང་ང་ཉི་མ་གཅིག་ལ་ཡིག་བརྒྱ་ག་ཚོད་བསགས་པ་རེད། ཨ་ཡོ། ད་འུ་ཐུག་ཡ་རེད་ད། ཁྱོད་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་སྒོམ་པ་ལས་ལྷག་འདི་གི་དགེ་བ་བསྔོ་བ་ལྷག་ཡོད་མ་རེད། ལབ་ཡིན་ཡང་གོ་ནས། ཨ་ནི་དེ་དུས་མི་འགའ་ཤས་ཅིག་གིས་དེ་དང་ད་ན་ར་བ་དེ་ལྟ་ཅིག་ཡོད་རེད་བ། ད་ང་ཚོ་ཆོས་ར་དེ་དེ་ནང་ལ་ཡོད་མཁན་འགའ་ཤས་ཅིག་གིས་གད་མོ་ཤོར། མི་ཆ་ཚང་གད་མོ་ཤོར་མ་སོང་། འགའ་ཤས་ལ་ཚོར་བ་སླེབས་ཀྱི་ཡོད་ས་མ་རེད། དེ་ནས་ཡང་དྲི་བ་འགའ་ཤས་ཅིག་གིས་རྗེས་ལ་ཡང་བསྐྱར་གཅིག་པ་གཅིག་རྐྱང་རེད། ཡང་དྲི་བ་གསུམ་པ་ཅིག་སླེབས། ཨ་ནི་ང་ལ་ཡང་ཅིག་བར་ཆད་ཅིག་ཡོང་བསྡད་ཀྱི་འདུག་སྒྲིབ་པ་ཅིག་ཡོང་གི་ཡོད་ས་རེད། རྩ་ཆེན་ལ་ང་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་འདུག་ཨ་ནི་སྐུ་མཁྱེན་དེ་དབང་འདི་ག་དུས་གནང་གི་རེད། ཡང་དྲི་བ་གསུམ་པ། དེ་དུས་མི་ཚང་མ་ཧོར་ལ་ནི་གད་མོ་ཤོར་སོང་། གཞི་ནས་ཚོར་བ་འདྲ་བོ་ཅིག་སླེབས་ཀྱི་ཡོད་ས་རེད་ད། ད་འུ་ཐུག་ཡ་རེད། འུ་ནས་འུ་ཐུག་ཡ་རེད། འུ་ཐུག་ཡ་རེད། ང་ཚོ་འདི་པོར་འདི་ལ་ཡིན་གཅིག་མིན་གཅིག་ལམ་ཁ་ལོགས་ཀ་ཅིག་འཚོལ་དགོས་ཡ་དེ། ག་རེ་ཡིན་ན་བསམ་དྲན་འདུག་ཁྱེད་ཚ། སྔགས་ག་ཚོད་བསགས་དགོས་རེད། ཕྱག་ག་ཚོད་འཚལ་དགོས་རེད། རོ། ཡོན་ཆབ་ག་ཚོད་ཕུལ་དགོས་རེད། ཨ་ནི་ལྟུང་བཤགས་ག་ཚོད་ཕུལ་དགོས་རེད། ཕྱག་ག་ཚོད་ཕུལ་དགོས་རེད། དེ་འདྲ་རྐྱང་རྐྱང་རེད། མཎྜལ་ག་ཚོད་ཕུལ་དགོས་རེད། དེ་འདྲ་རྐྱང་རྐྱང་རེད་ཟེར་རེད་དོ་དེ། རེད་མི་འདུག་ཡ་དེ། རྣམ་པ་ཚོ་ཐུགས་སྣང་ཡག་པོ་ཅིག་གནང་དང་། དེ་ཁྱེད་ཚ་སྐྱོན་ག་བར་ཅིག་ལྷག་གི་ཡོད་ན་བསམ་དྲན་གྱི་འདུག་ཡ་དེ། དེ་རྒྱལ་བ་རིན་པོ་ཆེ་འུ་ཐུག་ཡ་རེད་ད། ང་རང་ལས་འུ་ཐུག་འུ་ཐུག་ད་དེ་སྐུ་མདུན་འུ་ཐུག་ད་འདུག་ད་ཞེ་ས་མ་ཞུ་ན་ད། ཨ་ནི་སངས་རྒྱས་འཇིག་རྟེན་ཕེབས་ཕེབས་ས་མ་རེད་བ། ད་དེ་འུ་དེ་འདྲ་ཐུག་ཡོང་དུས་ཙམ་པ་ད། ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་ཡི་ངོ་བོ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དེ་ཡང་ཅིག་བཤད་ཁག་པོ་དེ་འདྲ་མ་རེད་ཡ། འགྲེལ་བཤད་རྒྱབ། སོ་སོས་ཅིག་བཤད་འདོད་ཡོད་པ་བྱས་འགྲེལ་བཤད་རྒྱབ། བཤད་མཁན་ཡག་པོ་ཅིག་དང་འཕྲད། ཁོས་འགྲེལ་བཤད་ཡག་པོ་རྒྱབ་བྱས་པ་ཡིན་ན་བྱང་ཆུབ་སེམས་ཟེར་དེ་ག་འདྲས་སྒོམ་དགོས་ཀྱི་ཡོད་མེད། བྱང་ཆུབ་སེམས་ངོ་བོ་ཟེར་དེ་ག་འདྲས་ཡིན་མེད་བཤད་ཡ་ལ་ལས་སླ་པོ་ཡོད་རེད། ད་སྟོང་ཉིད་རྟོགས་པའི་ལྟ་བ་ཟེར་དུས་ཡང་དེ་མགོ་རྙོག་པོ་རེ་ཞིག་འདུག་ད། དཔེར་ན་དབུ་མ་པ་ཡིན་ན་ཡང་ཐལ་རང་གཉིས། རང་རྒྱུད་པ་ཡིན་ན་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་བྱས་བྱས་ཡང་ལོགས་ཀ་གཉིས། དཔེར་ན་སེམས་ཙམ་པ་ཡིན་པ་ཡིན་ན། ག་རེ་ཟ། ཨ་ནི་ལུང་གི་རྗེས་འབྲང་སེམས་ཙམ་པ་དང་རིགས་པའི་རྗེས་འབྲང་སེམས་ཙམ་པ་གཉིས། ད་གྲུབ་མཐའ་ཁོ་རང་ནང་ལོགས་ལ་བཤད་ཚུལ་མ་འདྲ་བ་མང་དྲགས་ནས། ཐ་སྙད་དེ་མ་འདྲ། ཐ་སྙད་གཅིག་ཡིན་པ་ཡིན་ནའི་བཤད་སྟངས་མ་འདྲ། དེ་འདྲ་གི་ཐོག་ནས་མགོ་འཁྲུག་པོ་ཞེ་པོ་ཅིག་ཡོད་རེད་ད། ད་དེ་ཡིན་པ་ཆ་བཞག་ཞུ། ད་དེ་ཚོགས་བསགས་སྒྲིབ་སྦྱོང་ནང་ལ་སྟོང་ཉིད་རྟོགས་པའི་ལྟ་བ་དེ་ཏོག་ཙམ་དཀའ་ལས་ཁག་ཡོད་པ་ཆ་བཞག་ཞུ། བྱང་ཆུབ་སེམས་དེ་བཤད་ལ་དཀའ་ངལ་ཡོད་མ་རེད་ཡ། དངོས་གནས་བཤད་འདོད་ཡོད་ན་རེད་ད། སོ་སོ་ཡིན་གཅིག་མིན་གཅིག་ཤེས་པར་བྱས་དེ་གལ་ཆེན་པོ་རེད། བྱང་ཆུབ་སེམས་ཟེར་དེ་ག་རེ་ཡིན་མེད་དེ། བྱས་ཙང་ངས་འབོད་སྐུལ་ཞུ་ཡ་དེ། བྱང་ཆུབ་སེམས་དེ་དངོས་གནས་བོད་བརྒྱུད་ནང་བསྟན་གྱི་སྙིང་པོ་ནང་གི་སྙིང་པོ། ད་དེ་ཞེ་པོ་ཅིག་རེད་བ། ད་མན་ངག་དེ་ཡོད་པ་ཡིན་ན། མི་ཆ་ཚང་གི་དགྲ་ཐུག་དུས་ཙམ་པ། སེམས་ལ་ཡང་དཀའ་ངལ་ཡོད་ཡ་ཅིག་ལ། ཁྱོད་རང་ལ་སེམས་ལ་དཀའ་ངལ་མེད་པ་མ་ཟད་ད་དུང་དྲིན་དྲན་མཁན་དེ་འདྲས་ཀྱི་མན་ངག་ཅིག་རེད་བསྡད་ཡོད་རེད། དེ་ཡིན་གཅིག་མིན་གཅིག་ཤེས་པ་བྱས་དེ་གལ་ཆེན་པོ་རེད་བསམ་དྲན་འདུག་ད་སོ་སོས་མ་ཤེས་པ་ཡིན་ན་ཡིན་གཅིག་མིན་གཅིག་ཡང་ཅིག་དགེ་བཤེས་དང་བླ་མ་དེ་ཚོ་ལ་བཀའ་འདྲི་ཞུ་གནང་དང་། བྱང་ཆུབ་སེམས་ཟེར་དེ་ག་འདྲ་ཡིན་མེད། དེ་སྒོམ་ཐབས་ག་འདྲ་ཞིག་ཡིན་མེད། ཡིན་གཅིག་མིན་གཅིག་ཤེས་པར་གནང་རོགས་གནང་ཟེར་བྱས་རེ་སྐུལ་ཞུ་ཡ་ཡིན། ཨ་ནི་བྱང་ཆུབ་སེམས་སྒོམ་པའི་སྐབས་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། བདག་གཅེས་འཛིན་གྱི་དྲི་བ་འདྲ་མི་འདྲ་སླེབས་ཀྱི་རེད། ཁྱོད་རང་བྱང་ཆུབ་སེམས་མ་སྒོམ་ཡ་དོན་དག་རེད་ད། བྱང་ཆུབ་སེམས་མ་སྒོམ་སྔོན་ལ་ཡ་སེམས་ཅན་གཞན་ལ་བཀའ་དྲིན་ཆེ་བ་སྒོམ་དགོས་ཀྱི་ཡོད་རེད་པ། ད་ཨ་ནི་བཀའ་དྲིན་ཆེ་བ་སྒོམ་དགོས་དུས་ཙམ་པ་ནི་ག་རེ་ཟ། སེམས་པ་བཟང་པོ་བྱས་པ་ཡིན་ན་ ཨ་ནི་འབྲས་བུ་བཟང་པོ་སྨིན་ཡ་གང་ཡང་ཡོད་མ་རེད་ཟེར་དང་། སེམས་པ་བཟང་པོ་བྱས་པ་ཡིན་ན་མིས་བརྙས་བཅོས་བྱེད་ཀྱི་རེད་ཟེར་དང་། དེ་འདྲའི་འདྲ་མི་འདྲ་དྲི་བ་སླེབས་ཀྱི་རེད་ད་དེ། བྱེད་སྟངས་སེམས་པ་བཟང་པོ་བྱེད་རྒྱུ་ཡོད་མ་རེད། སེམས་པ་བཟང་པོ་བྱས་པ་ཡིན་ན་མིས་བརྙས་བཅོས་བྱེད་ཀྱི་རེད། དྲང་པོ་བཤད་ན་མིས་བརྙས་བཅོས་བྱས་མ་བྱས་དེ་ཁྱོད་རང་བཟང་པོ་བཟང་པོ་ཡོད་མེད་འབྲེལ་བ་ཁོ་རང་ཡོད་མ་རེད། རླུང་ལངས་ན་ཡང་མིས་བརྙས་བཅོས་བྱེད་ཀྱི་རེད་དེ། ཁྱོད་རླུང་ག་ཚོད་ལངས་ན་ཡང་མིས་བརྙས་བཅོས་ད་ནི་མ་བྱེད་ཀྱི་འདུག་ཨ། ཁྱོད་རླུང་ལངས་རྒྱས་བཟོ་རབས་ཅིག་དེ་འདྲ་རབས་ཅིག་ལབ་ཀྱི་འདུག་ད། མིས་བརྙས་བཅོས་བྱས་མ་བྱས་དེ་སོ་སོའི་དེར་རྣམ་དཔྱོད་ཡོད་མེད་དེ་རེད་བ། རྣམ་དཔྱོད་མེད་ན་མིས་བརྙས་བཅོས་བྱེད་ཀྱི། རྣམ་དཔྱོད་ཡོད་ན་བརྙས་བཅོས་བྱེད་ཀྱི་མ་རེད་བ། ངས་ད་མཚམས་མཚམས་ངས་དེ་དཔེ་དེ་བཞག་གི་ཡོད། ད་ཁྱེད་རང་ཚོ་རྒྱ་མི་གི་ལྟད་མོ་དེ་ཞེ་དྲག་ལྟ་གི་མེད་རེད་མ་གཏོགས། རྒྱ་མི་གི་ལྟད་མོ་དེ་སྔོན་མ་རྒྱལ་པོའི་ཕོ་བྲང་ནང་ལོགས་ལ་ཡ་བཙུན་མོ་མང་དྲགས་ནས། ད་བཙུན་མོ་གཅིག་གཅིག་ཕྲག་དོག་རེ་བྱས་ནས་ད་རོགས་ད་རྒྱལ་པོ་ལ་དེ་སྐུ་ཟླ་མང་དྲགས་ནས་གཅིག་གཅིག་ཕྲག་དོག་བྱས། གཅིག་གཅིག་བརྙས་བཅོས་བྱས་བྱས་བསྡད་པ་རོགས། གཅིག་གཅིག་གནོད་སྐྱེལ་རེ་བྱས་ནས། ཨ་ནི་ལོ་2018ལ་ད་ལ་延禧攻略ཟེར་ཡིན་ཅིག་ལྟད་མོ་ཅིག་བྱུང་ཡོད་རེད། ལེའུ་ག་ཚོད་ཡིན་ན་35ཡིན་ན་40ཡིན་ན་ཅིག་ཡོད་རེད། ལྟད་མོ་ཆེན་པོ་ཞེ་པོ་བྱུང་ཡོད་རེད་ད། ཨོ་དེ་ལྟད་མོ་ལེའུ་དང་པོ་ནས་བྱས་ནས་ལེའུ་མཐའ་མ་དེ་བར་དུ་སེམས་པ་བཟང་པོ་བྱས་ནས་བརྙས་བཅོས་དཔེ་རྐྱང་རྐྱང་ཟེར་བསྡད་པ་ཡིན་དེ་སྐད་ཆ་མ་རེད་ད། མིས་བརྙས་བཅོས་ཤོད་དུས་ཙམ་པ་རྣམ་དཔྱོད་བེད་སྤྱོད་བཏང་ནས་བརྙས་བཅོས་དེ་ལ་གདོང་ལེན་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེ་འདྲའི་རྐྱང་རྐྱང་རང་བཞིན་མ་གཏོགས་ཁོ་རླུང་རྐྱང་རྐྱང་ལངས་ནས་བརྙས་བཅོས་གདོང་ལེན་བྱས་དེ་མ་རེད་ད། རྣམ་དཔྱོད་བེད་སྤྱོད་བཏང་ཡ་རེད་ད། བྱས་ཙང་མིས་བརྙས་བཅོས་ཤོད་ན་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད་མ་གཏོགས། དེ་སེམས་པ་བཟང་པོ་ཡོད་མེད་འབྲེལ་བ་གང་ཡང་ཡོད་མ་རེད། ད་ལྟ་སེམས་པ་བཟང་པོ་ཡོད་ན་ཁེར་རྐྱང་གཅིག་དེ་ཡོད་རེད། སེམས་པ་བཟང་པོ་བྱེད་དུས་ཙམ་པ་སེམས་ལྷོད་ཅིག་ཆགས་ཀྱི་འདུག་སེམས་པ་བཟང་པོ་བྱེད་དུས་སེམས་ཚ་འུར་ཅིག་བསྡད་ཀྱི་མི་འདུག་དེ། ཞེ་ཐག་པ་ནས་མི་ལ་རོགས་པ་བྱས་དང་། ཞེ་ཐག་པ་ནས་མི་ཡི་བསམ་བློ་འཁོར་ཡོང་དུས་ཙམ་པ་སེམས་པ་གཏིང་ནས་ཚ་འུར་ར་ཅིག་ཡོང་གི་འདུག་ད། འོ་འདི་གི་ཡང་ཅིག་བསམ་བློ་བཏང་སྟངས་དེ་ཏོག་ཙམ་ཞི་བདེ། སེམས་མ་འཁྲུག་སྐྱོ། དེ་འདྲའི་སྐབས་ལ་ཡང་རྣམ་དཔྱོད་ཡག་ག་ཡོང་གི་འདུག་ཨ་ནི་སེམས་པ་བཟང་པོ་བྱས་པ་འདི་གིས་གྲོགས་པོ་དངོས་གནས་ཡག་པོ་རག་གི་འདུག་ད། ཁ་ཞེ་གཉིས་མེད་ཀྱི་གྲོགས་པོ། ད་ག་ཅིག་མགོ་བོ་གཡོ་སྒྱུ་གི་གྲོགས་པོ་མིན་པ་བྱས། ཨ་ནི་ད་ལྟ་དེ་延禧攻略ད་ལྟ་ངས་ལྟད་མོ་བྱས་པ། མོ་རང་རྣམ་དཔྱོད་དང་ལྡན་པའི་སྒང་ལ་སེམས་པ་བཟང་པོ་ཡོད་པ་ཡིན་ཙང་གྲོགས་པོ་མང་པོ་རག་དེ་འདྲ་ཅིག་གི་ཐོག་ནས་གདོང་ལེན་དེ་གི་ཆ་ཚང་ད་དཀའ་ངལ་དེ་གི་གདོང་ལེན་བྱེད་ཐུབ་ཡོད་རེད་པ། ད་མཐའ་མ་དེ་ལ་ཡ་ཨ་ནི་རྒྱལ་ཁ་ཐོབ་རེད་ད། བྱས་ཙང་ད་ང་ཚོས་ཀྱི་ཡང་ད་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་པའི་སྐབས་འདི་ལ་དྲི་བ་འདྲ་མི་འདྲ་སླེབས་ཀྱི་རེད། བདག་གཅེས་འཛིན་གྱི་དྲི་བ་འདྲ་མི་འདྲ་བཀོད་ཀྱི་རེད། ཁྱེད་རང་ཚོས་དྲི་བ་དེ་གལ་སྲིད་དངོས་གནས་ཡོད་པ་ཡིན་ན། དཀའ་ངལ་སེལ་མ་ཐུབ་པ་ཡིན་ན། དགེ་བཤེས་ལ་སྐད་ཆ་དྲིས་དང་། བླ་མ་སྤྲུལ་སྐུ་དེ་ཚོ་ལ་སྐད་ཆ་དྲིས་དང་། དཔེ་ཆ་བཞག་ན་སྔོན་མ་ང་དྲི་བ་ཡོད་པའི་སྐབས་འདི་ལ་ཡང་། སེམས་ཅན་ཐམས་ཅད་མ་ལྟ་བ་རེད། ཨ་ནི་སེམས་ཅན་ཐམས་ཅད་དགྲ་ལྟ་ན་འགྲིག་གི་རེད་བ་ཟེར་ཅིག་ཡོད་རེད་བ། ད་ང་རང་ལ་དྲི་བ་སླེབས་ཡ་དེ། སེམས་ཅན་ཐམས་ཅད་མ་ལྟ་བ་རེད། དྲིན་དྲན་དགོས་རེད། འདི་ག་རེ་བྱས་ནས་བྱེད་དགོས་རེད། ཨ་ནི་སེམས་ཐམས་ཅད་དགྲ་རེད་བ། ང་རང་སྔོན་ལ་དྲི་བ་ཅིག་སླེབས་ཡོད་རེད། ང་རང་ལ་ལས་ཀྱི་སྒྲིབ་པའི་གི་དབང་གིས། འོ་དེ་འདྲས་ར་བ་ཅིག་དྲི་བ་སླེབས་སོང་ན་ཨ་ནི་སྐད་ཆ་དྲི་དགོས་རེད་བ། ད་ནི་ང་ཚོ་ལ་མཐུན་རྐྱེན་ཡག་པོ་ཞེ་དྲག་ཡོད་རེད། འོ་བྱས་ཙང་ཡིན་གཅིག་མིན་གཅིག་ཤེས་པ་བྱེད་རོགས་གནང་ཞུ་ཡ་ཡིན། གཉིས་པ་དེ། བྱང་ཆུབ་སེམས་ལས་ལྷག་ཚོགས་བསགས་ཡ་མེད་པ་དང་། བྱང་ཆུབ་སེམས་ལས་ལྷག་སྒྲིབ་པ་སྦྱོང་ཡ་མེད་པ་དེ་ཐག་བཅད་གནང་རོགས་གནང་ཞུ་ཡ་ཡིན། ད་དེ་དེ་ཐག་བཅད་མ་བཅད་ན། ཁྱོད་ཚོ་ཟུར་དེ་བ་ལ་ཡ་གཅིག་ཨ་ལས་སླ་པོའི་གི་ལམ་ཁ་དེ་བ་གཅིག་བྱས་འདུག་བས། ཡང་མིན་ན་གཅིག་སོ་སོ་ལ་དེ་ཚོར་སྣང་ལམ་སང་སླེབས་བསྡད་མཁན། འདི་ནུབ་ཕྱོགས་ལ་ཞེ་པོ་ཅིག་སླེབས་ཀྱི་འདུག་ད་ལྟ་ནུབ་ཕྱོགས་ལ་བསྡད་བསྡད་མཁན་གྱི་ཕྱི་རྒྱལ་མགོ་སེར་འདི་ཚོས་ཅིག་དབུགས་བཏང་མདོག་དབུགས་བཏང་སྟངས་ཀྱི་ཁྱད་པར་གྱི་ཐོག་ནས་ཨ་ནི་སེམས་ལམ་སང་ལྷོད་ཤིག་ཆགས་ཀྱི་འདུག་ལས་ཀ་བྱེད་པའི་སྐབས་སེམས་ཚང་མ་འཁྲུག་བསྡད་ཡོད་རེད་བ། ལྷོད་ཤིག་ཆགས་དུས་སྐྱིད་པོ་ཡོད་ས་རེད་བ། ལམ་སང་ཚོར་བ་སྤྲད་ཀྱི་ཡོད་ས་རེད་བ། ད་བྱང་ཆུབ་སེམས་ཀྱི་ཚོར་བ་སྤྲད་དེ་ལས་སླ་བ་ཡོད་མ་རེད། ད་དེ་ལོ་དང་ལོ་ཁོ་རང་བསྒྲིགས་ནས་དེ་ཚོར་བ་སླེབས་རེད་མ་གཏོགས་ལམ་སང་ཚོར་བ་སླེབས་ཡོད་རྒྱུ་རྩ་བ་ཉིད་ནས་མ་རེད་དེ། ད་དེ་སོ་སོ་སེམས་ཐག་བཅད་དགོས་ཀྱི་འདུག་ངས་ད་དུང་དྲན་གྱི་འདུག་ལོ་2019དེ་བ་རེད། རྡོ་རྗེ་གདན་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་བའི་སྐབས་དེ། ད་རྒྱལ་བ་རིན་པོ་ཆེ་ཞེ་ས་མ་ཤོར་ན་འུར་ཞིག་ཐུག་ན། ད་དེ་མ་གཏོགས་ལམ་ཁ་མི་འདུག་གསུངས། ད་འདི་རེད་བ། ད་དངོས་གནས་རེད་ད། བྱས་ཙང་ཡིན་གཅིག་མིན་གཅིག་ཐག་བཅད་རོགས་གནང་ཞུ་ཡིན། ད་བྱང་ཆུབ་སེམས་ལས་ལྷག་ཚོགས་བསགས་སྒྲིབ་སྦྱོང་མེད་པ་དེ་ཐག་བཅད་གནང་རོགས་གནང་ཞུ་ཡིན། གཞན་ང་ཚོས་འདི་བར་དུ་སིང་དང་དེ་བ་ཅིག་ཟུར་དང་ཅིག་ལམ་ཁ་ལས་སླ་པོ་ཅིག་ག་རེ་རེ་འཚོལ་འདུག་ཡང་མིན་ན་འདི་ལམ་སང་ཚོར་བ་ག་རེ་སྤྲད་ཀྱི་འདུག་དེ་འདྲ་ཅིག་གི་མྱུར་ལམ་དང་། ཚོར་བ་སྤྲད་ཀྱི་ལམ་ཁ་དང་དེ་འདྲ་ཅིག་སྒང་ལ་རྩད་གཅོད་བཏང་བསྡད་ཀྱི་འདུག་ཨ་ནི་གསུམ་པ་འདི་རེད། འདི་ང་ལ་ཐའེ་ཝན་མི་གཅིག་གིས། འཇམ་དབྱངས་རིན་ཆེན། འབུམ་རམས་པ་འཇམ་དབྱངས་རིན་ཆེན་ཟེར། ཁྱེད་རང་གིས་གང་བཤད་པ་དེ་ངས་ཚང་མ་ཧ་གོ་གི་ཡོད། ཡིན་ནའི་ངས་དཀའ་ལས་ཁག་ཤོས་དེ། ངས་ལབ་ཡ་དེ་དཀའ་ལས་ཁག་ཤོས་དེ་ཚོར་བ་སླེབས་ཀྱི་མི་འདུག་ལག་ལེན་སྐྱེལ་ཁག་པོ་འདུག་ལག་ལེན་སྐྱེལ་ཁག་པོ་ཡོད་ཙང་འདི་ང་ཚོ་ཆ་ཚང་ལ་དཀའ་ངལ་ཐུན་མོང་བ་ཆགས་བསྡད་ཤག་འོ་འདི་ལབ་སོང་། ང་ལ་དྲི་བ་གཅིག་སླེབས་སོང་། འབུམ་རམས་པ་འཇམ་དབྱངས་རིན་ཆེན་ཟེར། ཁྱེད་རང་གང་བཤད་པ་དེ་ང་ཚོ་ཚང་མ་གོ་གི་འདུག་ཡིན་ཙང་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ལག་ལེན་སྒང་ལ་སྐྱེལ་དེ་དཀའ་ལས་ཁག་ཤོས་རེད་ཤག་ཚོར་བ་སླེབས་ཀྱི་མི་འདུག་ཟེར། ཁོ་ང་སྤུ་གུ་མེད་རེད་མ་གཏོགས་ངའི་སྤུ་གུ་ཡིན་ན་ཡག་ཅིག་ཅིག་ན་རྐུབ་སྒང་ལ་གཏོང་ཡག་ཅིག་ཞུ་ཡ་རང་རེད་པས། ང་ཚོས་ཆོས་བཤད་བྱེད་མཁན་དེ་ལས་འགན་དེ་བཤད་རེད་མ་གཏོགས། ཁྱོད་ཨུ་ཚུགས་བརྒྱབ་ནས་བྱེད་དགོས་ཡོད་ཟེར་ང་ཚོ་ལབ་ཐུབ་མ་རེད་པ་ད། རྒྱུག་པ་རེ་ཞིག་ཁྱེར་ནས་རེད་པ་ད། ད་ཁྱོད་རང་ལ་དྲི་བ་ཡོད་པ་ཡིན་ན་ང་ཚོ་ཡར་མར་བགྲོ་གླེང་བྱེད་པ་ལ་བརྟེན་ནས་ཁྱེད་རང་དྲི་བ་དེ་དོགས་པ་མེད་པ་བཟོ་ཡ། དྲི་བ་དེ་ལ་ལན་སློག་ཡ་དེ་ང་ཚོའི་ལས་འགན་རེད། ཐ་ ཐ་ན་དེ་ལས་ལྷག་བྱས་ཡོད་མ་རེད། སངས་རྒྱས་དངོས་སུ་ཕེབས་པ་ཡིན་ནའི་དེ་དེ་འདྲ་རུ་ཞིག་རེད་བ་ད། ཅིག་ཨུ་ཚུགས་རྒྱབ་ཡས་ཡོད་མ་རེད། སངས་རྒྱས་དངོས་སུ་ཕེབས་པ་ཡིན་ནའི་ཁྱོད་ཡིན་གཅིག་མིན་གཅིག་ཉམས་ལེན་བྱེད་དགོས་རེད་ཟེར་ཨུ་ཚུགས་རྒྱབ་ཐུབ་མཁན་སུ་གང་མེད་པ་ད། ད་ཁྱོད་རང་ལག་ལེན་སྐྱེལ་ཁག་པོ་འདུག་ཟེར་ཁྱོད་རང་རང་གིས་སྐྱོན་རེད་མ་གཏོགས་འདི་གང་སྐྱོན་འདི་ང་ག་ལ་གཡོལ་ཡ་གང་ཡོད་མ་རེད་ད། ད་ཁྱེད་རང་དྲི་བ་ཡོད་ན་ང་ལ་བཏང་ཤོག་ཟེར་ལབ་ཡ་ཡོད་རེད་ད། བྱས་ཙང་འཇམ་དབྱངས་ཆོས་ཁྱོད་རང་གང་བཤད་པ་དེ་ང་ཚོ་ཚང་མ་གོ་གི་འདུག་ང་ཚོ་དཀའ་ངལ་ཆེ་ཤོས་དེ་ལག་ལེན་སྐྱེལ་ཐུབ་མི་འདུག་སྐྱོན་འདི་ང་ག་ལ་གཡོལ་བཞག་ན་ཆོག་ག་རེ་ཡོད་རེད་ད། དེ་བྱས་ཙང་ངའི་སྤུ་གུ་ཡིན་ན་ཡར་ཟེར་ནས་རྐུབ་སྒང་ལ་གཞུ་དགོས་ཡ་རེད་ཟེར་དེ་འདི་རེད་ད། ད་ལྟ་ཆུ་ཚོད་ག་ཚོད་རེད་འདུག་དྲུག་དང་ཕྱེད་ཀ་རེད་པས། ད་མཚམས་བཞག་ག་ཡང་མིན་ན་ཏོག་ཙམ་བཤད་ག་ད་ནི། རེད། རྣམ་པ་ཚོ་གྲོད་ཁོག་ལྟོགས་ཀྱི་མི་འདུག་ཨ། དགོང་དག་ཞལ་ལག་གི་སྐབས་དེ། འོ་ན་ངས་རོབ་ཞིག་ཞུ་བ་ཡིན་ན། བྱང་ཆུབ་སེམས་ཀྱི་ངོ་བོ་དེ། ཨ་ནི། ད་དགྲ་བོ་གཙོས་པའི་སོ་སོ་མ་དགའ་ས་འདི་གིས་གཙོས་པའི། སེམས་ཅན་ཐམས་ཅད། ངེད་ཀྱིས་ག་དུས་ནས་འདི་ཞུ་བསྡད་ཀྱི་ཡོད། ང་ཚོ་སེམས་ཅན་ཐམས་ཅད་སྨོན་ལམ་རྒྱག་ཡས་དེ། ཅི། སེམས་ཅན་ཐམས་ཅད་ཧ་ལམ་མ་སོ་རྡོག་རྡོག་ཡིན་པའི་བཟོ་འདྲ། སྤྲིན་པ་ལ་འདུག་འཁོར་བསྡད་མཁན་བཟོ་འདྲ་དེ་འདྲའི་རྩ་བ་ཉིད་ནས་བཤད་རྒྱུ་ཡོད་མ་རེད་ད། ཡིན་གཅིག་མིན་གཅིག་སོ་སོའི་ཞེན་པ་ལོག་བསྡད་མཁན། སྣང་བ་མ་འགྲོ་མཁན་དེ་ཡིན་གཅིག་མིན་གཅིག་མདུན་གྲལ་དེ་ལ་བཞག་དགོས་རེད། གྲལ་དང་པོ་དེ། ཁོ་ལ་བརྩེ་བ་སླེབས་ཐུབ་ན་གཞན་པ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། ང་ཚོ་ཚང་མ་དགའ་ས་དེ་འདི་རེད་ད། བྱས་ཙང་དགྲ་བོ་གཙོས་པའི་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་དོན་བྱེད་ཡ་ལ་ང་ང་རང་ཚགས་ཚུད་པོ་བཟོ་དགོས་ཀྱི་འདུག་ང་ང་རང་སྤུས་དག་པོ་བཟོ་དགོས་ཀྱི་འདུག་ད་སྤུས་དག་པོ་བཟོ་སྟངས་དེ་བླ་མེད་ཀྱི་བྱང་ཆུབ་གོ་འཕང་ཐོབ་ཡ་དེ་མ་གཏོགས་དེ་ལས་ལྷག་ཐབས་ཤེས་མི་འདུག་བྱས་ཙང་ང་བླ་ན་མེད་པའི་བྱང་ཆུབ་གོ་འཕང་ཐོབ་དགོས་ཀྱི་འདུག་ང་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་དགོས་ཀྱི་འདུག་བྱས་བྱས། འོ་འདི་ལ་བྱང་ཆུབ་སེམས་ཟེར། བླ་ན་མེད་པའི་བྱང་ཆུབ་དོན་དུ་གཉེར་བའི་སེམས། ད་བཅོས་མ་མ་ཡིན་པ་ཟེར་ཡ་དེ། རྐྱེན་དང་འཕྲད་ན་བསམ་བློ་བཏང་མི་དགོས་པ་རང་ངང་ཤུགས་ཤུགས་ཀྱིས་བསམ་བློ་འདི་སླེབས་བསྡད་མཁན། དེ་རྐྱེན་གཅིག་གཉིས་མ་ཡིན་པ་རྐྱེན་ག་དུས་འཕྲད་སོང་ན་རྟག་པར་རེ་ཞིག་ཨ་འདྲ་སླེབས་བསྡད་མཁན། མཚམས་མཚམས་ཡོང་མཚམས་མཚམས་མ་ཡོང་བྱས་པ་ཡིན་ན་དེ་ལ་བཅོས་མའི་བྱང་ཆུབ་སེམས་ཟེར། བཅོས་མིན་བྱང་ཆུབ་སེམས་ཟེར་དེ་རྐྱེན་ག་དུས་འཕྲད་སོང་ན། ད་རྐྱེན་འཕྲད་ཟེར་ཞོར་བ། དཔེར་ན་མི་གཅིག་གིས་ཁྱོད་རང་སྐྱག་པ་ཟོས་ཟེར་ལབ་པ་ཡིན་ན་ལམ་སང་རླུང་ལངས་འདུག་བ་ད། ད་དེ་རྐྱེན་འཕྲད་ནས་ལམ་སང་རླུང་ལངས་གོ་རེད་ད། དེ་དེ་གཅིག་པ་རེད་ད། རྐྱེན་ག་རེ་འཕྲད་པ་ཡིན་ནའི་བྱང་ཆུབ་སེམས་བསྐྱེད་ཀྱི་རྐྱེན་འཕྲད་པ་ཡིན་ན། ང་ཚོ་ལ་འདི་རེད། བཅོས་མ་མ་ཡིན་པའི་རླུང་ལངས་ཡས་དེ་ཡོད་རེད་ད། བཅོས་མ་མ་ཡིན་པའི་ཞེ་སྡང་དེ་གང་ཟེར་ན་རྐྱེན་དང་འཕྲད་སོང་ན་ག་དུས་ན་རླུང་ལངས་ཆོག་ཆོག་འདྲ་བོ་ཞིག་འདུག་བ་ད། འོ་ད་འདི་ནང་བཞིན་རྐྱེན་དང་འཕྲད་སོང་ན། 100% ག་དུས་ཡིན་ན་ཡང་། ཨ་ནི། ཁོང་ཚོའི་དོན་དག་ལ། ང་སོ་སོ་ཚགས་ཚུད་པོ་བཟོ་ཡ་དང་། ང་བླ་མེད་བྱང་ཆུབ་གོ་འཕང་ཐོབ་དགོས་འདུག་ཟེར་ཞིག་འོ་དེ་འདྲས་ཀྱི་བློ་དེ་ག་དུས་ནས་སླེབས་བསྡད་མཁན་དེ་ལ། ཨ་ནི་དངོས་གནས་བྱང་ཆུབ་སེམས་དཔའ་ཟེར། ཐེག་ཆེན་གྱི་འཇུག་སྒོ་ཟེར། ད་དེ་བྱང་ཆུབ་སེམས་དཔའ་ཐེག་ཆེན་འཇུག་སྒོ་ཚོགས་ལམ་པ་ཟེར་དེ་འདི་ཟེར་གོ། འདི་སླེབས་ཡ་ལ་བཅོས་མིན་བྱང་ཆུབ་སེམས་དགོས་ཟེར། བཅོས་མིན་བྱང་ཆུབ་སེམས་ཟེར་དེ། མཚམས་མཚམས་རྐྱེན་དང་འཕྲད་ན་རང་ངང་ངང་ཤུགས་ཤུགས་སླེབས་བསྡད་མཁན། མཚམས་མཚམས་རྐྱེན་དང་འཕྲད་ན་མ་སླེབས་མཁན། བསམ་བློ་བཏང་ནས་ཨ་ནི་སླེབས་བསྡད་མཁན། ཚོར་བ་དེ་སླེབས་བསྡད་མཁན། བསམ་བློ་མ་བཏང་ན་ཚོར་བ་མ་སླེབས་མཁན། འོ་དེ་འདྲས་ཀྱི་བཅོས་མིན་གྱི་སྐབས་དེ། ད་དེའི་སྔོན་ལ་རྒྱལ་བ་རིན་པོ་ཆེས་སྔོན་མ་དེ་གསུང་གི་འདུག་ད་རང་སང་ཞེ་དྲག་གསུང་གི་མི་འདུག་ཡང་། ཉམས་འོག་ཏུ་ཚུད་པ་ཟེར། བྱང་ཆུབ་སེམས་ལ་ཉམས་འོག་ཏུ་ཚུད་པ་ཟེར་གྱི་གོ། ཉམས་འོག་ཏུ་ཚུད་པ་ཟེར་དེ། བྱང་ཆུབ་སེམས་སྒོམ་སྒོམ་སྒོམ་བྱས་ན་ཨ་ནི་པ་རུ་གཅིག་ལ་ཡ་ཐག་ཉེ་རུ་ཉེ་རུ་ཕྱིན། སེམས་ཐག་ཉེ་རུ་ཉེ་རུ་ཕྱིན། མི་ཚེ་དེ་ལ་བཅོས་མིན་གྱི་བྱང་ཆུབ་སེམས་བཅོས་མ་མ་ཡིན་པའི་རང་བཞིན་ལྷན་སྐྱེས་ཀྱི་བྱང་ཆུབ་སེམས་དེ་སྐྱེ་ཡ་གི་གདེང་ཚོད་སླེབས་པ་དེ་ལ་ཉམས་འོག་ཏུ་ཚུད་པ་ཟེར། གདེང་ཚོད་སླེབས་ཡ་དེར། ངའི་མི་ཚེ་དེའི་ནང་ལོགས་ལ་ཡ་བཅོས་མ་མ་ཡིན་པའི་བྱང་ཆུབ་སེམས་དེ་སྐྱེ་ཐུབ་ས་རེད་ཨ་བསམ་བསམ་ཞིག་གདེང་ཚོད་སླེབས་ཡ་ཞོར་བ་དེ་ལ་བྱང་ཆུབ་སེམས་ཉམས་འོག་ཏུ་ཚུད་པ་ཟེར། ད་བང་རིམ་བྱས་ནས་གསལ་པོ་ཆགས་སོང་ཨ་རྣམ་པ་ཚོ། བྱང་ཆུབ་སེམས་ཀྱི་ངོ་བོ་ག་རེ་ཡིན་མེད། ཁོའི་རྒྱུ་དང་རྐྱེན་ག་རེ་ཡིན་མེད་དེ། འོ་འདི་གཅིག་བྱས། ད་བྱང་ཆུབ་སེམས་ཀྱི་ངོ་བོ་དེ་ཤེས་ཚར་བའི་རྗེས་ལ། ད་ཁོ་ཚོའི་དོན་དག་ལ་ང་ག་རེ་ནས་ཅིག་བྱེད་དགོས་འདུག་ང་ཚགས་ཚུད་པོ་བཟོ་དགོས་འདུག་ཟེར་དུས། ཁོ། འདི་ཡོང་ཡ་ལ་ཡ། སྙིང་རྗེ་ཆེན་པོ་དགོས་ཀྱི་ཡོད་རེད། ལྷག་བསམ་དང་འབྲེལ་བའི་སྙིང་རྗེ་ཆེན་པོ་འགན་ཅིག་ལེན་དགོས་ཀྱི་ཡོད་རེད་ད། ཁོ་ཚོ་སྡུག་བསྔལ་དང་བྲལ་ན་ཅི་མ་རུང་ཟེར་དེ་ཙམ་མ་ཡིན་པ། ཁོ་ཚོ་སྡུག་བསྔལ་དང་བྲལ་བར་གྱུར་ཅིག་བྲལ་བ་འདི་བདག་གིས་བྱའོ་ཟེར་དེ་འགན་ཅིག་དགོས་ཀྱི་ཡོད་རེད་ད། ཁོ་ཚོ་དཀའ་ངལ་ཅིག་འཕྲད་བསྡད་ཤག་ཁོ་ཚོ་ལ། ཅིག་འཁྲུལ་པའི་གི་དབང་གིས་འཁོར་བ་ལ་འཁོར་བསྡད་འདུག་སྙིང་རྗེ་ད་ངས་ཅིག་བྱེད་དགོས་ཀྱི་འདུག་ཟེར་ཅིག་ང་རང་གི་རྦད་དེ་བསམ་བློ་འཁྱེར་བྱས། ད་ཁོ་ཚོ་ལ་སྡུག་བསྔལ་དང་བྲལ་ན་ཅི་མ་རུང་ཟེར་དེ་སོ་སོའི་འགན་འདྲ་བོ་ཅིག་འཁྱེར་བྱས་ནས་སྙིང་རྗེ་ཆེན་པོ་ཅིག་སྐྱེ་དགོས་པ་རེད། སྙིང་རྗེ་ཆེན་པོ་སྐྱེ་ཡ་ལ་ཡ། རྒྱུ་གཉིས་ཡོད་རེད། གཅིག་དེ་འཁོར་བའི་སྡུག་བསྔལ་གང་ཡིན་པ་དེ་སོ་སོ་རང་གིས་རྦད་དེ་ཤེས་དགོས་པ་རེད། ངོ་ཤེས་བྱས་ཅིག་བྱས་ན་མ་གཏོགས་ཐབས་ཤེས་ཡོད་མ་རེད་ད། ད་འཁོར་བའི་སྡུག་བསྔལ་ཤེས་ཡ་དེ། ད་རྣམ་པ་ཚོ་བསམ་བློ་ཡག་པོ་བཏང་ཡ་རང་རེད་ད་དེ། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད་དགོས་པ་རེད་ད་དེ། ང་འགྲེལ་བཤད་དམིགས་བསལ་གྱི་ཐོས་པ་མི་དགོས་བྱས། རྣམ་པ་ཚོ་ཆ་ཚང་ཡིད་ཆེས་ཡོད་པ་དེ་ད་དཔེ་ཡིན་ཤག་ཤག་བྱས། སྐྱེ་བ་སྔ་ཕྱི་ཡོད་པ་ཡིན་ན། སྐྱེ་བ་སྔ་ཕྱི་འདི་སོ་སོའི་བསམ་བློ་ཡག་པོ་ཞིག་མ་བཏང་ན། རྫོགས་ཡ་མེད་པ་འདུག་ཕྱིར་སྐྱེ་བ་ལེན་བསྡད་པ་ཡིན་ན་དཀའ་ལས་ཁག་ཡ་རང་རེད་བ། ད་ངེད་ཀྱིས་ད་ལྟ་ཅིག་ངན་འགྲོ་ལ་ གཏོང་ཡ་མེད་པ་གཞི་བཟུང་བྱས་ཡ། ད་ག་དུས་སྐྱེ་བ་ལེན་པ་ནས་མིའི་སྐྱེ་བ་ལེན་ཡིན་གཞི་བཟུང་བྱས་པ་ཡིན་ན། ཐང་ཆད་རེད་ཅིག་རེད་མི་འདུག་ཐང་ཆད། དེ་ད་རྒན་འཁོགས་ཆགས་ཚར་བའི་རྗེས་ལ། ཨ་ནི་ད་སོ་སོའི་གི་དངུལ་ལྷག་མ་ཅིག་ཡོད་རེད་པ། དེ་སྤུ་གུ་གཉིས་ཡོད་ན་སྤུ་གུ་གཉིས་ལ་བགོ་བཤའ་ག་འདྲ་སེ་རྒྱག་དགོས་རེད། ཡང་གཅིག་ལ་ཐོལ་བ་དེ་མང་སྤྲད་ན་འགྲིག་གི་མ་རེད་པ། བུ་དང་བུ་མོ་གཅིག་ཡོད་ན་བུ་དེ་ལ་མང་སྤྲད་དགོས་བྱེད་ཀྱི་རེད་པ། ཡང་ག་ཅི་ཡང་བུ་དེ་ལ་ཆོག་ཤེས་མང་ཞིག་ཡོང་གི་འདུག་བུ་དང་བུ་མོ་ཁོ་རང་རྩེད་རང་བརྒྱབ་ནས་སོ་སོ་ཤི་འགྲོ་ཡོད་རེད། ད་དེ་སོ་སོའི་རྒྱུ་ནོར་དོན་དག་ལ་རྩེད་བརྒྱབ་བསྡད་དགོས་རེད། ད་དེ་འདྲ་ཅིག་སྒང་ལ་སྡུག་པོའི་སྒང་ལ་འདུག་ཤི་དགོས་རེད། ད་ཤི་ཚར་བྱས་ད་ངས་ངན་འགྲོ་སྐྱེ་ཡ་མེད་པ་བྱས་དབང་དུ་བཏང་ན་རེད། ད་ཡག་ས་ནས་བསམ་བློ་བཏང་ན་རེད། ད་ག་དུས་ན་མིའི་སྐྱེ་བ་ལེན་གྱི་དབང་དུ་བཏང་ན། ད་དུ་འཐོམ་འཐོམ་བྱས་ད་ནི་ལས་ཀྱི་དབང་གིས་ད་ལྟ་ཡང་ཨ་མའི་གི་ཁོག་པ་ཅིག་ནང་སྐྱེས་ཚར་བ། ཨ་མའི་ཁོག་པ་སྐྱེས་ཚར་ད། ངས་ཆུང་ཆུང་དེ་ལ་བུ་གཟུགས་འདུག་བྱེད་ཀྱི་འདུག་ཟླ་བ་ཁ་ཤས་བསྡད་འོ་དོ། ཟླ་བ་10་ཡིན་ན་ཅིག་བསྡད་འོ་མ་རེད་ད། འདོན་མ་ཐོན་མ་དང་རླུང་དང་འཕྲད་ནས་པགས་པ་ན་ཡ་དང་འདི་འདྲ་བྱས་ན་ཡང་ངུ་ཡ་ཅིག་བྱེད། དེ་ནས་ཨུ་ཚུགས་བརྒྱབ་ནས་ཡང་ཅིག་ཁོ་གོམ་པ་རྒྱབ་ཡ་དེ་ཅིག་སྦྱང་དགོས་ཡ་ཞིག་འདུག་ག་ལེ་ག་ལེ་འཚར་ལོངས་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་པཱ་ལགས་མ་ལགས་ཁ་ལ་ཉན་དགོས་འདུག་མ་ཉན་ན་བཀའ་བཀྱོན་རག་གི་འདུག་རོ་ད། ཨ་ནི། ཁ་ལ་ཉན་རོགས་བྱས་ན་ནི་ཨོ་ཟི་རེད་དེ། བསམ་བློ་ནང་ལ་ཡང་ཅིག་ཁ་མ་ཉན་ཡ་གི་བསམ་བློ་ག་དུས་ན་སླེབས་བསྡད་ཀྱི་འདུག་ད་ཁྱེད་ཚ། ཨ་ནི་སློབ་སྦྱོང་བྱེད་པའི་སྐབས་དེ་ད་ཨོ་ཟི་རིག་པ་ཡག་པོ་ཅིག་ཡོད་ན་ཨོ་ཟི་ཡོད་རེད་ད། ཨ་ནི་རིག་པ་ཡག་པོ་མེད་པ་ཡིན་ན་ད་དཀོན་མཆོག་སུ་བསྟེན་ཀྱང་བཀའ་བཀྱོན་མ་རག་གི་འདུག་ད་དེ། ད་རིག་པ་ཡག་པོ་ཡོད་མཁན་དེ་ཉུང་ཉུང་རེད་བ། ད་དྲང་མོ་བཤད་ན། ད་རིག་པ་ཡག་པོ་ཡོད་མེད་ན་ང་རྒྱལ་སླེབས་ཀྱི་འདུག་ཡང་ད་ག་རེ་བྱེད་བ་ད། ང་རྒྱལ་སླེབས་ཚར་རྗེས་ལ་ད་ངས་སྔོན་མ་འདི་འདྲ་ཅིག་གོ་མྱོང་ད། ཁྲི་སི་བའི་བུ་མོ་ཅིག་ག་དུས་ན་ཨང་ཀི་དང་པོ་ལེན་བསྡད་མཁན་ཅིག་ཉི་མ་ཅིག་ཨང་ཀི་གཉིས་པ་ལེན་དུས་རང་ཤི་རྒྱག་པ་རེད་ཟེར་གོ་བྱུང་། ད་དེ་ཕ་སེམས་ལ་དཀའ་ངལ་ཐོས་པ་རོ་མ་རེད་ད་དེ། ད་ང་རྒྱལ་སླེབས་པ་ཡིན་ན་ག་དུས་ནས་ཨང་ཀི་དང་པོ་བཀོད་རྐྱང་རྐྱང་རེད་ཅིག་ང་རྒྱལ་ཁོ་རང་གི་སེམས་ལ་སྡུག་བསྔལ་ཅིག་ཕྲག་དོག་གི་སྡུག་བསྔལ་ཅིག་རོ་ད། ད་ང་རྒྱལ་དེ་གི་ཡོད་པའི་སྒང་ལ་ད་ཨོ་སི་ད་ལམ་འགྲོ་རྒྱུག་པ་བྱས་བཞག་ཞུ། ད་རང་བཞིན་མི་ཁོ་ལམ་འགྲོ་རྒྱུག་པ་བྱས་བཞག་ཞུ། ཁོ་ལེ་ཇི་འཛུལ་ཚར་བའི་རྗེས་ལ་ད་བུ་མོ་ཡིན་ན་བུ་འཚོལ་དགོས་ཡ། བུ་ཡིན་ན་བུ་མོ་འཚོལ་དགོས་ཡ། སོ་སོ་སྣང་བ་འགྲོ་ཡ་དེ་མ་རག་གྱོ། སྣང་བ་མ་འགྲོ་ཡ་དེ་རག་དེ་ངས། ད་དཀའ་ངལ་ཁོ་རང་རྒྱང་བསྡད་མི་འདོད་དེ། ཨ་ནི། ད་དེ་བུ་དང་བུ་མོ་ད་ཅིག་གོ་སྣང་བ་འགྲོ་རྒྱུ་དེ་འཕྲད་པའི་དབང་དུ་བཏང་། ད་ཆང་ས་བརྒྱབ། སྤུ་གུ་མ་སྐྱེས་པའི་དཀའ་ངལ་རོ། ད་དང་པོ་དེ། སྤུ་གུ་སྐྱེས་ཚར་བའི་རྗེས་སྤུ་གུ་གསོ་མ་ཐུབ་པའི་དཀའ་ངལ་རོ། ད་དངུལ་ཡོད་ན་ཡོད་པའི་དཀའ་ངལ། དངུལ་མེད་ན་མེད་པའི་དཀའ་ངལ། དངུལ་མེད་ན་དཀའ་ངལ་ཞེ་པོ་ཅིག་ཡོད་རོ། ད་དངུལ་ཡོད་པ་ཡིན་ན་ཡང་དངུལ་དེ་བསགས་པ་ཡིན་ན། ཡང་དེ་དངུལ་དེ་དཀོན་མཆོག་ཁོས་ག་རེ་བྱེད་ཀྱི་ཡོད་ན་བསམ་དྲན། ད་དེ་རིང་སང་ཡང་ག་རེ་ཟ་མ་ནི་ཨི་ལུ་ཤན་ཅིག་ཟེར་གྱི་འདུག་ག་རེ། མི་མང་པོ་ཅིག་གིས་ཨི་ལུ་ཤན་དེ་འཁྲུལ་སྣང་ཟེར་གོ་རོ། ད་ལོ་10་སྔོན་ལ་ཡང་ངས་བེང་ནང་ལ་ཨ་སྒོར་འབུམ་གཅིག་བཞག་པ་ཡིན་ན། ག་དུས་ན་འབུམ་གཅིག་བསྡད་ཀྱི་རེད་བསམ་ནས་ང་ཚོ་འདི་ལ་འདི་འཁྲུལ་སྣང་ཅིག་ཡོང་གི་ཡོད་རེད། ཡིན་ན་ཨིན་ཕི་ལེ་ཤན་ད་ལྟ་དངོས་གནས་བཤད་ན་པེ་ཤ་དངོས་པོའི་གི་རིན་ཐང་ཡར་མར་ཁྱད་པར་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་དེ་འདྲས་ཀྱི་རྐྱེན་པས་ཁྱོད་ལོ་10་སྔོན་གྱི་ཨ་སྒོར་འབུམ་གཅིག་གི་རྫ་དེ་ལོ་10་རྗེས་ལ་དངོས་གནས་བཤད་ན་ཨ་སྒོར་ཕལ་ཆེར་ཁྲི་བདུན་མ་གཏོགས་ལྷག་མ་རེད་ལབ་ཀྱི་འདུག་ཁྱོད་དོན་དག་གཉིས་དངུལ་ཁང་བཞག་བྱས་རེད་ཞུ་དུས་ཨ་སྒོར་ཁྲི་གསུམ་དེ་གྱོང་རག་རེད་ཟེར་གོ་རེད། དེ་ད་དེ་བྱས་ད་དངུལ་ཁང་བཞག་ནའི་དཀའ་ངལ། དངུལ་ཁང་མ་བཞག་ནའི་དཀའ་ངལ། དཀའ་ངལ་ཁོ་རང་རྒྱང་བསྡད་རེད་མི་འདོད་དེ། ཨ་ནི་སྤུ་གུ་ཡག་པོ་བྱེད་རོགས་བྱས་ན་དེ་ཨོ་ཟེར་རེད། སྤུ་གུ་ཡག་པོ་མ་བྱས་ནའི་དཀའ་ངལ། ད་ཡག་པོ་བྱེད་རོགས་བྱས་པ་ཡིན་ན་ཁོ་ཡང་དེ་པ་རུ་དེ་མོ་ཊ་བརྡབ་སྐྱོན་བྱས་པ་དང་ཡང་ཁོ་སོ་སོའི་མ་ཤི་སྔོན་ལ་སྤུ་གུ་ཤི་བའི་དཀའ་ངལ་རོ། ད་དེ་དཀའ་ངལ་ཁོ་རང་རྒྱང་བསྡད་དོ། ཨ་ནི་ཡང་ཐ་མ་ཐ་མ་དེ་དངུལ་ཏོག་ཙམ་ཡོད་ན་སྤུ་གུ་དེ་ཚོ་ཡང་ཅིག་སོ་སོའི་གི་ལྷག་མ་དེ་བགོ་བཤའ་བརྒྱབ་པའི་དཀའ་ངལ། ཨ་ནི་ཡང་དེ་བྱས་ཚར་བའི་རྗེས་ལ་ཡང་ལས་དང་ཉོན་མོངས་ཀྱི་ང་ག་ས་ཨ་མའི་གི་ཁོག་པ་ཅིག་ནང་སྐྱེ་འོ་ར། ཡང་ཁོག་པ་དེ་ལ་བུ་སུ་ཏོག་ཆེན་ཟླ་བ་1་བསྡད་འོ་ར་ད། ད་དེ་འདྲས་ཀྱི་ཌ་ར་མ། དེ་འདྲས་ཀྱི་འཁྲབ་སྟོན་དེ་རྫོགས་ཡ་མེད་པ་བྱེད་དགོས་འདུག་ད་དཀའ་ལས་ཁག་ཡ་རེད་མི་འདོད་དེ། ང་ནི་དཀའ་ལས་ཞུ་ཁག་ས་རེད་དེ། ཐང་ཆད་རེད་ཟེར་བ་ད། ད་འཁོར་བའི་སྡུག་བསྔལ་དེ་རེད་ད། ད་འཁོར་བའི་སྡུག་བསྔལ་ཤེས་པ་བྱེད་ཟེར་དེ་རེད་ད། ཨ་ནི་འཁོར་བའི་སྡུག་བསྔལ་ཤེས་དང་ཆབས་ཅིག་སྙིང་རྗེ་ཆེན་པོ་སྐྱེ་ཡ་ལ་འཁོར་བའི་སྡུག་བསྔལ་ཤེས་དགོས་རེད། ཆབས་ཅིག་དེ་སེམས་ཅན་ལ་བརྩེ་བ་སླེབས་དགོས་རེད། རང་ལས་ལྷག་ཅིག་གི་སེམས་ཅན་ལ་བརྩེ་བ་སླེབས་དགོས་རེད། ད་བརྩེ་བ་སླེབས་ཡ་དེ་ཁ་སང་ངས་དེ་རིང་15་ཞུ་ཡ་དེ་དེ་བྱེད། འོ་དེ་ཡང་ཁྱེད་ཚོས་ཕར་རང་འཇགས་ཅིག་གཟིགས་པ་ཡིན་ན། འོ་སེམས་ཅན་ལ་བརྩེ་བ་སླེབས་སྟངས་དེ་བྱེད། དེ་གཉིས་འཛོམས་ཀྱི་ཐོག་ནས་ཨ་ནི་སྙིང་རྗེ་ཆེན་པོ་སྐྱེ་ཡ། ཨ་ནི་དེ་འདྲའི་བྱས་ནས་ཨ་ནི་སྙིང་རྗེ་ཆེན་པོ་དེ་མུ་མཐུད་ནས་སྒོམ་བྱས་ནས་ཨ་ནི་བཅོས་ག་རེ་ཟ་ཉམས་འོག་ཏུ་ཚུད་པ། ཨ་ནི་དེ་ནས་བཅོས་མིན་གྱི་བྱང་ཆུབ་སེམས། ཨ་ནི་བཅོས་མ་མ་ཡིན་པའི་བྱང་ཆུབ་སེམས། ཡིན་གཅིག་མིན་གཅིག་རྣམ་པ་ཚོ་བཅོས་མ་མ་ཡིན་པའི་བྱང་ཆུབ་སེམས་སྐྱེ་ཡ་དེ་སྐྱེ་ཐུབ་པ་བྱས་ཏེ་མི་ཚེ་གི་དམིགས་ཡུལ་ལ་བཞག་རོགས་བྱེད། ངས་རེ་སྐུལ་ཞུ་གི་ཡོད། དེ་ལས་ལྷག་ཚོགས་བསགས་སྒྲིབ་སྦྱོང་ཡོད་མ་རེད་ད། ཡིན་གཅིག་མིན་གཅིག་སོའི་མི་ཚེ་དམིགས་ཡུལ་ཅིག་ཡོད་རེད་པ་ད། ངའི་མི་ཚེ་འདི་ནང་ལ་བཅོས་མ་མ་ཡིན་པའི་བྱང་ཆུབ་སེམས་ཅིག་སྐྱེ་ཐུབ་ཡ་ཅིག་ཨེ་ཐུབ་ལྟ་ཡ་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་མི་ཚེ་འདིའི་དམིགས་ཡུལ་བཞག་རོགས་བྱེད་ཞུ་ཡ་ཡིན། ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེའི་སྐོར་དེ་ད་རོབ་ཅིག་ཞུ་བ་ཡིན་ན། ད་གང་ཟག་བདག་འཛིན་རོབ་ཅིག་ཞུ་བ་ཡིན་ན་འདི་རེད་པ་ད། ང་ཚོའི་བསམ་པ་ལ་ཡ་ལུས་དང་སེམས་དེ་ངེད་ཀྱིས་ཀོན་ཊོལ་བྱེད་ཀྱི་ཡོད། ཀོན་ཊོལ་བྱེད་དུས་ད་ངེད་ཀྱིས་དབང་བསྒྱུར་གྱི་ཡོད་བསམ་དྲན་གྱི་འདུག་ད་ངེད་ཀྱིས་དབང་བསྒྱུར་བྱེད་ཀྱི་ཡོད་བསམ་དྲན་གྱི་འདུག་དྲང་པོ་བཤད་ན་ངེད་ཀྱིས་དབང་བསྒྱུར་བྱེད་ཀྱི་ཡོད་མ་རེད་ད། ངེད་ཀྱི་ལུས་པོ་དེ་དབང་བསྒྱུར་སུས་བྱེད་ཀྱི་རེད་ཟེར་ན་བསམ་བློ་དབང་བསྒྱུར་བྱེད་ཀྱི་རེད། དེ་བདེན་པ་རེད། བསམ་བློ་དབང་བསྒྱུར་དེ་ང་ཚོས་བྱེད་ཐུབ་མ་རེད། ད་ང་ཚོས་བསམ་བློ་དབང་བསྒྱུར་བྱེད་ཐུབ་འདུག་ངས་འདི་བསམ་གྱི་ཡོད། ངས་འདི་བསམ་གྱི་ཡོད། མཚམས་མཚམས་འདི་བསམ་གྱི་འདུག་འདི་བསམ་བློ་ལ་ ཤུགས་རྐྱེན་ཐེབས་པ་རེད་མ་གཏོགས་དབང་སྒྱུར་བྱས་པ་རྩ་བ་ཉིད་ནས་མ་རེད། གལ་སྲིད་སོ་སོའི་གི་བསམ་བློ་སོ་སོའི་གི་སེམས་དེ་དབང་སྒྱུར་བྱེད་ཐུབ་ན། ང་ཚོ་བདེ་སྐྱིད་མ་འདོད་པའི་དུས་ཚོད་ག་དུས་ཡོད་རེད། རྟག་པར་སྡུག་བསྔལ་བྲལ་འདོད་དང་བདེ་སྐྱིད་ཡོང་ན་བསམ་བསམ་བློ་དེ་ཡོད་པ་རེད་བ། གལ་སྲིད་སོ་སོའི་བསམ་བློ་དེ་དངོས་གནས་དབང་སྒྱུར་ཆ་ཚང་ང་ཚོ་ལ་ཡོད་པ་ཡིན་ན་སེམས་ལ་སྡུག་བསྔལ་ག་རེ་བྱེད་དགོས་རེད། རེད་བ་ད། ང་ཚོ་དགོས་ཡ་དེ་བདེ་བ་རང་རེད་བ་ད། བྱས་ཙང་སེམས་ལ་དབང་སྒྱུར་བྱེད་མ་ཐུབ་པའི་རྟགས་མཚན་དེ་གསལ་པོ་རེད་དོ། ཡིན་ནའི་སོ་སོའི་བསམ་བློ་བུ་དེ་ལ་ཡ། ག་དུས་ན་ཅིག་ངའི་སེམས་དབང་སྒྱུར་བྱེད་ཐུབ་ཀྱི་ཡོད་བསམ་སྟེ་དབང་སྒྱུར་པ་པོའི་བདག་ཅིག་ཡོད་བསམ་དྲན་གྱི་མི་འདུག་ཀྱང་། བྱས་ཙང་ནམ་རྒྱུན་སྟོང་ཉིད་སྒང་ལ་བཤད་ཡོང་དུས་ཙམ་པ་མིའི་དྲི་བ་མང་ཆེ་ཤོས་འདི་རེད། གལ་སྲིད་བདག་མེད་ན་འཁོར་བ་ལྷུང་བྱེད་འདི་སུ་རེད། ད་འཁོར་བ་ལྷུང་མཁན་འདི་སུ་རེད་ཟེར་བ། ད་འཁོར་བ་འཁོར་མཁན་འདི་སུ་རེད་ཟེར་བ། བདག་མེད་ཟེར་དེ་དབང་སྒྱུར་པ་པོའི་བདག་དེ་མེད་ཟེར་བ། ད་གང་ཟག་ད་བདག་མེད་རགས་པའི་དབང་དུ་བྱས་པ་ཡིན་ན། རགས་པ་དེ་དབང་དུ་བྱས་པ་ཡིན་ན་དབང་སྒྱུར་པ་པོའི་བདག་དེ་མེད་ཟེར་བ་རེད། ངས་འདི་ཞུ་བསྡད་ཡོད། ད་གང་ཟག་བདག་འཛིན་དེ་ལ་ཡང་གཉིས་ཕྱེ་ནས། གང་ཟག་བདག་འཛིན་རགས་པ་དེ་ལ་ཡང་། ཕུང་པོ་དང་མཚན་ཉིད་མཐུན་པ་དང་ཕུང་པོ་དང་མཚན་ཉིད་མི་མཐུན་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་འཛིན་པའི་འཛིན་པ། ད་དཔེར་ན་ཕུང་པོ་དང་མཚན་ཉིད་མི་མཐུན་པ་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཟེར་ཡ་དེ་དཔེར་ན་ང་ཡི་བ་བཟོ་འདྲ་ཅིག་ཨ་ལས་དཔེར་ན་རྒྱ་གར་སྒོར་མོ་100000་དེ་ངེད་ཀྱི་རེད་ཟེར་ཞིག་ཡོད་རེད་པ། ང་ཡི་བ། ངེད་ཀྱི་རེད་བསམ་བློ་བཏང་དུས་ཙམ་པ། དུས་ཧ་ལམ་མ་སོང་ན་ཕུང་པོ་དང་སོ་སོ་གི་ལུས་དང་སེམས་ལ་འབྲེལ་བ་མེད་དེ་ངེད་ཀྱི་དབང་སྒྱུར་བ་པོ་གིས་ཁོས་བདག་ཏུ་བཟུང་གི་ཡོད་པའི་བཟོ་འདྲ་ཅིག་བསམ་བློ་འཁོར་གྱི་འདུག་བ། 100000་དེ་ངའི་གཟུགས་པོ་རེད་ལབ་ཀྱི་མི་འདུག་ 100000་དེ་ངའི་བསམ་བློ་གི་རེད་ལབ་ཀྱི་མི་འདུག་100000་དེ་ངེད་ཀྱི་རེད་ལབ་ཀྱི་འདུག་རེད་འདུག་རེད་མི་འདུག་འདི་ད་ཕུང་པོ་དང་མཚན་ཉིད་མི་མཐུན་པ་ཟེར་འདི་འདི་རེད་ད། བདག་དང་ཕུང་པོ་གཉིས་ཧ་ལམ་མ་སོང་ན་ཅིག་ངོ་ཐ་དད་སྐད་ཆ་གང་ཡང་མ་རེད། ཡིན་ནའི་མཚན་ཉིད་མཐུན་མ་མཐུན་དེ་ལ་ཡང་ཁྱད་པར་ཅིག་ཡོད་རེད། འོ་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་བ་རྫས་ཡོད་འཛིན་པའི་འཛིན་པ་དེ་དཔེར་ན་ང་ཡི་བ་བཟོ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་དཔེ་ཆ་བཞག་ན་ནི་ང་ཚོ་ཕུཊ་བོལ་གེམ་ཅིག་རྐང་རྩེད་སྤོ་ལོ་རྩེ་ཡ་ཅིག་ཡོད་པ། དེ་ལ་ཞེ་པོ་ཅིག་ཨིན་འཕར་གི་འདུག་ད། ཨ་ཁ་ད་ང་ཚོ་ཤོར་སོང་ཟེར་ཞིག་ཡོད་རེད་པ་ད། འོ་དེ་འདྲའི་སྐབས་དེ་ལ་ཡང་ཨ་ནི་ཕུང་པོ་དང་མཚན་ཉིད་མི་མཐུན་པ་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཏག་ཏག་སླེབས་ཀྱི་འདུག་གང་ཡིན་ཟེར་ན་ངའི་གཟུགས་པོ་ཤོར་སོང་བསམ་གྱི་མི་འདུག་ངའི་བསམ་བློ་ཤོར་སོང་བསམ་དྲན་གྱི་མི་འདུག་དེ་ཡིན་ནའི་ང་རྒྱལ་ཁ་ནས་ཤོར་སོང་ཟེར་ཞིག་འདི་བསམ་བློ་འཁོར་གྱི་འདུག་ཧ་ལམ་མ་སོང་ན་ཕུང་པོ་དང་མཚན་ཉིད་མ་མཐུན་པའི་བཟོ་འདྲ་ཅིག་རང་རྐྱ་ཐུབ་པའི་བདག་དེ་ཁོ་ཤོར་མཁན་དེ་ང་ཡིན་ཟེར་ཞིག་ཡོང་གི་འདུག་ད། འོ་དེ་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཟེར། ཡང་དཔེ་ཆ་བཞག་ན་སྤུ་གུ་ཆུང་ཆུང་ལ་ཡ། ད་དེ་རིང་ངའི་པཱ་ལགས་མ་ལགས་ངའི་ཅོ་ཅོ་ལ་རྔན་པ་སྤྲད་སོང་། ང་ལ་རྔན་པ་སྤྲད་མ་སོང་ཟེར་ཞིག་ཡོད་རེད་ད་དེ། ད་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ། འོ་དེ་ཕུང་པོ་མཚན་ཉིད་མི་མཐུན་པའི་འཛིན་པའི་འཛིན་པ་རེད། གང་ཡིན་ཟེར་ན། ཨ་མས་ཀྱིས་ངའི་གཟུགས་པོ་ལ་རྔན་པ་སྤྲད་མ་སོང་བསམ་གྱི་མི་འདུག་ངེད་ཀྱི་སེམས་ལ་རྔན་པ་སྤྲད་མ་སོང་བསམ་གྱི་མི་འདུག་ཡིན་ནའི་ཧ་ལམ་མ་སོང་ན་གཟུགས་པོ་དང་སེམས་ལས་ལོགས་ཀ་ང་ལ་རྔན་པ་སྤྲད་མ་སོང་བསམ་དེ་ན་རླུང་ལངས་ཀྱི་འདུག་ད། འོ་དེ་ད་ཕུང་པོ་དང་མཚན་ཉིད་མི་མཐུན་པ་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཟེར། ཕུང་པོ་དང་མཚན་ཉིད་མཐུན་པ་ཟེར་དེ་དཔེ་ཆ་བཞག་ན། ཁྱོད་ང་ལ་སྐྱོན་བརྗོད་ག་རེ་བྱས་ཡོད་རེད། ཁྱོད་ང་གཟུགས་པོ་ཐུང་ཐུང་འདུག་ཟེར་ལབ་ནས་རླུང་ལངས་ཡ་ཞིག་ཡོང་གི་འདུག་ད། ང་གཟུགས་པོ་ཐུང་ཐུང་ང་ཐུང་ཐུང་རེད་ཤག་ཟེར། ང་ཐུང་ཐུང་རེད་ཟེར་དུས་ད་གཟུགས་པོ་དང་འབྲེལ་བ་ཡོད་རེད་པ་ད། གཟུགས་པོ་ཐུང་ཐུང་ཡོད་པའི་ཆ་ནས་ང་ཐུང་ཐུང་རེད་ཟེར་ཞིག་འོ་དེ་འདྲས་ཀྱི་ཐོག་ནས་རླུང་ལངས་ཡ་ཞིག་ཡོང་གི་འདུག་ད། དེ་ཕུང་པོ་དང་མཚན་ཉིད་མཐུན་པ་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་ཟེར། ཨ་ནི་ང་ཐུང་ཐུང་རེད་ཟེར་ཏེ་སྐྱོན་བརྗོད་བྱེད་སྟངས་ཅིག་དང་། ད་ང་ཁོང་ཁྲོ་ཟ་སོང་ཟེར་ཞིག་ཡོད་རེད་པ་ད། ཁོང་ཁྲོ་ཟ་སོང་ཟེར་བསམ་བློ་གི་ཁོང་ཁྲོ་འདི་རེད་པ་ད། ཞེ་སྡང་ལངས་པ་ཡིན་ཙང་བསམ་བློ་གི་ཐོག་ནས་ཁོང་ཁྲོ་ཟ་བ་དང་ང་ཁོང་ཁྲོ་ཟ་བ་གཉིས་ཕལ་ཆེར་ཧ་ལམ་གཅིག་ཏུ་འདྲེས་པའི་བཟོ་འདྲ་ཞིག་བདག་ཕུང་མཚན་ཉིད་མཐུན་པའི་རང་རྐྱ་བའི་རྫས་ཡོད་འཛིན་པའི་འཛིན་པ་ཟེར། ཨ་ནི་དཔེ་ཆ་བཞག་ན་ང་ན་གི་འདུག་ཟེར་ཏེ་ང་གཟུགས་པོ་ན་གི་འདུག་ཟེར་བ་རེད་ད། དཔེར་ན་མཁལ་མ་ན་གི་འདུག་ཟེར། མཁལ་མ་ན་བའི་རྒྱུ་མཚན་གྱིས་ང་ན་གི་འདུག་ཟེར། ཧ་ལམ་མ་སོང་ན་བདག་དང་ཕུང་གཉིས་ཡང་གཅིག་ཏུ་འདྲེས་པའི་བཟོ་འདྲ་ཞིག་མཚན་ཉིད་མཐུན་པའི་བཟོ་འདྲ་ཞིག་དེ་འདྲའི་ཐོག་ནས་རང་རྐྱ་བ་རྫས་ཡོད་འཛིན་པའི་འཛིན་པ་ཟེར། འོ་དེ་གང་ཟག་བདག་འཛིན་རགས་པ་དེ་རོབ་ཞུ་ཡ་དེ་བྱེད། ད་གང་ཟག་བདག་འཛིན་ཕྲ་མོ་ཟེར་ནས་ར་ཆོས་ཀྱི་བདག་འཛིན་ཕྲ་མོ། ནམ་རྒྱུན་ངས་དེ་བསམ་བློ་འདི་བཏང་གི་ཡོད། དཔེར་ན་ང་ཚོས་ཀྱི་ལབ་ཀྱི་ཡོད་རེད་པ། ང་ད་ལྟ་ཅོག་ཙེ་འདི་སྒང་ལ་ལག་པ་འཆང་ཡིན། འདི་ལ་རྩོད་པ་ཡོད་མ་རེད་པ། ང་མི་ཆ་ཚང་གིས་རེད། འཇམ་དབྱངས་རིན་ཆེན་འབུམ་རམས་པ་འཇམ་དབྱངས་རིན་ཆེན་གྱིས་ད་ལྟ་ཅོག་ཙེ་འདི་སྒང་ལ་ལག་པ་འཆང་བཞག་མི་ཆ་ཚང་གིས་ཐུན་མོང་གི་ཐོག་ནས་འདི་འདོད་ཀྱི་རེད་པ། ད་ང་ཚོས་འདི་ལ་རྩོད་པ་ཡོད་མ་རེད་པ། ཡིན་ནའི་བསམ་བློ་ཡག་པོ་བཏང་པ་ཡིན་ན་ངས་ད་ལྟ་མཛུབ་གུ་ལྔ་གི་འཆང་ས་གི་གཞི་གང་ཡིན་པ་འདི་ཅོག་ཙེ་ཆགས་ཀྱི་ཡོད་མ་རེད། ངའི་མཐེ་བོང་གི་མནན་ས་གི་གཞི་དེ་ཅོག་ཙེ་མ་རེད། མཛུབ་གུ་གཉིས་པ་དེ་མནན་ས་གཞི་དེ་ཅོག་ཙེ་ཆགས་ཀྱི་མ་རེད། མཛུབ་གུ་གསུམ་པ་དེ་གི་མནན་ས་གི་གཞི་དེ་ཅོག་ཙེ་མ་རེད། མཛུབ་གུ་བཞི་པ་དེ་གི་མནན་ས་གཞི་དེ་ཅོག་ཙེ་མ་རེད། མཛུབ་གུ་ལྔ་པ་དེ་གི་མནན་ས་གཞི་དེ་ཅོག་ཙེ་མ་རེད། མཛུབ་གུ་ལྔ་ཀ་གི་མནན་ས་གཞི་དེ་ཅོག་ཙེ་མ་རེད། ཅོག་ཙེ་ཆ་ཤས་ཅིག་མ་གཏོགས་ཅོག་ཙེ་མ་རེད། མནན་ས་གཞི་ཞིག་ཅོག་ཙེ་མ་རེད། ཡིན་ན་ང་ཅོག་ཙེ་མནན་བཞག་ཟེར་ལབ་ཀྱི་འདུག་སྟེ། དེ་ག་རེ་བྱས་པ་རེད། དེ་ཁྱད་མཚར་ཅིག་རེད་མི་འདུག་སྟེ། ང་ཅོག་ཙེ་མནན་པ་རེད་ཟེར་དེ། རིགས་པ་དང་ལྡན་པ། དངོས་གནས་སུ་ཡིན་པ། དེ་ག་འདྲ་ཆགས་པ་རེད། ཐ་སྙད་ཀྱི་དབང་གིས། འཇིག་རྟེན་པའི་ཐ་སྙད་གྲགས་པའི་དབང་གིས་ཨ་ནི་ཁོ་ཅོག་ཙེ་མནན་པ་རེད་ཟེར་གྱི་མ་གཏོགས། དེ་གི་མཚམས་ལས་བརྒལ་ནས་ག་བ་མནན་བཞག་ལག་པ་ག་བ་འཆང་བཞག་དེ་གི་ཐ་སྙད་ཀྱི་བཞག་མཚམས་དེ་ལས་ལྷག་ཅིག་གི་ཐེམ་སྐས་རེ་མ་སོང་ན་དེ་གི་མཚམས་ལས་བརྒལ་ནས་ ག་བ་མནན་བཞག་ག་འདྲས་མནན་བཞག་ཟེར་བརྟག་དཔྱད་བྱས་པ་ཡིན་ན། ཁྱོན་ནས་ཁོ་རང་རག་ཡ་ཁོ་རང་ཡོད་མ་རེད། ད་ཡིན་ན་ཡང་ང་ཚོའི་གི་བསམ་བློ་ནང་ལོགས་ལ་ཡ། ཧ་ལམ་མ་སོང་ན་ཅིག་དངོས་པོའི་དབང་གིས་ཡིན་པའི་བཟོ་འདྲ་ཅིག་འདི་སོ་སོའི་གི་རྟོག་བཏགས་ཡིན་པ་དང་ཐ་སྙད་ཀྱི་རྣམ་གཞག་དང་འབྲེལ་བ་ཡོད་པ་འདི་བསམ་བློ་འཁོར་གྱི་མི་འདུག་ཁྱེད་རང་ཆུ་བཏུང་དུས་ཙམ་པ་དཔེར་ན་ག་ལ་སི་ལེན་དུས་ཙམ་པ་འདི་ང་ཚོའི་གི་བསམ་བློ་དང་འབྲེལ་བ་འདུག་བསམ་དྲན་གྱི་འདུག་འདི་དྲན་གྱི་མི་འདུག་འདི་ང་ཚོས་ཀྱི་ཚང་མ་ག་ལ་སི་བརྩི་གི་ཡོད་ཙང་འདི་བྱས་ནས་ག་ལ་སི་ཆགས་པ་རེད་བསམ་དྲན་གྱི་འདུག་དྲན་གྱི་མི་འདུག་འདི་རང་ངོས་ནས་གྲུབ་པ་ཟེར་འདི་འདི་རེད། ཁོ་རང་གི་ངོས་ནས་ཁོ་རང་གི་བྱེད་ལས། ཁོ་རང་གི་ངོས་ནས་ཁོ་རང་གི་ངོ་བོ་གྲུབ་བསྡད་མཁན་ཞིག་ཁོ་རང་གི་ངོ་བོ་དང་ཁོ་རང་གི་བྱེད་ལས་གྲུབ་ཡ་དེ། འཇིག་རྟེན་པའི་ཐ་སྙད་ཀྱིས་བཞག་པ་དེ་ལ་ཧ་ལམ་འབྲེལ་བ་མེད་བསྡད་མཁན། འོ་འདི་ལ་རང་ངོས་ནས་གྲུབ་པ་ཟེར་འདི། ཆོས་ཀྱི་བདག་འཛིན་ཕྲ་མོ་ཟེར་ནའི་འདྲ། གང་ཟག་བདག་འཛིན་ཕྲ་མོ་དེ་འདྲས་ཀྱི་ཐོག་ནས་ང་རང་ངོས་ནས་ཡོད་པ། ད། འདི་གང་ཟག་འདི་བདག་དང་ཕུང་པོ་ལ་བརྟེན་ནས་ག་རེ་ཟ། ལུས་དང་སེམས་ལ་བརྟེན་ནས་བཏགས་པ་རེད་དེ། བཏགས་པའི་བདག་དེ་ཡང་རྟོག་བཟོ་མིན་པ་ཁོ་རང་གི་ངོས་ནས་ཡོད་པ། ད་འདི་གང་ཟག་བདག་འཛིན་ཕྲ་མོ་འདི་ཆགས་བསྡད་ཡོད་དོ། ད་བཏགས་པའི་བདག་དེ་ཡང་ལུས་དང་སེམས་ལ་བརྟེན་ནས་བཏགས་པའི་བདག་དེ་ཡང་ཁོ་རང་གི་ངོས་ནས་ཨ་ནི་གང་ཟག་གི་ངོ་བོ་གྲུབ་པ་དང་ཁོ་རང་གི་ངོས་ནས་ཨ་ནི་བྱེད་ལས་གྲུབ་པ་འདི། འོ་དེ་གང་ཟག་བདག་འཛིན་ཕྲ་མོ། ད་འདི་ང་ཚོ་ག་དུས་ན་ཅིག་འཁྲུག་བསྡད་ཀྱི་འདུག་ད། ག་རེ་མཐོང་པ་ཡིན་ནའི་ཁོ་optimistic། Objectively existence། Objectively existence། ད་གང་ལྟར་ཅིག་རྟོག་བཏགས་རྟོག་བཟོ་དང་སོ་སོའི་གི་བསམ་བློ་དང་འབྲེལ་བ་མེད་བསྡད་མཁན། ཁོ་རང་གི་དངོས་པོའི་གི་ཐོག་ནས་ཅིག་ཡོང་བསྡད་མཁན་འདྲ་བོ་ཞིག་འདི་ག་དུས་ན་ཤར་སྣང་འདྲ་བོ་ཞིག་ཡོང་བསྡད་ཀྱི་འདུག་ད་འདི་ཞེ་དྲག་བཤད་རྒྱུ་མི་འདུག་བཤད་པ་ཡིན་ན་ཁྱེད་ཚོ་རྣམ་པ་ཚོ་གཉིད་ཤོར་ས་རེད། ག་ལེ་ག་ལེ་མིག་བཙུམ་མཁན་འདྲ་བོ་ཅིག་ཆགས་བསྡད་ཤག་རེད། ད་འདི་ང་རང་དབྱིངས་སྐྱིད་པོ་ཅིག་ཕར་བསྡད་ཡ་རེད་མ་གཏོགས་གཞན་པ་གང་ཡང་ཡོད་ས་མ་རེད། རེད། ད་གང་ལྟར་གོང་དུ་ཞུ་ཡ་ནང་བཞིན་ཚོགས་བསགས་སྒྲིབ་སྦྱོང་འདི་ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ལས་ལྷག་ཡོད་མ་རེད། ཡང་བསྐྱར་གོང་ནས་ནན་པོ་བྱས་ནས་ཞུ་ཡ་ཡིན། ཨ་ནི་བྱང་ཆུབ་སེམས་ཀྱི་ངོ་བོ་བཤད་ཡ་དེ་དཀའ་ངལ་ཞེ་དྲག་ཡོད་མ་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་བཀའ་འདྲི་གནང་རོགས་གནང་། གལ་སྲིད་མ་མཁྱེན་པ་ཡོད་ན། ཨ་ནི་དེ་སྒོམ་སྟངས་དང་ཅིག་ག་རེ་ཡིན་མིན། ཨ་ནི་བླ་མ་སོ་སོའི་གི་ཡང་ཅིག་སྒོམ་སྟངས་རེ་ཅིག་འདུག་ད། དཔེར་ན་ང་ཚོས་གཞུང་ཆེན་མོ་ནང་ལ་བྱང་ཆུབ་སེམས་མཚན་ཉིད་གསུངས་ཡོད་རེད། དཔེ་ཆ་བཞག་ན་ང་ཚོས་ཟ་ཁང་གཅིག་ལ་འགྲོ་བ་ཡིན་ན། ང་དེ་tomato egg drop soup། ཊོ་མ་ཊོ་ཡོད་དེ་ངས་སྒོ་ང་ཡོད་དེ་ངས་སུབ་ཅིག་དགོས་ཀྱི་ཡོད་ལབ་ན། ད་ཁོ་གཙོ་བོ་གཙོ་བོ་དེ་ཊོ་མ་ཊོ་དགོས་ཡོད་རེད། སྒོ་ང་ཅིག་དགོས་ཡོད་རེད། ད་དེ་ཚྭ་དེ་བླུག་དགོས་ཡོད་རེད། བྱས་ན་གཞུང་ཆེན་མོ་ནང་ལོགས་ལ་ཡ་བྱང་ཆུབ་སེམས་ཀྱི་མཚན་ཉིད་གསུངས་པ་དེ། ཁོ་རང་དགོས་ཡ་གི་ཆ་རྐྱེན་དེ་འདི་ཚང་མ་དེ་ལ་ཨ་ནི་བྱང་ཆུབ་སེམས། ཡིན་ནའི་དེའི་སྒྲུབ་སྟངས་དེ་སོ་སོ་སོ་འདུག་བ། ད་དཔེར་ན་ཟ་ཁང་ནང་ལ་tomato egg drop soup ཚང་ན་བྲོ་བ་གཅིག་པ་ཡོང་གི་མེད་པ། ཨ་ནི་བྱེད་སྟངས་དཔེར་ན་ང་རང་རང་ཕྱིན་པ་ཡིན་ན། ངས་གོང་དུ་ཞུ་བ་ནང་བཞིན་ང་རང་གི་ད་ལྟ་བྱང་ཆུབ་སེམས་སྒོམ་སྟངས་དེ་ཅིག་མི་དང་མི་གི་འབྲེལ་བ་དེ་མི་མཐུན་ཕྱོགས་ནས་བསམ་བློ་བཏང་ན་གཅིག་མཐུན་ཕྱོགས་ནས་བསམ་བློ་བཏང་ན་གཅིག་མི་གཅིག་པ་ཡིན་པ་ཡིན་ན་ཡང་མི་མཐུན་ཕྱོགས་ནས་ཐོག་ནས་བཀའ་དྲིན་བསམ་ཡས་ཡོད་པ་དང་། མཐུན་ཕྱོགས་ཀྱི་ཐོག་ནས་བཀའ་དྲིན་བསམ་ཡས་ཡོད་པ་དེ་དེ་རིང་15་ཞུ་བ་ནང་བཞིན་དེ་ང་རང་རང་གི་སྒོམ་སྟངས་དེ་ཞུ་གི་ཡོད། ཡིན་ནའི་ཁྱེད་ཚོ་འཕྲོད་མ་འཕྲོད་དེ་སོ་སོ་རེད་བ། ད་ཨ་ནི་སོ་སོ་ལ་འཕྲོད་པ་ཡོད་རྒྱུ་ཅིག་སོ་སོ་ལ་ཁམས་མཐུན་པ་ཡོད་རྒྱུ་ཅིག་བླ་མ་དང་ཨ་ནི་དེ་འདྲ་ཅིག་དགེ་བཤེས་ཨ་ནི་ཅིག་འཚོལ་རོགས་གནང་ཞུ་ཡ་ཡིན། བྱང་ཆུབ་སེམས་བཤད། བྱང་ཆུབ་སེམས་ཀྱི་ངོ་བོ་བཤད་ཡ་དང་དེའི་སྒོམ་སྟངས་བཤད་ཡ་ལ། འོ་ད་སྟོང་ཉིད་རྟོགས་པའི་ལྟ་བ་དེ་ཡང་ཅིག་ཁོ་གཞུང་ཆེན་མོ་དང་ལྟ་དགོས་ཡ་དེ་ཡང་ཁོ་ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད་བ། ཡིན་ནའི་བྱང་ཆུབ་སེམས་བཤད་ཡ་ལ་དཀའ་ངལ་བཤད་ཡ་ཡོད་མ་རེད་བ། ད་སོ་སོས་ཤེས་མ་ཤེས་རེད་མ་གཏོགས། ཤེས་པ་དང་ཤེས་པ་བེད་སྤྱོད་བྱེད་ཡ་ལ་ཡ་ད་བེད་སྤྱོད་བྱས་མ་བྱས་རེད་ཅིག་རེད་ད། རེད་ད། འོ་དེ། བྱེད་སྟངས་ད་གོང་དུ་ཚོགས་བསགས་སྒྲིབ་སྦྱོང་གི་སྐོར་དེ་ཞུ་ཡ་འདུག་ཟིན། ང་ཚོ་ཐ་མ་སྨོན་ལམ་ཅིག་མཉམ་པོ་འདོན་དགོས་རེད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། རིམ་གཉིས་རྟོགས་པ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བཀའ་དྲིན་ཆེ།